བཙོད་དྲི་མ་རེ་རེ་ཁ་ཡོང་དུས་ད་གསང་སྤྱོད་ཁ་ལ་འཁྱེར་དེ་མི་འགྲོ་ཟེར། ད་ང་ཚོས་ད་ལྟ་ཞེ་པོ་ཅིག་བཀྲུས་དག་པོ་ཞེ་པོ་ཅིག་བརྒྱབ་ཙང་ཨ་ནི་ཁ་གི་ཡོད་མ་རེད། བྱས་ཙང་ལུས་ཁོ་རའི་རང་བཞིན་གྱི་ཆ་ནས་བཤད་ན་སྡུག་ཅག་ཅིག་རེད་ད། ད་འདི་ལུས་ཀྱི་རང་བཞིན་ལ་བརྟག་པ་བྱས་ན་ཆགས་མི་རིགས་པ་ཟེར་དེ་རེད། གལ་ཏེ་སྐྲ་སེན་རིང་བ་དང་སོ་སྐྱ་དྲི་ཟས་འདམ་གྱིས་བྲིས། གོས་པའི་ལུས་ཀྱི་རང་བཞིན་ནི་གཅེར་བུ་འཇིགས་པ་ཉིད་ཡིན་ན། སྐྲ་དེ་འདུག་སེ་བཞག་ཞུ་ཉིན་ཡིན་ན་སྐྲ་རིང་པོ་ཞེ་པོ་ཆགས་འགྲོ། ཟིང་ངེ་ཟིང་ངེ་ཆགས་འགྲོ། གང་ཚ་ཅིག་ནས་ཕྱིང་པ་ཐེབས་འགྲོ། དཔེར་ན་ང་ཚོ་འབྲོག་པ་དེ་འདྲ་ཁ་ཅིག་ལ་ཡ། བཀྲུ་ཡག་དང་དེ་འདྲ་གི་ལུགས་སྲོལ་དེ་གོམས་གཤིས་དེ་ཤུགས་ཆེན་པོ་མེད་དུས་དུ་གང་ཚ་གང་ན་སྐྲ་ཞིག་ད་དེ་དཔེ་ཕྱིང་པ་རྒྱབ་དུས་ཡག་སོང་རེད། དྲེག་པ་དང་སྐྲ་དང་གང་ག་མཉམ་དུ་ཚུད་ཅིག་ཆགས་བྱས། ཁྱད་མཚར་ཆགས་བསྡད་འདུག་ག་ད་དག་པོ་རུ་གཅིག་བརྒྱབ་ན་ཨ་ནི་ཕར་གཙང་མར་བྱེད་མདོག་ཁ་རུ་ཆགས་ཀྱི་རེད། ཨ་ནི་སེན་མོ་དེ་འདུག་བཞག་ཤེས་ན་ཁོ་རིང་པོ་ཞེ་པོ་ཆགས་འགྲོ་གི་འདུག་ག་སྐྲ་རིང་བ་སེན་མོ་རིང་བ། ཨ་ནི་སོ་དེ་ཁ་རུ་དྲི་མ་ཁ་ཡ། སོ་སྐྱ་དྲི་བཅས་འདམ་གྱིས་བྲིས། ཁ་ཡ་དང་དུ་དོ་འདམ་དྲི་སུ་ལ་ཁ་ཡ། མ་བཀྲུས་ན་ལུས་ཁོ་རའི་རང་བཞིན་ཞིག་ནི་དེ་རེད། དེ་སོང་ལུས་དེ་གཙང་མ་བྱས་ནས་དཔེ་ཆགས་རིགས་པ་དེ་འདྲ་གང་ཡང་མ་རེད་གསུངས་པ་ད་གང་ཡང་མ་རེད། གཅེར་བུ་འཇིགས་པ་ཉིད་ཡིན་པས། གོས་པའི་ལུས་ཀྱི་རང་བཞིན་ནི་གཅེར་བུ་འཇིགས་པ་ཉིད་ཡིན་ན། རང་ལ་གནོད་པའི་མཚོན་བཞིན་དུ། དེ་བས་ཅི་ཕྱིར་བྱི་དོར་བྱེད། གོས་པའི་ལུས་ཀྱི་རང་བཞིན་ནི་གཅེར་བུ་འཇིགས་པ་ཉིད་ཡིན་ན། རང་ལ་གནོད་པའི་མཚོན་བཞིན་དུ། དེ་བས་ཅི་ཕྱིར་བྱི་དོར་བྱེད། དཔེར་ན་སོ་སོར་གནོད་ཡག་གི་མཚོན་ཞིག་རེད་འདུག་ན་དེ་ལ་བྱི་དོར་བྱས་གཙང་སྦྲ་བྱས་ན་བདག་པོ་རྒྱག་གི་དེ་འདི་ཡག་པོ་ཟེར་གྱི་མ་རེད་པ། འདི་ཕར་བཞག་ཤོག་རེད་པ། ད་ལུས་ལ་ཞེ་པོ་དེ་ནས་བྱས་རྗེས་གོང་གོང་དུ་དེའི་དོན་དག་ལ་འགྲོ་སོང་མང་པོ་གཏོང་གི་འདུག་ཡ་དེ་ནོར་དུ་ཡོད་རེད་གསུངས་པ། ལུས་ཀྱི་ཆེད་དུ་གཅིག་འགྲོ་སོང་མང་པོ་བཏང་དཀའ་ལས་མང་པོ་རྒྱབ་དང་དོད་མང་པོ་བྱས། འོ་དེ་བྱས་ད་དུ་འཁྲུལ་དུ་ཡོད་རེད་གསུངས་པ། སྨྱོན་པ་རེད་ཞེས་ནས་འོ་ད་དེ་གསུང་གི་ཡོད་རེད་ད། བདག་ལ་རྨོངས་པའི་འབད་པ་ཡིས། ཉེས་པས་ས་འདི་ཀུན་ཏུ་འཁྲུགས། ད་ཁ་ཅིག་དཔེ་རྨོངས་བྱས་བཟོ་ལྟ་འདྲ་མི་འདྲ་མང་པོ་ཞེ་པོ་བཟོ་དེ་ག་ཅིག་ཡོད། སྐྲ་དེ་མ་འདྲ་རེ་བཟོས། གདོང་དེ་མ་འདྲ་རེ་བཟོས། མིག་འབུར་དེ་མ་འདྲ་རེ་ཞེ་པོ་བཟོས་བྱས། ཨ་ནི་བྱུག་བྱུག་ཏག་ཏག་མང་པོ་ཞེ་པོ་བྱས། དེའི་དོན་དག་ལ་དུས་ཚོད་མང་པོ་བཏང་འགྲོ་སོང་མང་པོ་བཏང་། ཨ་ནི་ཁོ་རང་གཅིག་འདྲ་མ་འདྲ་མང་པོ་ཞེ་པོ་ཅིག་བཟོས་བྱས་དེ་འདྲས་ཀྱི་གཅིག་བྱས་དོན་ཉིད་དེ་འཁྲུལ་དུ་ཡོད་རེད་ལ་སྨྱོ་དུ་ཡོད་རེད་ལ་ཉོས་དུ་ཡོད་རེད། ཉོས་སུ་དེ་སྨྱོ་དུ་ཡོད་རེད་ཟེར་གྱི་ཡོད་རེད་ད། དེ་འདྲས་བཟོས་པ་ལ་བརྟེན་ནས་དེ་འདྲས་ལ་ཆགས་ཞེན་སྐྱེས་ནས་དགའ་དོན་གྱི་དེ་སྨྱོ་དུ་ཡོད་རེད། ལྐུགས་པ་རེད། ཁོའི་དེ་རང་བཞིན་མ་རེད། བཟོས་ཞུ་ཡོད་རེད། ང་ཚོ་ནམ་རྒྱུན་བཤད་དུ་ཡག་གི་ཅ་ལག་རྫུན་མ་ཟེར་ཡག་ཞུ་བ། ཅ་ལག་རྫུན་མ་ལག་པར་ཐེབས་ཤག་ཟེར་ན་དགའ་སྣང་བྱེད་ཀྱི་མེད་པ། ཨ་ནི་ཕ་གིའི་ད་ལྟ་བཟོ་ལྟ་ཅིག་གདོང་འདྲ་མ་འདྲ་དང་གོས་ལོག་འདྲ་མ་འདྲ་ཅིག་བཟོས་ཤག་དེ་གི་གང་བཟོ་ལྟ་བཟོ་འགྱོ་རེད། རྫུན་མ་རེད། ཁོ་རང་དང་པོའི་རང་བཞིན་རང་བབ་རང་ལ་ཡོད་དུ་འགྱོ་གི་གཤིས་ཀ་དེ་དང་བཟོ་ལྟ་དེ་མར་བཟོས་ཤིག་འགྱོ་དེ་རེད་གསུངས་པ་རེད། བདག་ལ་རྨོངས་པའི་འབད་པ་ཡིས། ད་རང་ག་འདྲས་བྱེད་མིན་འདི་མི་གཙང་བ་རྫས་32ཀྱི་བདག་ཉིད་ཅན་དེ་འདྲས་ཡིན་པ་དེ་རྩ་བ་ཉིད་ནས་མ་ཤེས་པ་བྱས། དེ་འདྲས་ཀྱི་ཐོག་ནས་འདི་ཡག་པོ་བྱུང་རོགས་བྱུང་བསམ་བསམ་གྱི་ཐོག་ནས་འབད་བརྩོན་ཞེ་པོ་ཅིག་བྱས་ནས་བྱུག་བྱུག་ཏག་ཏག་ཏག་བཟོ་ལྟ་རེ་ཞེ་པོ་ཅིག་སྟོན། དང་དོད་ཚ་པོ་ཞེ་པོ་ཅིག་བྱས། དེ་འདྲས་ཀྱི་ཐོག་ནས་འབད་བརྩོན་མང་པོ་ཞེ་པོ་ཅིག་བྱས། སོ་སོས་དང་དོད་བྱས་ནས་འབད་བརྩོན་ཞེ་པོ་ཅིག་བྱས་ཤོད་དེ་ལ་ཡ། གཞན་དག་ཅིག་གིས་དེ་ལ་ཆགས་པ་སྐྱེས་བྱས། ཨོ་འདི་ཞེ་པོ་འདུག་བ་ཟེར་ནས་ཆགས་པ་སྐྱེས་བྱས་དེ་དོན་ངོ་རྡོག་རྡོག་ལ་གཉིས་ཀ་ལོ་འཁྲུག་གི་ཡོད་རེད། གཉིས་ཀ་ལོ་ཉོན་སྐྱོ་རེད། ཉོས་པས་ས་དེ་ཀུན་ཏུ་འཁྲུགས་པ་རེད། ལུས་ལ་གཅེས་གཅེས་གོང་གོང་ཞེ་པོ་ཅིག་བྱས་དོན་ཉིད་དེ་འཁྲུག་གི་ཡོད་རེད། ལུས་ལ་གཅེས་གཅེས་གོང་གོང་ཞེ་པོ་ཅིག་བྱེད་ཉིད་དེ་ལ་ཆགས་དོན་ཉིད་ཀྱི་མི་དེ་འཁྲུག་གི་ཡོད་རེད། གཉིས་ཀ་ལོ་འཁྲུག་གི་ཡོད་རེད། ཉོས་པས་ས་དེ་ཀུན་ཏུ་འཁྲུགས། རུས་གོང་འབའ་ཞིག་མཐོང་ནས་ནི། དུར་ཁྲོད་དུ་ནི་ཡིད་འབྱུང་ན། ད་ང་ཚོ་ནམ་རྒྱུན་དུར་ཁྲོད་ལ་འགྲོ་བའི་ཁ་ཐུག་སླེབས་དུས་དང་སེམས་ནང་ལ་སྐྱོ་སྣང་སླེབས་ཀྱི་འདུག་ག་ཞེད་སྣང་སླེབས་ཀྱི་འདུག་ག་དངངས་སྐྲག་སླེབས་ཀྱི་འདུག་ག་ཨ་ཙི། མི་ཟེར་ཉིད་དེ་ཅིག་ཤི་ཚར་སོང་ན་ད་ཁ་ཁྱེར་མི་འདུག་ག་ཟེར། ད་སྙིང་པོ་མི་འདུག་ག་ཟེར། སྐྱོ་སྣང་སླེབས་ཡོང་གི་འདུག་ག་ད་ལུས་དེ་དུར་ཁྲོད་ལ་མི་སྒེར་གཅིག་འགུལ་སྐྱོད་རྒྱག་མེད་དུ་འདུག་ག་ལུས་དེ་དང་ད་ལྟ་དེ་འགུལ་སྐྱོད་རྒྱབ་དུས་རྒྱབ་ཤེས་མེད་ཁ་ཐུག་གི་ལུས་གཉིས་པོ་དེ་ལུས་ཀྱི་ཆ་ནས་བསམ་བློ་བཏང་མིན་ན་གཅིག་པ་གཅིག་རྐྱང་རེད་བ། ཁྱད་པར་ཅི་ཡང་ཡོད། གཅིག་གཡོ་བའི་དུར་ཁྲོད་ཆགས་དེ་རེད། གཅིག་མི་གཡོ་བའི་དུར་ཁྲོད་ཆགས་དེ་ཡོད། དཔེར་ན་ང་ཚོའི་ད་ལྟ་ལུང་པ་འདི་ག་རེ་ཟེར་ན་གཡོ་བའི་དུར་ཁྲོད་རེད། དུར་ཁྲོད་རང་དེ་ག་རེ་ཟེར་ན་མི་གཡོ་བའི་དུར་ཁྲོད། འགུལ་སྐྱོད་རྒྱག་ཡ་མེད་པའི་དུར་ཁྲོད་དེ་རེད། ཨ་ན་འགུལ་སྐྱོད་རྒྱག་ཡ་མེད་པ་དེ་ལ་ཡང་ཞེད་སྣང་སྐྱེ་ག་ཆགས་བྱས། འགུལ་སྐྱོད་རྒྱག་ཡ་ཡོད་པ་དེ་ལ་དགའ་ག་ཆགས་བྱས། ཡོང་གི་འདུག་དོ་ཅི་ལ་གཅིག་རེད་ད། གཡོ་བའི་རུས་གོང་ཁྱེད་སྐྱེས་པའི་དྲུང་གི་དུར་ཁྲོད་ལ་དགའམ། འོ་ད་འདུག་བཤད་ནས་ང་ཚོས་ཅིག་བཟའ་ཚང་སོ་སོའི་ཅིག་མནའ་མ་མག་པ་འདྲ་ཡིན་ནའི་འདྲ་ག་ནས་ལ་ད་འདི་འདྲའི་ཅིག་གི་ཐོག་ནས་ང་ཚོས་བཙལ་བྱས་དེ་ལ་དགའ་སྣང་ཞེ་པོ་ཅིག་བྱས། ཨ་ནི་དེའི་དོན་དག་ལ་ཡང་ཅིག་སྡིག་པ་མང་པོ་བསགས། དེའི་དོན་དག་ལ་རྒྱ་ཆེ་ཆུང་ཆེ་བྱས། དེའི་དོན་དག་ལ་གྲོང་པ་ཡས་མས་ལ་ཁ་ཏོན་སྣ་ཚོགས་བསགས། ལས་ཁུངས་ནང་མི་ལ་ཁ་ཏོན་སྣ་ཚོགས་བསགས། ལུང་པའི་ནང་མི་ལ་ཁ་ཏོན་སྣ་ཚོགས་བསགས། ད་ང་ཚོས་ཞེ་པོ་བྱས་ཤོར་རེད། དོན་དག་ནི་ཅི་ཡང་མ་བྱུང་བར་གཞུག་གུ་དེ་འདུག་ཕྱིན་ནས་ལོ་20་ཙམ་ཤི། 30་ཙམ་ཞིག་ཤི་བྱས་བསྡད་པའི་བརྒྱུད་རིམ་ནང་ལ་ཅིག་བལྟས་ཡོང་དུས་འདུག་མི་དེ་དང་གཤིབ་ནས་ང་ལ་ཐོས་པ་ཅིག་ག་རེ་རག་འདུག་མ་འདྲ་བ་ཅིག་ག་རེ་བྱུང་འདུག་ཅིག་ལྟ་ཉེན་ཡིན་ན། ཆོས་ཀྱི་ཐོག་ནས་ཁེ་བཟང་ག་རེ་རག་འདུག་གས། འཇིག་རྟེན་འདི་ཕྱོགས་ཀྱི་ཐོག་ནས་འདི་བྱུང་ཟེར་ནས་ཁེ་བཟང་ག་རེ་རག་འདུག་གས་ཅིག་ལྟ་ག་ཕྱིན་མིན་ད་གང་ཡང་རག་ཡོད་མ་རེད། དེ་སོང་ད་ང་ཚོས་ད་ལྟ་བར་དུ་ག་རེ་བྱས་ཤོར་ཟེར་གྱི་འདུག་དོན་དག་རྒྱུན་ནས་མེད་སྐྱོ་གཅིག་ལ་ཡ་འབད་རྩོལ་གྱི་རྩོལ་བ་ཞེ་པོ་བསྟེན་ཤོར་རེད། ཆོ་རྒྱུན་ནས་མེད་སྐྱོ་རྒྱབ་རྒྱུན་ནས་མེད་སྐྱོ་གཅིག་ལ་ཡ་ང་ཚོས་འགྲོ་སོང་མང་པོ་བཏང་། འབད་རྩོལ་མང་པོ་བྱས། སེམས་ཁྲལ་མང་པོ་བརྒྱབ། ཞེ་པོ་ཅིག་བྱས་རྗེས་ང་ཚོ་དཀའ་ལས་བརྒྱབ་ཤོར་རེད། ནི་ག་འདྲས་རེད་ཟེར་གྱི་འདུག་ན། དེ་དག་མི་གཙང་གྱུར་དེ་ཡང་གྱུར་པ་དེ་ཡང་རིན་མེད་པ་ནི་མི་རྙེད་དོ། དངོས་གནས་བྱས་ན་ཅིག་མནའ་མ་གསོད་དུས་ཡག་སོ་ན་དང་མག་པ་གསོད་དུས་ཡག་སོ་དེ་ཚོ་རྩ་ཆེན་པོ་ཞེ་པོ་ཅིག་དང་གལ་ཆེན་པོ་ཞེ་པོ་ཅིག་གསོད་ནི་གསོད་ཡག་གལ་ཡོད་མ་རེད། ད་མི་གཙང་བའི་བདག་ཉིད་ཅན་གྱི་ལུས་པོ་ཅིག་གསོད་ཀྱི་ཡོད་རེད། དེའི་ནང་ནས་ཀྱང་ཁོང་ཁྲོ་ཟ་རྒྱུ་ཡོད་དུ་འཇོག་འདོད་ཆགས་སྐྱེ་རྒྱུ་ཡོད་དུ་འཇོག་ང་རྒྱལ་སྐྱེ་རྒྱུ་ཡོད་དུ་འཇོག་སྐད་ཆ་སྡུག་རུས་ཉིད་ཚེ་བཤད་ཡོད་ཉིད་དེ་འདྲས་ཀྱི་མི་ཅིག་དེ་རིང་འདིར་ཚུར་ལེན་གྱི་ཡོད་རེད། རེད་དེ། འདི་རིན་མེད་པ་ལེན་ཡག་ཡོད་མ་རེད་ད། ལག་པ་སྟོང་པ་ལེན་ཡག་ཡོད་མ་རེད། ཨ་ལེ་སྔོན་ལ་ཡང་ནོར་རིན་ཞེས་ཅིག་སྐྱེལ་དགོས་རེད། ཨ་ན་ག་ཚོད་ག་ཚོད་ནས་ཁ་ཤས་ས་ལ་ཡིན་ན་ནི་བཙོང་གི་རེད་བ། ཨ་ནི་རིན་པ་ཞེ་པོ་ཅིག་གོང་རྒྱབ་བྱས། ང་ཚོ་བོད་ལ་ད་དེ་འདྲས་ཀྱི་ཅིག་བཙོང་ཡག་གི་ལུགས་སྲོལ་ཁེལ་ཡོད་མ་རེད་དེ། ལུང་པ་གཞན་ན་གཞན་ལ་ཡང་བཙོང་ཡག་གི་ལུགས་སྲོལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད། ཧ་ལས་པའི་གོང་ཆེན་པོ་རྒྱག་བོད་ལ་ད་དེ་འདྲས་ཀྱི་ལུགས་སྲོལ་དེ་ཁེལ་ཡོད་མ་རེད། ད་དོན་དག་རྒྱུན་ནས་ཡོད་མ་རེད། མི་གཙང་བར་གྱུར་པ་དེ་རེད་དེ། རིན་མེད་པ་ལ་རྙེད་ས་ཡོད་མ་རེད་ཡང་། རིམ་པ་ཞེ་པོ་ཅིག་བྱས། དེའི་དོན་དག་ལ་ད་ཅི་ཞིག་ཨ་ན་ཞིག་བཤད་ནས་ཕོ་ཉ་ཕོ་ཉ་མོ་དང་དེ་ཚོ་གང་ག་ལ་གསོལ་བ་ཞེ་པོ་ཅིག་བཏབ། དེའི་དོན་དག་ལ་དཀའ་ལས་ཞེ་པོ་ཅིག་བརྒྱབ། ཨ་ནི་སྐབས་རེ་སྐབས་རེ་སྡིགས་ར་འདྲ་བསྐུལ། སྐབས་རེ་སྐབས་རེ་གཡོ་སྒྱུ་འདྲ་བཤད། སྐབས་རེ་སྐབས་རེ་སྐྲ་ལག་འདྲ་བྲེག་སྐབས་རེ་སྐབས་རེ་ཞོ་བརྒྱབ། སྐབས་རེ་སྐབས་རེ་རྒྱུ་དཔལ་འབྱོར་སྐྱེལ། ད་ཐབས་ཤེས་རྣམ་པ་གང་འདྲ་གི་ཐོག་ནས་ཕ་གི་རག་ཡག་གི་ཐབས་ཤེས་བྱེད་དགོས་རེད་བ། འདུག་སེ་ལས་སླ་པོ་ཅིག་རིག་ཙམ་ལ་ཉན་ཡག་སོང་མ། གང་ལྟར་ད་ཆོས་ནི་རྒྱུན་ཡོད་མ་རེད། རེད་དེ་ད་ཡིན་ནའི་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་རག་པ་བྱེད་དགོས་རེད་མ་གཏོགས་ཡང་འདུག་སེ་རག་ཡོད་མ་རེད་ཡ། དེ་རིང་ངེད་ཚོ་སྤྱི་ཚོགས་ནང་དུ་ཁག་ཅིག་ལ་ཡང་བུ་བུ་མོ་འདི་ནས་ཁག་ཅིག་འོ་དེ་རེད་ཟེར་གྱི་འདུག་བ། ད་ལས་ཀ་ཞིག་དང་ལས་ཁུངས་ལས་ཀའི་སོ་དང་དེ་ཚོ་ད་དཀའ་ལས་ཟེར་མཁན་མི་འདུག་སྟེ། ད་དེ་དཀའ་ལས་ཞིག་འདུག་དཀའ་ལས་ཞིག་འདུག་དཀའ་ལས་ཞིག་འདུག་ཟེར་དེ་མ་རག་བ། ད་དངོས་གནས་བྱས་ན་དེ་འབེལ་པོ་ཅིག་རེད་བ། ཞིག་མ་རག་པ་ཞིག་དགོས་གལ་ཡོད་མ་རེད་དེ། གང་ཞིག་ད་དཀའ་ལས་མེད་འགྲོ། ད་དཀོན་པོ་ཞིག་ཡོད་པ་འདྲ་གཏོང་དེ། ང་ཚོ་དགོངས་པ་བཞེས། ད་ངས་འདི་མ་འདི་བཤད་བྱས་ཁྱེད་རྣམས་དགོངས་པ་བཞེས་ཤོག་ད་ཁྱིམ་པ་མི་རང་བཤད་ནས་བཟའ་ཚང་བཤད་ནས་ཟིན་བསྡད་པའི་ཁ་ཐུག་ལ་ཡང་དང་པོ་བཟའ་ཚང་འདི་རག་མ་རག་གི་སེམས་ཁྲལ་རྒྱབ་དཀའ་ངལ་རྒྱབ་ད་ཞེ་པོ་འདུག་བ། བཟའ་ཚང་རག་པ་ཡིན་ན་ཅིག་མི་རྒྱུད་ཡག་པོ་རེད་ཅིག་ལས་ཀ་ཡག་པོ་རེད་ཅིག་ཅིག་གཤིས་ཀ་འཇམ་པོ་རེད་ཅིག་མི་ཚེ་སྐྱེལ་མཁན་རེད་ཅིག་དངོས་གནས་ཅིག་བློས་བཀལ་བ་ཡིན་ན་བཀལ་ཆོག་པ་རེད་ཅིག་རེད་པས་རག་གི་རེད་པས་མ་རེད་པས་སོང་། ཨ་ལས་དང་པོ་བཟའ་ཚང་མ་རག་པའི་སེམས་ཁྲལ་གཅིག་བྱས། ད་བཟའ་ཚང་དེ་རག་ཚར་དུས་དུའང་སྤུ་གུ་མ་སྐྱེས་པའི་སེམས་ཁྲལ་ཡོད་རེད་ཡང་། ད་སྤུ་གུ་མ་སྐྱེས་པ་སོང་ཙང་སྤུ་གུ་སྐྱེ་ཡག་གི་ཐབས་ཤེས་ནི་ཡང་ཅིག་ཞབས་བརྟན་འདྲ་བྱས་ན་སྐྱེ་གི་མེད་འགྲོ། ད་ད་ག་ནང་བཞིན་གྱི་ཅིག་སྨན་བཅོས་འདྲ་བྱས་ན་སྐྱེ་གི་མེད་འགྲོ། ད་ད་ག་ནང་བཞིན་གྱི་མདོ་དེ་ཅིག་མཆོད་རྟེན་གཅིག་གཅིག་ལ་སྐོར་ར་རྒྱག་པ་བྱས་ན་སྤུ་གུ་སྐྱེ་གི་རེད་ཟེར། མཆོད་རྟེན་གཉིས་གཉིས་ལ་སྐོར་ར་རྒྱག་པ་བྱས་ན་སྤུ་གུ་འཁོར་གི་རེད་ཟེར་སེམས་ཚོར་ཆེ་ཆེ། ད་དེ་འདྲའི་གི་ཐོག་ནས་དཀའ་ལས་ཞེ་པོ་ཞིག་བརྒྱབ། སྤུ་གུ་སྐྱེ་ཡག་གི་ཐབས་ཤེས་ནི་སྨན་ཟས་ན་ཡིན་འདྲ། ཞབས་བརྟན་བྱས་ན་ཡིན་འདྲ། སྐོར་ར་ཕྱིན་ན་ཡིན་འདྲ། ཨ་མོ་ད་ཞེ་པོ་ཞིག་འདུག་ག་ཞེ་པོ་ཞིག་འདུག་ག་ད་ཡང་གཅིག་སྐྱེས་ཡོང་དུས་ཕག་ཕྲུག་སྐྱེ་ཁྱེར་བྱས་སྐྱེས། ཡང་སྐྱེ་སྒོ་བཀག་ཡག་བསམ་བཏང་དགོས་འདུག་ག་མང་དེར་གྱི་ཁུ་ནི་ཡང་ཏག་ཏག་གཅིག་མ་བསྡད་བྱས། ད་སྐྱེ་ཚོད་ལས་ཚོད་མེད་ཚོད་ཅིག་སྐྱེས་ཡོང་དུས་དང་ཡང་སྐྱེ་སྒོ་བཀག་ཡག་བསམ་བཏང་བྱས། ད་ཡང་ཁབ་བརྒྱབ་ན་ཨེ་དྲག་གཟུགས་པོའི་ནང་དུ་ལྕགས་དེ་འདྲ་བཅུག་ན་ཨེ་དྲག་ཨ་ནི་གཅིག་སྤུ་གུ་ཁོག་པ་ནང་ལ་ཡོད་དུས་ཡོད་དུས་ཀྱི་སྨན་བཅོས་བྱས་ནས་མར་བསད་ན་ཨེ་དྲག་གཤག་བཅོས་བྱས་ནས་བཏོན་ན་ཨེ་དྲག་ཡང་མ་སྐྱེ་ཡག་ཐབས་ཤེས་བྱེད་དགོས་འདུག་ག་ད་འདུག་སེ་ནས་སྤུ་གུ་དེ་གཅིག་གསོས་ཡོང་དུས་དཀའ་ལས་ཞེ་པོ་འདུག་ཡ། ད་གང་འདྲ་བྱས་ནས་ཡར་རྩེ་ཡར་རྩེར་ཕྱིན་ལོང་ཡོང་པའི་ཁ་ཐུག་སླེབས་དུས་དང་སློབ་གྲྭ་གཏོང་རན་པའི་ཁ་ཐུག་སླེབས་དུས་དང་སློབ་གྲྭ་ཡག་པོ་ཞིག་རག་དང་མ་རག་ཡང་སེམས་ཁྲལ་རྒྱག་དགོས་འདུག་ག་ངའི་སྤུ་གུ་དེ་ལ་འཚམ་པ་རན་པ་སློབ་གྲྭ་ཡག་པོ་ཞིག་ཨེ་རག་མི་རག་དེ་འདྲའི་གི་ཐོག་ནས་སེམས་ཁྲལ་རྒྱག་དགོས་འདུག་ག་ཨ་ལས་སྔོན་ལ་སློབ་གྲྭ་ཚུད་མ་ཚུད་ཀྱི་སེམས་ཁྲལ། སློབ་གྲྭ་ཚུད་ཚར་སོང་ན་ཁོས་སློབ་སྦྱོང་ཡག་པོ་ཞིག་བྱེད་མ་བྱེད་ཀྱི་སེམས་ཁྲལ། ད་རྙོག་དྲ་རེད་ཤག་ད་སློབ་སྦྱོང་ཡག་པོ་ཞིག་བྱས་སོང་ན་གཞུག་གུ་ཡིག་ཚད་ལོན་གྱི་རེད་ལོན་གྱི་མ་རེད། ལྟོ་བ་རུ་ཞིག་བཙུགས་ས་རེད་ཅིག་རྐང་པ་རུ་བཙུགས་ས་རེད་ཅིག་རག་གི་རེད་རག་གི་མ་རེད། དེ་འདྲའི་གི་ཐོག་ནས་སེམས་ཁྲལ་བྱེད་དགོས་འདུག་ག་ཨ་ནི་ཅིག་གང་ཚང་ཅིག་ནས་ཁོ་རང་ཡར་ཅིག་ནར་དུ་དོབ་ཅིག་ཡར་སངས་ཅིག་ག་ལ་གང་ཚང་ལ་བྱས་བསྡད་པའི་ཁ་ཐུག་ལ་ཡང་ཨ་མ་རེད་པ་ཕ་རེད་དེ་འདྲའི་ངོས་ནས་སྤུ་གུ་ལ་མཐའ་གཅིག་ཏུ་ཅིག་ཕན་ཡག་གི་ཐོག་ནས་བསམ་བློ་བཏང་ནས་100%སྤུ་གུ་དོན་དག་ཅིག་ལ་བསམ་བློ་བཏང་བྱས་ཁྱོད་འདི་བྱེད་ཤོག་ཨ་ཕ་གི་བྱེད་ཤོག་ཨ་བྱས་ནས་རེ་བ་རེ་ཅིག་སློབ་གསོ་རེ་དེ་འདྲའི་ཐོག་ནས་མང་པོ་བྱས་འདུག་ད་ཁོས་འགྱིང་ལོག་ལོག་བྱས་སྡོད་དུས་ད་ཨ་ནི་སེམས་ཁྲལ་ནི་ཞེ་པོ་ཅིག་ལངས། ཁ་ལ་ནི་མ་ཉན་པ་བྱས་ཁག་པོ་ཞེ་པོ་འདུག་ག་ད་གང་ཚང་ཅིག་ནས་ལས་ཀ་རེ་ཅིག་རག་ག་ཆ་བྱས། སྐུ་ཞབས་བཀའ་དྲིན་གྱིས་ཟེར་ནས་ད་ག་ཟེར་ནས་ལས་ཀ་ཅིག་རག་ག་བྱས། ད་ཡང་ལས་ཀ་རག་ཚར་ཙང་ཡང་སྤུ་གུ་དེ་རོགས་པ་ཞིག་བསམ་བཏང་དགོས་རེད་བ། ཡང་ཁོའི་རོགས་པ་ཡག་པོ་རེ་ཞིག་ཡོད་འགྲོ་ཡོད་ན། སྐྲ་སེར་པོ་བཟོས་མགྱོགས་ཤིག་ཁྲིད་ཡོད་འགྲོ་ཡོད་ན་ག་འདྲས་བྱེད་འགྲོ་ཡིན་ན་བསམ། རྒྱུ་ནི་ཡང་དཔེ་སེམས་ཁྲལ་རེད། སྤུ་གུ་དེ་ལ་ཅིག་རོགས་པ་རེ་ཅིག་ཡག་ག་རེ་ཅིག་ག་འདྲས་རེ་བྱེད་འགྲོ་ཡིན་ན་ཡང་སེམས་ཁྲལ་རེད་འདུག་ག་དཔེ་སེམས་ཁྲལ་རེད་ཤག་ཨ་ནི་ཅིག་རོགས་པ་རེ་ཅིག་བྱུང་སོང་ན་ཡང་དེ་སྤུ་གུ་དེ་ལ་ཡང་སྤུ་གུ་འཁོར་གི་རེད་འཁོར་གི་མ་རེད། སྤུ་གུ་སྐྱེ་གི་རེད་སྐྱེ་གི་མ་རེད། ཡང་སེམས་ཁྲལ་གཉིས་པ་དེ་རེད། སོ་སོ་སྔོན་མ་སེམས་ཁྲལ་བརྒྱབ་ཚར་རེད་བ། ཨ་མ་རང་ཉིད་ལ་སྔོན་མ་སེམས་ཁྲལ་ཞེ་པོ་བརྒྱབ་དེ་གའི་ལམ་ཁ་དེ་གའི་གང་ག་མ་ཕྱིན་ཚར་རེད། ད་ཨ་མའི་སྤུ་གུ་ལ་ཡང་སེམས་ཁྲལ་སྐྱེ་གི་ཡོད་རེད་པ། གཅིག་ཞབས་བརྟན་བྱས་ན་ཨེ་དྲག་གཅིག་ད་ཐོག་སྐོར་ར་བྱས་ན་ཨེ་དྲག་སྨན་བཅོས་བྱས་ན་ཨེ་དྲག་ཨ་མོ་ད་རྙོག་དྲ་ཞེ་པོ་འདུག་ག་ད་ང་ཚོ་བྱས་ན་ཁོ་རོགས་པ་རེ་ཅིག་གཅིག་རག་ཅིག་སྤུ་གུ་རེ་ཞིག་མར་སྐྱེས་གཅིག་བྱས་ཚར་སོང་ན་ཡང་སྤུ་གུ་ཡག་པོ་རེ་ཞིག་སྐྱེ་རོགས་བྱས་ན་ཨོ་ཙི་རུ་བ་འདན་མ་ཐ་མ་རེ་ཞིག་སྤུ་གུ་ཁ་འཁྱོག་སྣ་འཁྱོག་སུ་ཞེ་པོ་འདྲ་སྐྱེ་ཁ་བྱས་ཤིང་ད་དེ་བསད་བཞག་པས་མ་བྱུང་། ཨ་མའི་བུ་ཨ་མའི་ཚལ་བཙོང་ས་འདྲ་ལ་ཁྱེར་བྱས་བཙོང་བཞག་པས་མ་བྱུང་། ད་དེ་སྡུག་རྫས་རེད། སྤུ་གུ་དབང་པོ་སྐྱོན་ཅན་གྱི་སུ་ཁྱད་མཚར་པོ་ཞེ་པོ་འདྲ་སྐྱེ་ཁ་བྱས་ན་ད་དེ་སོ་སོའི་ཤ་ནས་ཆེན་རྒྱུ་རེད། མི་ཚེ་ཅིག་གསོ་དགོས་རེད་བ། ཁག་པོ་ཞེ་པོ་འདུག་ཨ་ནི་ཡང་ཅིག་ཁོས་དོ་ཅིག་སོ་སོའི་སྤུ་གུ་དེ་བུ་རུ་བྱས་ཁོས་སྟག་རེ་རེ་ཁྱེར་དོ་ལག་པར་འདྲེ་ཏིག་ཏིག་སྐྱག་འདྲ་མ་འདྲ་བྱས་འདུག་ན་ཡང་ཁོ་ལོགས་སུ་རྒྱག་རོགས་ཏེ་སྐྱེས་སྐྱེས་དེ་འདྲ་བྱེད་མཁན་གོ་ཡ་རེད། ཨ་མ་ད་རྙོག་དྲ་རེད་ཤག་ཡང་སོ་སོའི་སྤུ་གུ་དེ་བུ་མོ་རུ་བྱས་མ་ནི་དེ་ཕ་ཕྱོགས་དེ་ལངས་མགྱོགས་རེ་བྱས་རྗེས་ཉེས་རྡུང་རེ་བཏང་ཤ་མེད་འགྲོ་རེ་བྱས་བསམ། གཞན་དག་ག་གེ་མེད་དེ་རེ་བ་ཆེ་ཤོས་དེ་ལག་པ་བཀྱག་ཆོག་མ་ཡོང་ང་ས་ཟེར། ཁྱེད་རང་ཚོ་ཨ་མ་ཚོས་ལབ་ཀྱི་ཡོད་པ། ད་འདུག་ཤེས་ནས་ཅིག་བསམ་བློ་ཨ་ན་གང་ཚང་ཅི་ནས་ཅིག་སོ་སོའི་སྤུ་གུ་ལས་སྤུ་གུར་ཅིག་སླེབས་དེ་ཤེས་ཡོན་ཁ་ཐུག་སླེབས་དུས་དང་སོ་སོ་ཚུལ་ཅིག་ལྟོས་དང་སོ་སོ་ལོ་60ནང་སླེབས་དུས་70ནང་སླེབས་དུས་རྒས་ཚར་ཚར། མི་རྒས་ཇི་ལྟར་རང་མཐོང་གི་ཡོད་མ་རེད། ཨ་ནི་ཅིག་ལྟོ་ཆས་རེ་ཟ་ཕྱིན་མ་ནས་ལས་སུས་ཞིབ་རང་ཕན་གྱི་ཡོད་མ། ཨ་ནི་ཁ་ཤས་ཁ་ཤས་ཅིག་ང་ཚོ་ཆུང་ཆུང་སྒང་ལ་དགའ་པོ་ཞེ་པོ་བྱས་དུས་ཉོ་གི་ལྟོ་ཆས་འདྲ་ཁང་ཅིག་ཨ་ནི་སང་ཉིན་ནི་ཞེ་པོ་ཅིག་བྲོས། ཨ་ནི་ཅིག་མ་ཕན་ནས་འདྲ་ཅིག་མ་གསོད་མ་ཅིག་མ་བཅག་ཐུབ་ཀྱི་མིན་ན་ལས་ཨ་ནི་རྒྱུ་མིག་ལས་ཤོག་སུམ་འདྲ་བྱེད་ཀྱི་འདུག་རྒན་གོག་ཁ་ཅིག་སྙིང་རྗེ། རྒན་གོག་ཁ་ཅིག་གི་ལྟོ་ཟ་སྟངས་ལ་བལྟས་དེ་དག་ཅིག་སུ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 ་ཅིག་བསམ་གྱི་འདུག་ཨ་ངས་ད་ཉིན་ཞལ་ཤེས་དུ་དྲངས་ནས་ཞུས་པ་ཡིན། ད་ལོ་དེ་འདྲའི་འདུག་ཨ་ཅིག་ད་ཉིན་དེའི་གསོལ་ཇ་རྒྱག་བག་ལེབ་འདྲ་ཞིག་དེ་ཙམ་མ་ལེན་ད་བི་ཌིའོ་ཅིག་ཅིག་ཟ་ཞིག་འདུག་ཞེ་པོ་ཅིག་ཡོད་ཀྱི་འདུག་བ་མ་ལེ། ཨ་ནི་ད་དེ་གལ་ཆེ་འདྲ་ཞིག་གལ་ཡོད་མ་རེད། ད་ག་ད་དུ་ཤོར་འགྲོ་གི་ཡོད་རེད། ཨ་ན་ང་ཚོ་ཟེར་ནས་སོ་སོའི་ཅིག་རེ་བ་ནང་ལ་ཡང་སྤུ་གུ་དེ་ཅིག་ངེད་གཉིས་རྒན་གོག་ཆགས་བསྡད་པའི་ཁ་ཐུག་དེ་ཅིག་ལག་པ་ནས་འཐེན་མཁན་རེ་ཞིག་དང་ཉལ་ཆས་ཟིན་མཁན་རེ་བཤད་བྱས་ཅིག་གོ་དོན་གསོ་སྐྱོང་རེ་བྱེད་མཁན་རེ་བྱུང་ན་ཡག་པོ་ཞིག་ཡོང་གི་རེད་བསམ། སྤུ་གུ་དེ་རེ་བ་ཞེ་པོ་ཅིག་བཅོལ། རེད། དེ་ཁོས་ཁྱེད་རང་གོ་ནས་ཉག་སིང་སུ་ཞེས་སྤོར་ཆོག་ཏག་ཏག་ཞིག་ལོག་དེ་འདྲའི་ལོག་བསྡད་པའི་ཁུ་ཐུག་ལས་དུས་ད་སེམས་ལ་ཤུགས་ཕོག་རྒན་གོག་ཉག་ལ་ཨ་ནི་གང་ཚོད་ཅིག་ནས་སྤུ་གུ་དེ་ལ་ཡང་སྡུག་དམོད་རྒྱག་ཚེ་ད་སྤུ་གུ་དེ་འདྲའི་དེ་མེད་པ་གང་ཟེར་ནས་ཁྱི་དེ་ལོ་བྱས་ནས་བཤད་བྱས་ཨ་ནི་སྡུག་སྐད་རྒྱག་དེ་ནས་ཡོང་གི་འདུག་ག་ཨ་མ་རྙོག་དྲ་རེད་ཤག་ཨ་ནི་གང་ཚོད་ཅིག་ནས་རྒན་གོག་ཤག་ལྟོ་ཆས་བཟོ་ག་ཕྱིན་ནས་ལ་སོ་སོས་བཟོ་མ་ཐུབ། ཨ་ནི་སྤུ་གུ་ཡོད་ཅིག་ལྟོ་ཆས་ཡག་པོ་མ་སྟེར་བྱས། སྤུ་གུ་དེ་ནམ་རྒྱུན་རྟག་པར་ཅིག་ཕྱི་ལོགས་ཀྱི་ལྟོ་ཆས་ལ་དགའ་པོ་བྱས། ཨ་ནི་རྟག་པར་བཞིན་རྨོ་རྒན་གོག་ཅིག་ལ་ཡ་ཇའོ་ཙི་སྟེར་བསྡད་པའི་ཡོང་ཡ་ཡོད་མ་རེད་པ། ཨ་ནི་དོ་རྒྱ་ཁོག་དང་འདྲ་མ་འདྲ་མི་སྤོ་རྒན་གོག་རྨོ་རྒན་གོག་ལ་སྟེར་ཤེས་པའི་གལ་ཟ་ནི་ཟ་ཅང་ཐུག་གི་མ་རེད། ཏག་ཏག་ཅེས་བསྡད་གི་མ། སྤུ་གུ་ནི་ཡང་དེ་འདྲ་ལ་དགའ་པོ་ཆགས། རྒན་གོག་ལ་ལྟོ་ཡ་མ་རེད་པ་གི་འདུག་ལས་རྙོག་དྲ་ཞེ་པོ་འདུག་ག་ཨ་ནི་གང་ལྟར་ཨ་ཙི་ནས་དེ་འདྲ་ཅིག་གི་ཐོག་ནས་ཅིག་གཟུགས་པོ་ག་ལ་ག་ཚོད་ཅིག་གོ་སེམས་དེ་ཡང་འབུ་ཚུགས་ཐོག་རེ་ཕྱིན། ལས་ཀ་ཡང་མ་བྱུང་བ་ཚར་རེ་ཕྱིན། སྤུ་གུ་འོད་ཅིག་ཁོང་ཁྲོ་ལོང་ཡང་དུ་ཤུགས་ཆེ་རེ་ཕྱིན། དེ་འདྲ་བྱས་བསྡད་ཤེས་པའི་ཁུ་ཐུག་སླེབས་དུས་དུ་ཨ་ནི་སོ་སོའི་རོགས་པ་དེ་ཕྱིན་སོང་ན། སོ་སོའི་རོགས་པ་དེ་གཉེན་ལ་ཕྱིན་སོང་ན། ཨ་ནི་དཔེ་སྐྱབས་མེད་མགོན་མེད་ཆགས་སོང་ང་། སུ་གཅིག་ལ་རེ་བ་རྒྱག་ས་མེད་པ་ཆགས་སོང་ང་། ད་ན་གི་འདུག་ནའི་སོ་སོ་རེད། ཚ་གི་འདུག་ནའི་སོ་སོ་རེད། ཁ་གི་ལ་རེ་བ་རྒྱག་ས་མེད་པ་ཆགས་སོང་ང་། སྐྱོ་པོ་ཞེ་པོ་རེད་ཤག་ཡ། མཚམས་མཚམས་ཅིག་སྤུ་གུ་སྡུག་པོ་རེ་ཞིག་སྟེ་མཚམས་མཚམས་དུ་ཆམ་པ་འདྲ་བརྒྱབ་རེ་བྱས་བསྡད་པའི་ཁུ་ཐུག་སླེབས་དུས་དང་རོགས་པ་དེ་ཡང་སེམས་ནང་ལ་ཡང་དྲན། ངུ་ཚོ་ངུ་ཚོ་རེ་བྱས། ད་དེ་བསྡད་ཡོད་རོགས་བྱས་ནས་འདི་ཆུ་ཁོལ་ཕོར་པ་གང་ལས་མེད་ན་ལས་སྟེར་གི་རེད། སྨན་ཁང་ཅིག་ལས་མེད་ན་ཁྲིད་གི་རེད་བསམ་བསམ་དྲན། ད་དེ་ནི་ཕྱིན་ཚར་རེད་བསམ་བསམ་བྱས། ད་ངས་འདི་སྡུག་པོ་མཐོང་བསམ་བསམ་བྱས། དེ་འདྲའི་ཅིག་ཐོག་ནས་མི་ཚེ་སྐྱེལ་གི་འདུག་ག་བྱས་ན་འདུག་བལྟས་འདུག་ད་དེ་འདྲའི་ཅིག་གི་ཐོག་ནས་བལྟས་ཡོང་ན་ཁྱིམ་པ་མི་ནག་ས་དེ་དངོས་གནས་དཔེ་མི་ཚེ་རིང་གང་ཅིག་སྡུག་སྡུག་སྡུག་པ་འགྲོ་ཉེར་ཞིག་སེམས་ཁྲལ་ཅིག་དཀའ་ངལ་རེད་ཅིག་ག་ནས་དེ་ནས་ལས། ད་འདི་ནས་ཡང་ཚུར་ཕྱོགས་དེ་ང་ཚོ་ཅིག་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་དུས་ཉིད་གྲྭ་པ་ཚོ་ཨ་ནེ་ཚོ་ཡང་སྟབས་བདེ་པོ་ཞིག་རེད་འདུག་བ། དངོས་གནས་སྤུ་གུའི་སེམས་ཁྲལ་བྱས་ནས་རྒྱག་མ་རེད། རོགས་པ་མང་པོ་ཅིག་ལ་ངོ་བསྟུན་ནས་སྟབས་དོན་མེད་ཀྱི་ཅིག་ཆོ་རྒྱུ་ནི་མེད་འགྱོ་ཅིག་ལ་ཡང་བསྟུན་མཁས་བྱས་བྱས། སྟབས་བསྟུན་བྱས་ནས་གཞན་དབང་སྟབས་བསྟུན་གྱི་ཐོག་ནས་སྟོན་དགོས་ཡ་ཤེས་ཡོད་མ་རེད་ད། ཅིག་དངོས་གནས་སྐྱིད་པོ་ཞིག་རེད་ཤག་བྱས་ཙང་ཅིག་གྲྭ་པ་རབ་ཏུ་བྱུང་བ་དང་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་བྱས་ན་ད་དངོས་གནས་ཅིག་དེ་འདྲའི་གི་ཐོག་ནས་གནས་སྟངས་ཀྱི་ཐོག་ནས་བསམ་བློ་བཏང་དུས་ད་ཐར་པ་ཞིག་ག་ལ་ག་ཚར་ཞིག་ཐོབ་ཚར་འདུག་ག་ཐར་པ་ཞེས་བྱ་བའི་ཉོན་མོངས་ཤུལ་མེད་དུ་བྱས་པའི་འགོག་བདེན་དུ་ཐོབ་ཏུ་ཡོད་མ་རེད་དེ། ཁྱིམ་ཚང་ནང་གི་ཅིག་རྙོག་དྲ་དང་གཞན་དབང་སྟབས་བསྟུན་གྱི་ཆོ་མེད་ཀྱི་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་གས་མང་པོ་ཞེ་པོ་ཅིག་ད་ཁ་བྲལ་ཚར་རེད། ད་དཔེ་སྲིད་རེད། དཔེར་ན་ཞོགས་པ་ཅིག་ཆུ་ཚོད་སྔ་མོ་དྲུག་པའི་ཡིན་དུས་སོ་སོ་ཡར་ལངས་ཉེ་དུས་ནས་ལས་དེ་ད་ག་ལ་ཡར་ལངས་ཤག་དེ་གས་འགྲིག་འདུག་བ། ད་ངས་ཡར་ལངས་ལོག་པ་གཅིག་ཞིག་དེ་འདི་གཉིད་སད་མི་ངས་ཡང་རྒྱ་རེ་རྒྱ་མི་ངས་ཟེར་ཅིག་ཡང་དེ་བསྟུན་དགོས་ཉིག་སོ་གཅིག་ཆགས། ཡང་དགོང་དག་མར་ཉལ་ཉལ་བསྡད་ཀྱི་དུས་ནས་སོ་སོ་མར་དགུང་ལ་ཉལ་ཤེས་ད་ག་རེད། ད་ཉལ་བས་ནི་ཡང་སྔ་པོ་འདི་འདྲས་ཉལ་ནས་སེམས་རྒྱ་རེ་རྒྱ་མི་ངས་ཟེར། ཡང་ཞེད་དུ་ཡག་སུ་འདྲའི་མོ་གོ་བྱས། གྲྭ་པ་ནི་ས་སྐྱིད་པོ་ཞེ་པོ་རེད་ཤག་ད་ཁྱིམ་པ་མི་ནག་དེ་ག་རེ་ཟེར་དུས་ད་ཆོ་མེད་འགྱོ་མང་པོ་ཅིག་བསྟུན་བྱས་སྡོད་ཁེལ་གྱི་ཡོད་རེད། སོ་སོ་རོགས་པ་དེ་གཅིག་བསྟུན་དགོས་རེད། རོགས་པའི་ཕ་མ་སྤུན་ཀྱག་དེ་ག་ལ་གཅིག་བསྟུན་དགོས་རེད། སོ་སོ་སྤུན་ངོས་ནས་གཅིག་བསྟུན་དགོས། སོ་སོའི་ངོས་ནས་བསྟུན་འདོད་ཡོད་མ་རེད། ཡག་པོ་གཅིག་གི་ཐོག་ནས་ངས་དེ་ཉིད་གོང་ལ་བཤད་པ་ནས་བཤད་ནས་ཕ་དབེན་པ་བསྟེན་བྱས་སྤུས་དག་པོ་ཅིག་བྱེད་འདོད་ཡོད་རེད་དེ། སོ་སོའི་རོགས་པ་རེད། སྤུ་གུ་རེད། རོགས་པའི་ཕ་མ་སྤུན་ཀྱག་རེད། རོགས་པའི་ཕ་ཡུལ་གཅིག་པ་མ་ཡུལ་གཅིག་པ། རོགས་པའི་ངོ་ཤེས་པ། དེ་འདྲས་བྱས་གཅིག་ལེན་དུས་ད་མང་པོ་ཅིག་ལ་བསྟུན་རྒྱུ་བྱས། བསྟུན་རྒྱུ་བྱས་དུས་ད་སོ་སོའི་དུས་ཚོད་རྩ་ཆེན་པོ་མང་པོ་དེ་བེད་ཤོར། གྲྭ་པ་ནས་ནི་བསྟུན་དགོས་ཡ་ཁ་ཁྱད་ཅིག་ཡོད་མ་རེད། ད་བདེ་པོ་ཞེ་པོ་ཅིག་འདུག་བ། ཁྱིམ་ཚང་ས་དེ་ཟིན་ཚར་བ་ཡིན་ན། རང་དབང་70%ཙམ་ཞིག་བརླག་ཚར་ཤག་སོ་སོའི་ཁྱིམ་ཚང་ནང་ལ་ང་ག་རེ་བྱེད་ཀྱང་ང་རའི་ལག་པ་ཡིན་བསམ་ཞིག་ཡོད་པ་ཆ་བཞག་ནས་ལས་སྤྱི་བཏང་གཅིག་དངོས་ཡོད་གནས་ཚུལ་དང་ཁྱིམ་ཚང་གི་འགྲོ་སྟངས་ཀྱི་ཐོག་ནས་མར་བསམ་བློ་བཏང་དུས་ད་རང་དབང་བརླག་ཚར་ཤག་མི་འདུག་མང་པོ་ཅིག་ལ་བསྟུན་རྒྱུ་བྱེད་ཀྱི་འདུག་བ། བསྟུན་དགོས་ས་མང་པོ་ཞེ་པོ་བསྟུན་ཡོང་གི་འདུག་བ། གྲྭ་པར་བྱས་ཨ་ནི་རེ་བྱས་ཕ་ཁ་ཚང་བྱས་སྡོད་མཁན་ཡིན་ན་དེ་ཤག་རེ་བསྟུན་དགོས་ས་ག་གེ་ཅིག་ཡོད་མ་རེད། ངས་ད་ཡིན་ཟེར་ཡ་དེ་རེད། སོ་སོ་ཡང་ཁྱག་ཁྱག་དེ་ལངས་བྱས་གོམ་པ་ལྡིག་ལྡིག་ལིང་ཞིག་བརྒྱབ་བྱས་ཁྱིམ་པ་དང་ང་འགྲོ་རྒྱུ་ནས་སོ་སོའི་འདོད་པ་རེད། ཨ་ནི་ཕར་ཕྱོགས་དེ་ཕ་གིར་བསྡད་འདུག་ད་གོམ་པ་ལྡིག་ལྡིག་ལྡིག་སོང་ནས་བསྡད་ཀྱི་འདུག་ན་གོམ་པ་དལ་རྒྱོབ་དང་ཡོད་ཚད་ང་སྙིང་ན་ཚ་ལངས་གི་འདྲ་ཅིག་གིས་ཟེར། ཡང་དེ་ཙེག་ཙེག་ཙེག་ཅིག་བཤད་ཡོང་གི་འདུག་ག་སྒོ་ཤུགས་ཅན་མ་ད་སུ་རྒྱག་གི་ནས་སོ་སོའི་འདོད་པ་རེད། ད་མི་ཡོང་མི་ཆོས་གཞུང་གང་དུ་ནས་འདྲ་མི་འདྲ་མ་ཟ་ནི་ད། ཨ་ནི་སྒོ་ད་སུ་རྒྱོབ་དང་ཡང་དེ་ནས་རྒྱ་ཚང་ཡོང་གི་རེད་བ། ཟ་ཡ་ཡིན་པས་དེ་དངུལ་སྤྲད་འབྱོར་ད་ཅིག་ཅིག་ད་ཤིབ་ཅིག་ལ་གི་རེད་བ་ད། དངུལ་སྤྲད་འབྱོར་ད་ཅིག་ཅིག་ད་ཤིབ་ཅིག་ལ་གི་རེད་བ་ད། ད་དེ་འདྲ་ཁ་ཁེ་གོ་མ་རེད། ད་རེད་དེ། ང་ཚོ་གྲྭ་པ་ནི་སུ་སྟབས་བདེ་པོ་ཞིག་དང་ཕ་ཡངས་པོ་ཕྱིན་ནས་ད་དེ་ཞིག་གི་ཐོག་ནས་ཡོང་ཡ་དེ་ང་ཚོ་སྟོན་པ་བཀའ་དྲིན་ཅན་བཀའ་དྲིན་རེད། ཡིན་ནའང་ང་ཚོ་ལ་ལས་འགན་ཅིག་ཡོད་ད། ང་ཚོ་གྲྭ་པ་ནི་དེ་ལས་མེད་ཀྱི་ཐོག་ནས་ཁྱིམ་པ་མི་ནག་ཅིག་དཀའ་ངལ་དེ་དང་ཁྱིམ་པ་མི་ནག་ཛ་དྲག་དངངས་སྐྲག་དང་སྡུག་བསྔལ་དེ་ལ་གཡོལ་བྱས་ཚོ་དེ་ལ་ཅིག་ལྷོད་ལྷོད་བྱས་སྡོད་ཡ་ཅིག་དེ་འདྲའི་གི་ཐོག་ནས་མ་རེད། ང་ཚོ་སངས་རྒྱས་ཀྱི་བསྟན་པ་འཛིན་ཡག་སངས་རྒྱས་ཀྱི་བསྟན་པ་སྤེལ་ཡག་གི་ལས་འགན་ཞིག་ཡོད། དེར་ད་རྗེ་རིན་པོ་ཆེ་གིས་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པ་བྱས་ནས་ཐུགས་སྨོན་གནང་འདུག་ག་ང་ཚོ་ད་ག་ནས་གཞི་བྱས་ནས་ང་ཚོ་འདི་བསམ་བློ་བཏང་དགོས་རེད་པ། ང་ཚོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བྱས་གོ་སྐབས་མང་པོ་ཞེ་པོ་ཅིག་ཡོད་རེད། དུས་ཚོད་མང་པོ་ཞེ་པོ་ཅིག་ཡོད་རེད། དེ་ག་གི་དོན་དག་ལ་བསམ་བློ་བཏང་དགོས་རེད་ཟེར་ན་སངས་རྒྱས་ཀྱི་བསྟན་པའི་དོན་དག་ལ་བསམ་བློ་བཏང་དགོས་ཀྱི་རེད། ལུས་པོ་དེ་ཁྱིམ་ནས་ཁྱིམ་མེད་པར་མར་ཐོན། སེམས་དེ་ཁྱིམ་པ་ལ་འདུག་འདུག་འདུག་གི་ཐོག་ནས་ཨ་ནི་གཅིག་དཔལ་འབྱོར་རེད། ཟ་རྒྱུ་འཐུང་རྒྱུ་རེད། འཁྱམ་ཡག་རེད། དེ་འདྲས་ཀྱི་ཐོག་ནས་བསྡད་ཤེས་ན་ཐབས་སྡུག་རེད། དང་དོད་ག་པར་བྱེད་དགོས་རེད་ཟེར་གྱི་འདུག་ན་དང་དོད་འཆད་རྩོད་རྩོམ་གསུམ་ལ་བྱེད་དགོས་ཀྱི་རེད། ཐོས་བསམ་སྒོམ་གསུམ་ལ་བྱེད་དགོས་ཀྱི་རེད། ཆོས་ཡོན་ཏན་ལ་བྱེད་དགོས་ཀྱི་རེད། ང་ཚོ་ཚུར་ཕྱོགས་ངོས་དེ་དེ་འདྲས་ཡོང་དགོས་ཡ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དམིགས་ཡུལ་ཆེན་པོ་ཅིག་བཅངས་རྗེས་རབ་ཏུ་བྱུང་བ་སྒྲུབ་ཡག་དང་དེ་འདྲས་ཀྱི་གནས་སྟངས་ཅིག་ནང་ཞུགས་ཀྱི་རེད་མ་གཏོགས། ང་ཚོ་ད་ག་ཙི་ཅིག་ཁེ་བཟང་ཆེན་པོ་ཅིག་ལེན་མེད་དལ་དལ་ལྷོད་ལྷོད་བྱས་ནས་སྡོད་ཡག་གི་ཆེད་དུ་སྟོན་པས་རབ་བྱུང་གི་སྡོམ་པ་ཟེར་གནང་རྒྱུ་མ་རེད། ང་ཚོ་ལས་འགན་ཆེན་པོ་ཞེ་པོ་ཅིག་ཡོད་ད། ང་ཚོ་མི་རིགས་མགོའི་སྒང་ལ་ཡང་སངས་རྒྱས་ཀྱི་བསྟན་པ་ཟེར་ཡོད་རེད། ཁོང་ཚོ་ཁྱིམ་པ་མི་ནག་ཚོ་ཡིན་དེ་ཡིན། ང་ཚོ་གྲྭ་པ་རབ་ཏུ་བྱུང་བ་ཚོ་དེ་བས་ཀྱང་ད་བསམ་སྟངས་ཁོ་ཆགས་འདུག་ སངས་རྒྱས་ཀྱི་བསྟན་པ་ཞིག་ཉག་ཕྲ་པོ་དང་དུས་ཚོད་མགྱོགས་པོ་ཞེ་པོ་ཅིག་ཐུག་བསྡད་པའི་ཁ་ཐུག་ལ་ཡ་ད་ང་རང་ཚོ་དཀའ་ལས་མ་བརྒྱབ་ན་སུས་དཀའ་ལས་བརྒྱབ། ཕྱོགས་དེ་ཁྱིམ་པའི་དཀའ་ངལ་དང་ཛ་དྲག་དང་དཀའ་ལས་དེ་གའི་མི་དགོས་བྱས། ཕར་ཚུར་དེ་ཅིག་ཆོས་པ་ཅིག་གི་ཐོག་ནས་ག་འདྲས་བྱེད་དགོས་ཡོད་མེད་དེ་གའི་མི་དགོས་བྱས། དེའི་དཀྱིལ་དེ་ཅིག་བར་དོའི་ཧམ་ཚང་སོ་བྱས་བྱས་སྐྱ་མིན་སེར་མིན་ཞེ་པོ་བྱས་ནས་བསྡད་ཤེས་མིན་ན་དེ་ཆོག་ས་གང་ཡོད་མ་རེད། དེ་གྲས་དེ་མི་ཐོས་པ་རེད། ཟ་ཚོ་ཞིག་དགོས་ཡོད་ད། དུས་གསོལ་བ་ལ་ཡ་བསམ་སྟངས་ཤིག་ཟ་ཚོ་ཞིག་ཁྱིམ་པ་ཚོས་སྙིང་ཆགས་ད་དཀའ་ལས་ག་ཚོད་རྒྱག་འདུག་ད་ང་ཚོ་ད་ངས་ད་ཉིད་དེ་འདྲ་ཞིག་དྲན་པ་རེད། ད་ཞུ་སྙིང་འདོད་པ་རེད། དེ་སོང་ད་ཨ་ལེ་ཁྱིམ་པ་ཟེར་ཡ་དེ་དཀའ་ལས་ཁག་པོ་ཞིག་རེད་འདུག་བ། སྙིང་ནས་སྙིང་ཡིན་ཤག་ཨ་ནི་གང་ཚོ་ཟེར་ནས་པཱ་ལགས་དེ་རྒན་གོག་ཞེ་པོ་ཆགས། ཨ་མ་ལགས་དེ་རྒན་གོག་ཞེ་པོ་ད་ཨ་ནི་གཅིག་གཅིག་ལ་གདོང་གཏད། ད་ང་ཡི་མགྱོགས་པོ་འགྲོ་བ་ས་བྱས་སྙིང་ཆགས་ཉལ་ལ་ད་ཅིག་ཁག་པོ་ཞིག་འདུག་ཡ། ཨུ་ཚུགས་ཐོར་ཐོར་ཕྱིན་དེ་བྱེད་ནི་བྱེད་ཡ་ནི་མི་འདུག་ཡ། ང་ཚོ་ངོས་ནས་ག་གེ་བྱེད་ཡ་མི་འདུག་ད་ཅིག་འདུག་ཨ། ཁ་དན་ཚིག་དན་ཅང་ཚིག་གཅིག་གི་ཐོག་ནས་མེད་ནས་རེད། ཕན་ཐོགས་ཅིག་ལས་མེད་ནས་ཅིག་ཤོད་ཐུབ་ན་བསམ་ས། སྐྱེ་བ་ཕྱི་མ་འགྲོ་ག་ལ་མེད་ཁུ་ཐུག་ལ་དཀོན་མཆོག་ལ་ཡིད་ཆེས་རྙེད་ཡ། ད་ངས་སེམས་བསམ་དེ་གཏང་གི་ཡོད། དེ་མ་གཏོགས་ན་ང་ཚོ་ཕྱིན་བྱེད་ཡ་ཟེར་ཅང་མི་འདུག་ང་ཚོ་ལ་ཡ་ཐར་པ་རེད་ད། ཐར་པ་ལ་ཅིག་ག་ལ་གང་འཚམ་ཞིག་ཐོབ་ཚར་རེད། ད་ཡིན་ནའི་དགེ་བཤེས་པོ་ཏོ་བ་ཆེན་པོས་ཁྱིམ་ཆེན་སྤངས་ནས་ཁྱིམ་ཆུང་སྲིན་བུ་བསད་ཤོར་ད། ཁྱིམ་ཆེན་པོ་ཁྱིམ་པ་མི་ནག་གི་གནས་སྟངས་ནས་ང་ཚོ་ལ་ཡ་བྲལ་ཐུབ་པ་རེད། འགྲོ་ཐུབ་པ་རེད། ནས་ཡི་གེ་མེད་ན་སླེབས་ཚར་དུས་དང་ཡང་འདི་དགེ་ཕྲུག་གཅིག་བྱས་མ་བྱས་བྱས་ཤག་ཚང་གཅིག་བྱས་མ་བྱས་ཡང་རྒྱ་རེ་གཅིག་གཅིག་སྐྱེས་བྱས་ཡང་ཁྱིམ་ཚང་ཆུང་ཆུང་ཞིག་ཟིན་གྱི་བསྡད་པ་ཡིན་ན་དེ་འདྲ་གི་ཆོ་ཡོད་མ་རེད། ཁྱིམ་ཚང་ཆེན་པོ་རྙོག་དྲ་ཚ་ས་དེ་དང་ཛ་དྲག་ས་དེ་ནས་ང་ཚོ་ཡང་ཁ་བྲལ་ཐུབ་པ་རེད། ཁྱིམ་ནས་ཁྱིམ་མེད་པ་ཟེར་འདུག་བ། ཡི་གེ་གོ་ན་ན་རེ་པའི་སྒོར་ཅིག་ཁོ་བྱས་བསྡད། ཁྱིམ་མི་མི་ནག་ལས་སྐྱོ་སྐྱོ་སྐྱོ་རེ་བྱས་བྱས་བསྡད་པ་ན་ཨ་ནི་ཡང་དེ་སྐྱོ་པོ་ཅིག་རེད། མཁས་གྲུབ་རིན་པོ་ཆེས་གསུངས་འདུག་བ། བློན་གྲོས་འདོད་པ་ཆེ་ཆུང་ཞིང་པ་རང་ག་བ་རྣམས་དང་ཁྱད་པར་ཅུང་ཟད་ཀྱང་མ་བྱུང་ན་མི་ཚེ་གང་པོ་བཤེས་གཉེན་ལ་འབད་པ་སྐད་བྱས་པ་དོན་ཆུང་བ་ཡིན་པས་ཟེར་ནས། ཨ་ནི་མི་ཚེ་གཅིག་མགོ་འོག་ཏུ་བྱས་གྲྭ་ཆས་གོན་ཆས་བསྡད་པ་རེད་དེ་བསམ་བློའི་འགྲོ་སྟངས་དང་དེ་ཚོ་གང་ག་པའི་ཞིང་པ་སྐྱིད་པོ་སྐྱིད་པོ་ཅིག་ལས་སྐྱོ་སྐྱོ་སྐྱོ་རེ་ཅིག་སྒང་ལ་ཕྱིན་པ་ཡིན་ན་ཁྱེད་རང་གྲྭ་པ་བྱས་ནས་ད་མགོ་ལ་ཏི་ཏི་བཞག་ནས་ཆོ་མ་བྱུང་བ་རེད། སྡུག་གྱོང་རེད། ད་ཆོ་རྩ་བ་ཉིད་ནས་མ་བྱུང་བ་རེད། ད་ཏན་ཁོང་ཚོ་ལ་ཡང་ཅིག་བསམ་བློ་གཏོང་སྟངས་སྐད་ཆ་ཤོད་སྟངས་བྱེད་སྟངས་དམིགས་ཡུལ་གང་ག་བྱས་ན་ཀྱང་རྒྱ་ཆེ་བ་གཏིང་ཟབ་ཡག་པོ་ཅིག་བསམ་སྟངས་འདུག་ཅིག་དགོས་རེད། བྱུང་ན་ང་ཚོ་ཁྱིམ་པ་མི་ནག་གི་གྲོད་ཁོག་རྒྱག་ས་དེ་ལ་ང་ཚོ་གྲྭ་པ་རབ་བྱུང་གི་གྲོད་ཁོག་མ་རྒྱག་ས་ཞིག་དགོས་རེད། ཁྱིམ་པ་མི་ནག་མཚན་སྙན་གྲགས་རྒྱུ་དཔལ་འབྱོར་ལྟོ་གོ་ས་དེ་གའི་བྱུང་ན་གྲོད་ཁོག་རྒྱག་གི་ཡོད་རེད། ང་ཚོ་དེ་ཙམ་གྱི་གྲོད་ཁོག་མ་རྒྱག་པ། སྤྱིར་སངས་རྒྱས་ཀྱི་བསྟན་པ་སྒོས་བོད་ཀྱི་རིག་གཞུང་འོ་ད་དེ་འདྲའི་མང་པོ་ཅིག་ལ་ང་ཚོ་བསམ་བཏང་དགོས་ཆགས་ཡོད་རེད་པ། ཡོད་ཙང་ང་ཚོ་གང་གའི་མི་རེ་ངོ་རེ་སྒང་ལ་ཡ་འགན་རེ་རེ་ཡོད་ད། ལྷག་པར་དུ་ད་ལྟའི་གནས་སྐབས་ཀྱི་ཅིག་སྤྱི་ཚོགས་སྐྱོ་པོ་ཉག་ཕྲ་པོ་གཉན་འཕྲང་གི་དུས་ཚོད་ཅིག་འགྲིམ་བསྡད་པའི་ཁ་ཐུག་དེ་ང་ཚོ་གང་གའི་བསམ་བློ་བཏང་དགོས་ཀྱི་རེད། སྐྱིད་པོ་རྒྱག་པ་བྱས་ཉིན་ཉིན་མ་མང་ཚོགས་ཁོ་ན་ཚོས་ཅིག་ཡང་ཕུལ་ཞུ་ཡང་དངུལ་མང་པོ་ཞེ་པོ་ཅིག་འདུག་ག་ག་ཚོད་ཉི་མ་དང་པོ་ཉིན་ག་འདུག་ག་གཉིས་པའི་ཉིན་ག་འདུག་ག་གསུམ་པའི་ཉིན་ག་འདུག་ག་དེ་རིང་འདུག་ག་དེ་རིང་ང་ཚོ་ཉིན་ལྟར་བཞིན་མར་ཞུས་ཨ་ནི་ག་གེ་མེད་པ་བྱས་བསྡད་བཞག་ན་ཁོང་ཚོ་དེ་རྒྱབ་ལ་ཞུ་དེ་ཉིན་དེ་ག་ལས་སྙིང་ངེ་བྱེད་ཀྱི་རེད། ངོ་ཡ་བྱེད་ཀྱི་རེད་པ། ཁོང་ཚོས་དེའི་དངུལ་དེ་འབད་པ་ལོང་ལོང་བྱས་ན་བསགས་ཤེས་ཡོད་མ་རེད་ད། མོ་ཚ་ཕིང་ཚ་བྱས་ན་དཀའ་ལས་རྒྱབ་ཤེས་ཡོད་རེད། དེ་ཡོད་པ་ཚོས་ཡོད་པ་ཚོས་མཁྱེན་རྒྱུ་རེད། མེད་པ་ཚོས་བུ་ལོན་ལས་མེད་ན་ལས་བཟོས་བྱས་དཀའ་ལས་རྒྱབ་ད་སོ་སོ་སྙིང་རྗེ་ཟ་མ་ནུས་འཐུང་མ་ནུས་པ་བྱས་ན་བསགས་ཤེས་ཡོད་དེ་གས་གྲྭ་པ་ནི་ལ་ཡར་ཕུལ་ཐུབ་ཀྱི་ཡོད་རེད་པ། ཏོག་ཙམ་ཅིག་ཅིག་བསམ་བློ་བཏང་གི་ན་ཡག་པོ་བྱེད་ཡོད་རེད། དེ་མེད་བཞིན་ཡང་ང་ཚོ་སྐྱོ་པོ་ཆགས་འགྲོ་གི་རེད་ད། དངོས་གནས་གཞུག་གུ་དེ་དཔེ་སྡུག་ཅག་ཞེ་པོ་ཆགས་འདུག་འཛམ་བུ་གླིང་འདིའི་སྒང་མི་ཐོས་པ་དངོས་གནས་ཀྱི་ཐོས་པ་རང་རེད། དེ་ཞིག་ཡོད་མ་རེད། ང་ཚོ་འབྲུག་པ་ཀུན་ལེགས་ཀྱི་གཅིག་ཡོད་པ། ཆོས་འཇིག་རྟེན་གཉིས་ཀྱི་བར་མཚམས་ལ་དེ་གྲྭ་པ་ལ་ནི་ཕྱིན་སྐྱིད་པོ་ཞིག་འདུག་ཟེར་བ། འདི་འབྲུག་པ་ཀུན་ལེགས་ཀྱི་ཆེད་ལས་དང་། ཆོས་པའི་ཁོངས་གཏོགས་ལ་ཕར་མ་ཚུད་པ་བྱས། ཁྱིམ་པ་འཇིག་རྟེན་མི་ནག་པའི་ཁོངས་གཏོགས་ལ་ཚུད་མ་ཐུབ་པ་བྱས། དེའི་དཀྱིལ་དེ་སྐྱ་མིན་སེར་མིན་ཞིག་བསྡད་ཞུ་མཁན་གྱི་གྲྭ་པ་ནི་ཁག་ཅིག་ཡོད་རེད། འོ་དེ་གྲས་ཀྱི་དེ་ལ་ཡང་གསུང་གི་བསྡད་ཀྱི་ཡོད་རེད། རབ་བྱུང་རེད་ཟེར། ད་དེ་ང་ཚོ་མི་མ་འཕྲོད་པར་ད། ངས་བཀའ་བཀྱོན་མིན་ད། བཀའ་བཀྱོན་ག་བ་ག་བ་རེད་བ་རེད་བ། ཁྱེད་རྣམ་པ་ཞལ་རས་ནང་མ་བསྟན་མ་གཏོགས་ཅིག་ད་འདི་རྙོག་དྲ་ཞེ་པོ་རེད་ཤག་ཡ། ད་ང་རང་ཆོས་རྒྱུན་ནས་ཡོང་མ་རེད། ཁོ་རིན་མེད་པ་རྩ་བ་ཉིད་ནས་རེད་མ་རེད། ཁོ་ལ་རིན་འབབ་ཞིག་འཇལ་དགོས་ཡོད་རེད་གསུངས་པ་ད། དེ་ལྟར་མི་གཙང་གྱུར་པ་དེ་ཡང་རིན་མེད་པར་ནི་མི་རྙེད་དོ། དེ་དོན་སྒྲུབ་པའི་ཤ་ཐང་ཐང་། ད་ཐང་ཐང་རེད་འདུག་བ། ཨ་ཙི་ད་དེའི་དོན་དག་སྒྲུབ་ཡག་གི་ཆེད་དུ་ཤ་ཐང་ཐང་ཟེར་ནས་འབད་པ། ཤ་ཐང་ཐང་ཟེར་དུས་དཀའ་ལས་དཔེ་རྒྱུན་ནས་སྣམ་བུ་གཅིག་ཤ་ཟས་དེ་མགྱོགས་སུ་ནང་བཞིན་བྱས་ནས་ང་ཚོ་དཀའ་ལས་ཤུགས་རྒྱབ་བྱས་ཞུ་བོ་དཔེ་ཉབ་རིའི་ནང་གི་དཀའ་ངལ་རྫོགས་རྫོགས་བར་དུ་དཀའ་ལས་རྒྱག་དགོས་རེད་པ། ཨ་མོ་ད་ཉག་ལ་རེད་ཤག་ཨ་ནི་ཁྱིམ་པ་མི་ནག་དཀའ་ལས་རྒྱག་ཡག་གི་གཅིག་དམིགས་ཡུལ་གཅིག་རང་ཡོད་དུ་འགྱོ་དེ། རྒྱུ་དཔལ་འབྱོར་ཡག་པོ་བྱུང་རོགས་བྱས་ན་བསམ་བསམ་གི་བསམ་ཚུལ་དེ་རེད། དཀའ་ལས་རྒྱབ་ནས་རྒྱུ་དཔལ་འབྱོར་ཆགས་ཉེན་ནི་ཡང་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། ཁྱིམ་པ་མི་ནག་གི་དཀྱིལ་ནས་གང་ག་རྒྱུ་དཔལ་འབྱོར་ཡག་པོ་ཅང་ཆགས་ཀྱི་ཡོད་མ་རེད། དེའི་དཀྱིལ་ནས་རེ་ཙེ་རེ་ཙེ་རྒྱུ་དཔལ་འབྱོར་ཡག་པོ་ཆགས་ཀྱི་ཡོད་རེད། ཡག་པོ་ཆགས་བསྡད་པའི་ཁུ་ཐུག་དེ་སླེབས་དུས་དུ་བེད་སྤྱོད་གཏོང་མེད་པ་ཆགས་ཚར། ག་རེ་ཟེར་དུས་དུ་ཐའི་ནང་གི་སོ་བའི་ཕིས་ཚར་རེད། ག་ཚོད་ཟ་ཡ་ཡོད་ནའི་ཟ་ནི་ཐུབ་ཀྱི་མ་རེད། ཇི་ལྟར་བཟོ་དང་ཕོ་ལོག་དེ་ཡང་ཉན་གི་ཡོད་རེད། གྲོད་ཁོག་བཤད་ཉན་གི་རྒན་གོག་གཟུགས་པོ་ཤོར་ཚར་རེད་པ། ད་ལ་བབ་བསྡད་པའི་ཁུ་ཐུག་དེ་ཟ་ཐུབ་ཀྱི་རེད། བཏུང་ཐུབ་ཀྱི་རེད། གོན་ཐུབ་ཀྱི་རེད། འཁྲབ་ཐུབ་ཀྱི་རེད་དེ། དེ་དུས་གལ་ཡོད་མ་རེད། དེ་དུས་ཨ་ལས་མ་བྱུང་ཡང་ཆེད་དུ་དཀའ་ལས་རྒྱག་གི་ཡོད་རེད་པ། དེ་དོན་སྒྲུབ་པའི་ཤ་ཐང་དང་། དམྱལ་ལ་སོགས་པར་གནོད་པར་འགྱུར་ཞེས། ད་འདི་ནས་འདོད་པ་བསྟེན་པའི་སྐབས་མི་རྙེད་པའི་ས་དེ་ད། བྱིས་པ་ནོར་འཕེལ་མི་ནུས་པས། དཔེར་ན་ང་ཚོ་སྤུ་གུ་སྒང་ལ་ཡང་ང་ཚོ་ནོར་གྱིས་བསགས་ཐུབ་ཀྱི་མ་རེད། རྒྱུ་དཔལ་འབྱོར་གྱིས་བསགས་ཐུབ་མ་རེད། དཔེར་ན་ང་ཚོ་ཁྱེད་རང་རྣམ་པ་ཁྱིམ་པ་མི་ནག་ཚོ་དགོངས་པ་བཞེས་ཤོག་ང་ཚོ་ཡིན་ན་ལ་ཐག་རང་རེད། སྔོན་མ་ང་རང་ཚོས་ཅིག་པཱ་ལགས་ཨ་མ་ལགས་བཞུགས་བསྡད་པའི་ཁ་ཐུག་ལ་ཡང་ང་ཚོ་པཱ་ལགས་ཨ་མ་ལགས་རྩ་ཆེན་པོ་ཡིན་པའི་གལ་དྲན་གྱི་ཡོད་མ་རེད། དེ་རིང་ང་ཚོ་ལག་པ་ནང་ལ་གལ་ཅང་མེད་པ། ཚུར་པཱ་ལགས་ཨ་མ་ལགས་ཕྱག་ནས་ཞུས་སྡོད་ཡ་དེ་རེད་མ་གཏོགས་ཅིག་གིས་ད་པཱ་ལགས་ཨ་མ་ལགས་ལ་འདི་མཆོད་ཨ་འདི་གོན་ཤོག་ཨ་ཞེས་ནས་དེ་འདྲའི་ཁ་སྐད་ཅིག་ཡོད་མ་རེད། ཨ་ཙ་ཙ་ཅིག་ནས་སོ་སོ་ཡང་ཅིག་ཁྱིམ་ཚང་ལ་ཅིག་གཟིམ། རྒྱུ་དཔལ་འབྱོར་ལ་ཅིག་ཏོག་ཙམ་ཅིག་ཡང་ཅིག་སྤུར་ཅིག་ཏོག་ཙམ་སྐྱེས་བསྡད་པའི་ཁ་ཐུག་དེ་སླེབས་དུས་ད་པཱ་ལགས་ཨ་མ་ལགས་ཅིག་བྱས་ནས་བྱེད་ཐུབ་ངོས་ཤེས་པ་དེ་ཆགས་བསྡད་ཡོད་རེད་དེ། དེ་དུས་པཱ་ལགས་ཨ་མ་ལགས་རྒྱབ་ས་རེད། གཉིས་ཀ་ཚང་ཐུབ་ཡ་དེ་ད་ཁ་ཤས་ཁ་ཤས་མ་གཏོགས་མི་འདུག་ག་གཉིས་ཀ་ཚང་བསྡད་པའི་ཁ་ཐུག་དེ་ཡང་ང་ཚོ་ཅིག་པཱ་ལགས་བསྡད་ཤེས་པ་བྱས། ཨ་མ་ལགས་བསྡད་ཤོག་བྱས། སོ་སོའི་གཅིག་ལག་པ་ནང་ལ་གཅིག་གཏད་དེ་གཅིག་ཡོད་པ་རེད། དེ་འདྲའི་གཅིག་ཁ་ཐུག་དེ་སླེབས་དུས་ད་ཡང་པཱ་ལགས་ཨ་མ་ལགས་རྩ་ཆེན་པོ་ཡིན་པ་དང་ག་འདྲ་ཡིན་མིན་ཅང་ཤེས་ཀྱི་མི་འདུག་ག་དེ་འདྲའི་དེ་འདྲ་ཅིག་ལས་ཤེས། ཁོ་བསམ་བློ་སྡུག་པོ་ཞེ་པོ་ཅིག་འཁོར་བྱས་སྡུག་ཅག་རེད་དེ་ཅང་བསམ་གྱི་ཡོད་མ་རེད་དེ། ད་ལས་ཀ་མགོ་འཁོར་དྲགས་པ་ཟེར་ནའི་འདྲ། སྣང་བ་སྐྱིད་དྲགས་པ་ཟེར་ནའི་འདྲ། དེ་འདྲའི་དེ་འདྲ་ཅིག་ལས་བྱེད་བྱས། གཞུག་གུ་དེ་པཱ་ལགས་ཨ་མ་ལགས་སྒང་ག་ལ་རྒྱབ་སྒང་ག་བྱས་ཚར་དུས་ཨ་ནི་གཞི་ནས་དྲན་བྱས་དུས་ཡ་ཅིག་བཞུགས་བསྡད་རོགས་ཟེར་ནས་ངས་ཧང་གོ་ཡག་པོ་ཞེ་པོ་ཅིག་ཉོ་བ་བསམ་ས། དེ་དོན་དག་ཁ་པོ་ཡིན་མདོག་ཁ་པོ་ཞེ་པོ་དེ་འདྲ་འདུག་བསམ་ས། དེ་དུས་སྒང་ག་ཕྱིས་ཚར། ཧ་གོ་དུས་ཧ་ལོག་ས་དེ་འོ་དེ་རེད། ད་དེ་ཅི་སྐྱོ་མ་རེད་ད། ང་ཚོ་ཆུང་ཆུང་སྒང་ལ་ཡང་ནོར་སྤེལ་ཐུབ་ཀྱི་མ་རེད། ནོར་བསགས་ཐུབ་ཀྱི་མ་རེད། དེ་དུས་པཱ་ལགས་ཨ་མ་ལགས་ཀྱིས་ཅིག་གསུངས་ཡོང་གི་འདུག་ནས་ལས་གཞན་མ་རྒྱབ་བསམ་ས་ལ་ཤོར་བ་ཁ་མང་ང་ལ་བསམ་ས་རེད། གན་ང་ཚོའི་བསམ་བློ་སུ་ཁེ་ཁུངས་མ་རེད། རྩ་ཆེན་པོ་ཡིན་པ་ག་གེ་ཁུངས་མ་རེད། བྱིས་པ་ནོར་སྤེལ་མི་ནུས་པས། དར་ལ་བབ་ན་འདིས་ཅི་བྱེད། དར་ལ་བབ་བསྡད་པའི་ཁ་ཐུག་དེ་སླེབས་དུས་ཐོག་ཨ་ལས་གཅིག་ལས་ཀ་རེད་སྣང་བ་སྐྱིད་པོ་བྱེད་ཡ། དེ་འདྲས་ལ་གཅིག་གཡེང་བྱས། ཡང་གཅིག་པཱ་ལགས་ཨ་མ་ལགས་གལ་ཆེན་པོ་ཡིན་པ་དེ་འདི་འདྲས་གལ་བསམ་བློ་ཟེར་གལ་འཁོར་དུ་ཆོས་ཀྱི་བསམ་བློ་ཟེར་གལ་འཁོར་གི་ཡོད་མ་རེད། དཔེར་ན་ང་ཚོ་ལོ་20་30་ཁ་ཐུག་ལ་ཡ། ལོ་20་ཐམ་པ་30་སོ་གྲངས་འདི་འདྲས་ཁ་ཐུག་ལ་སླེབས་ཡོང་དུས། ད་ཨང་དང་པོ་ནང་གི་དང་པོ་དེ་ག་རེ་ཟེར་སྣང་བ་སྐྱིད་པོ་བྱེད་ཡ་དེ་རེད། དཔེ་ཆ་ལ་བལྟས་བྱུང་ན་གཅིག་གཏོར་ཡ་བཏུང་ཡ་གོན་ཡ་འཁྱམ་ཡ་འོ་དེ་མ་གཏོགས་ཁེ་ཡོད་མ་རེད། འདི་པཱ་ལགས་མཆོད་ཡ་འདི་པཱ་མ་ལགས་ཉར་ཡ་དེ་འདྲའི་ཅི་ཡོད་མ་རེད་ད། ཅེས་མ་དར་ལ་བབ་བསྡད་པའི་ཁ་ཐུག་ལ་བསམ་བློ་སུ་ཁེ་ཡོད་མ་རེད། ནོར་གསོག་པ་ཡིས་ཚེ་བསྟུངས་ནས། ད་ནོར་བསགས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 ་བྱས་གང་འཚམ་ཅིག་ནས་ནོར་གསོག་ཡོད་སའི་ཁ་ཐུག་ལ་སླེབས་དུས་ད་ཚེ་རྫོགས་ཚར་རེད། དེ་དུས་རྒན་འཁོགས་ཆགས་ཚར་རེད། ངས་དེ་ཉིན་གོང་ལ་ཞུས་སོང་ང་། ནོར་བསགས་ཡག་གི་ཆེད་དུ་ཞེ་པོ་ཅིག་དཀའ་ལས་བརྒྱབ་བསྡད་ཀྱི་ཡོད་དེ་གཞུག་གུ་ཕྱུག་པོ་ཆགས་མཁན་དེ་ཉུང་ཉུང་ཉུང་རེད། ཕྱུག་པོ་ཆགས་སྡོད་མཁན་རེ་ཙེ་རེ་ཙེ་དོན་པ་ཆགས་བཞག་ནས་ལན་ཕྱུག་པོ་ཆགས་བསྡད་པའི་ཁ་ཐུག་དེ་སླེབས་དུས་ད་བེད་སྤྱོད་དང་སྐལ་ལ་གང་ག་རྫོགས་ཚར་རེད། རྒན་འཁོགས་ཆགས་ཚར་རེད། ད་ཟ་ནི་ཟ་ཡང་ཐུབ་ཀྱི་མ་རེད། བཏུང་ནི་བཏུང་ཡང་ཐུབ་ཀྱི་མ་རེད། གོན་ནི་གོན་ཡང་ཐུབ་ཀྱི་མ་རེད། ཨ་ནི་ང་ཚོ་ད་ལྟ་རྒན་འཁོགས་དེ་འདྲ་ཁ་ཤས་ཀྱིས་གཟིགས་འདུག་གོ། སྟོད་ཐུང་གསར་པ་འདྲ་དང་གོས་ཐུང་གསར་པ་འདྲ་ཧང་གོག་གསར་པ་འདྲ་ཕར་སྤྲད་དུས་ད་ང་འདི་གོན་གྱི་མེད། ང་རྙིང་པ་ད་ག་རང་བདེ་བ་ཟེར་ནས། ཁ་ཡོད་མ་ད་རྒན་འཁོགས་གཟུགས་པོ་ཁུར་བཟུང་ཤོག་ཚར་རེད་བ། ད་ཡོད་མ་ད་དེ་དུས་དེ་ཚེ་གཏུགས་ཚར་རེད། ཚེ་ཟད་ཚར་རེད། སྔ་རུ་བཟོ་ལྟ་ཅིག་བལྟས་ཏེ་ཡོད་པ་དང་གཟུགས་པོའི་སྤོ་ལོ་དང་ནུས་པ་ཅིག་གང་ག་ཡོད་བསྡད་པའི་ཁ་ཐུག་དེ་སླེབས་དུས་ད་ཡང་དེ་འདྲ་བྱས་ནས་བྱེད་ཡ་ཟེར་སྐད་ཡོད་མ་རེད། ད་ང་ཚོ་ད་ལྟ་ཅིག་སོ་སོའི་པཱ་ལགས་ཨ་མ་ལགས་དང་གང་ག་བསྡད་བཞིན་ཡོད་འདྲ་ཡིན་ན། གོ་སྐབས་མ་ཤོར་བ་གནང་ཤོག་ཨ། ང་ཚོ་གཞུག་གུ་ཅིག་གྱོད་པ་སྐྱེན་པ་འོ་བྱེད་དགོས། གཞུག་ཏུ་མེད་འཇོག་འདོད་ན་ད་ཚར་ཚར་རེད། ད་གྱོད་པ་ཅིག་སྐྱེས་དུས་ནས་ཕྱིས་ཚར་རེད། ལས་ཀ་བས་ཕྱིས་ཚར་ད། ང་ཚོ་ག་དུས་ཡིན་ན་ལས་ཕྱི་སྒོ་ཤེས་འཇོག་གི་ལས་ཀ་དེ་བྱེད་རྒྱུ་མི་འདུག་དང་པོ་ནས་ཧ་གོ་བ་བྱས་རྗེས་དུས་ཚོད་དམ་འཛིན་བྱེད་དགོས་དེ་གལ་ཆེན་པོ་རེད་ཤག་པཱ་ལགས་ཨ་མ་ལགས་ཉི་མ་རེ་རེ་བཞིན་ལོ་རྒས་འགྲོ་གི་ཡོད་རེད། ང་ཚོ་བསམ་བློ་བཏང་དགོས། ད་ང་ཚོ་ཅིག་རིམ་པ་རེ་ཆགས་སོང་ན་ང་ཚོ་ཕར་ཚུར་སྡོད་མཁན་ཡིན་པའི་སྐད་ཆ་རེད་བ། ལོ་ཆུང་ཆུང་རེད་བ། པཱ་ལགས་ཨ་མ་ལགས་ཉི་མ་རེ་རེ་བཞིན་དུ་ད་གཟུགས་པོ་སྐྱོར་སྐྱོར་ད་ཅིག་མར་མར་མར་འགུལ་འགྲོ་གི་ཡོད་རེད་ད། ང་ཚོ་ཏོག་ཙམ་དགོངས་པ་བཞེས་ཤོག་ཨ། དེ་ཅི་ཡིན་ད། བྱིས་པ་ནོར་སྤེལ་མི་ནུས་པས། དར་ལ་བབ་ན་འདིས་ཅི། ནོར་གསོག་པ་ཡིས་ཚེ་བསྟུངས་ནས། རྒས་ནས་སྡོད་པས་ཅི་ཞིག་བྱ། ད་རྒན་འཁོགས་ཆགས་བསྡད་པའི་ཁ་ཐུག་དེ་དངུལ་མང་པོ་ཞེ་པོ་ཅིག་ཡོད་ན་ལ་ག་རེ་ཆགས་ཡོད་རེད། རྒན་འཁོགས་ཀྱི་རྒན་འཁོགས་ཞེ་པོ་ཆགས་དངུལ་མང་པོ་ཞེ་པོ་ཅིག་ཡོད་པའི་ཁ་ཐུག་དེ་མ་ཕྱུག་ཕྱུག་ཀུ་ཕྱུག་རེ་ཕྱུག་མ་གོང་གོང་རེ་གོང་གི་དེ་ན་མིའི་ཞལ་ལས་རྒྱག་རོགས་རེད་མ་གཏོགས་ཅིག་གིས་ཆོ་ཟེར་ཡོད་མ་རེད། ད་ལོ་ཆུང་ཆུང་ཁ་ཐུག་དེ་ཅིག་ཡིན་འགྲོ་ད། རྒན་འཁོགས་ཆགས་ཚུལ་དེ་གལ་ཡོད་ན་ལས་ཁོ་དེ་འདྲ་ཞིག་མ་རེད་པས། རྒས་ནས་སྡོད་པས་དེས་ཅི་བྱ། འདོད་ལྡན་ངན་པ་ཁ་ཅིག་ནི། ཉེ་རིང་ལས་ཀྱིས་ཡོངས་དུབ་སྟེ། ད་དེ་ཉིན་རང་མ་རེད་ད་རིང་གི་གུ་ཞིག་ད། ཉིན་རིང་ཉིན་གང་པོ་ཟེར་རེད། ཉི་མ་གང་ཚ་འདི་གི་གུ་ཆད་ཤག་ར་གི་གུ་རིང་ང་སི་རིང་ད། གང་ཚ་གི་སྐད་ཆ་རེད། ཐག་རིང་པོའི་སྐད་ཆ་མེད་པ་བྱས། ཐག་རིང་པོའི་སྐད་ཆ་དེ་ཡང་འཇུག་ས་དེ་ཡོད་མ། ར་གི་གུ་རིང་ང་རིང་རེད་བ། ར་གི་གུ་རིང་ང་སི་རིང་ཟེར་དུས་དོ་གང་ཚ་གི་སྐད་ཆ་རེད། ཉི་མ་གང་ཚ། ད་ང་ཚོ་ཅིག་འདོད་ལྡན་ངན་པ་ཟེར་ན་འདོད་དོ། དཔལ་འབྱོར་གྱི་དོན་དག་ལ་རྒྱུག་སྡོད་མཁན་གྱི་བསོད་ནམས་དང་གོ་སྐབས་ཞེ་པོ་ཅིག་མེད་དུ་འདོད་དེ་འདི་འདྲ་ཁ་ཅིག་དཔེར་ན་བྲན་གཡོག་ཟེར་རེད། ཉི་མ་གང་ལས་ཀ་བཅུག་བྱས་ཞོགས་པའི་ཆུ་ཚོད་8་པ་དེ་ནས་མར་ཅིག་མཐོང་དུས་དང་དགོང་དག་9་པ་10་པ་ཁ་ཐུག་ལ་ཁོ་ལོག་རྒྱུ་རེད། འདོད་ལྡན་ངན་པ་ད་བསོད་ནམས་ཞེ་པོ་མེད་འགྱོ། ཞེ་པོ་ཅིག་དཀའ་ལས་རྒྱག་དགོས་ནི་ལས་ཀ་དམ་དྲག་ཞེ་པོ་ཅིག་ཡོད་དུ་འགྱོ་གི་དེ་འདྲས་དེ་འདྲས་ཁ་ཅིག་འདོད་ལྡན་ངན་པ་ཁ་ཅིག་ནི། ཉེ་རིང་ལས་ཀྱིས་ཡོངས་དུབ་སྟེ། ཉིན་རིང་པོ་ཟེར་དུས་དང་ཉིན་རིང་པོ་ཉི་མ་གང་ཚ་ད་ལས་ཀྱིས་དུབ་ནི། ཉེ་རིང་ལས་ཀྱིས་ཡོངས་དུབ་སྟེ། ཁྱིམ་དུ་འོངས་ནས་ཆད་པའི་ལུས། རོ་དང་འདྲ་བར་ཉལ་བར་བྱེད། ཨ་ནི་ཁོ་ཁྱིམ་ནང་ལ་སླེབས་ཚར་དུས་དང་གཟུགས་པོ་དཔེ་ཆད་བྱས། ཡི་གེ་དེ་འདྲའི་ཁ་ཐུག་དེ་སླེབས་དུས་དང་ལམ་སང་ཉལ་རྒྱུ་བྱུང་ན་བསམ་བསམ་ཞིག་མ་གཏོགས་ཅིག་ད་དོ་ཅིག་གཏོང་ཚོད་དུང་བྱས་སྣང་སྐྱིད་པོ་བྱས་སྡོད་ཡག་བསམ་བློ་འཁོར་ཡོང་མ། དེ་རིང་ཉི་མ་གང་དཔེ་ཆད་སོང་ཟེར་ཅིག་ད་ཁ་ཅིག་དེ་གི་ཚོད་ཅིག་དཀའ་ལས་རྒྱག་ཉེན་ཤོར་རེད། ད་ཡོང་ནས་ཡོང་ཡག་ནི་གལ་ཡོང་མ་རེད། ད་དཀའ་ལས་ད་ག་ནམ་ཞིག་རྒྱག་གི་ཡོད་རེད་དེ། གལ་ཡོང་ནས་ཡོང་ཡག་གལ་ཡོང་མ་རེད། འདོད་ལྡན་ངན་པ་ཟེར་ལབ་དུས་དུ་ད་སོ་ཏི་ཀམ་པོ་དེ་འདྲས་དཀའ་ལས་ཞེ་པོ་རྒྱག་དགོས་ཉེན་འདྲས། ཡོང་ནས་ཡོང་ཡག་གལ་མེད་དུ་ཡོད་རེད། ཁ་ཅིག་བྱེས་བགྲོད་ཉོན་མོངས་དང་། ད་ག་རུ་བ། ཁ་ཅིག་གཞིས་སོ་སོའི་གཞིས་པ་དེ་ལུང་པ་དེ་འདྲ་རེ་བྱས་བྱས། དེ་ནས་ཕར་བྱེས་ལ་ཕར་འགྲོ་དགོས་པ་རེ་ཆགས་བྱས། གཞིས་དེ་བྱེས་ཟེར་བྱས་རེད་པ། གཞིས་བྱེས་ཟེར་བྱས། གཞིས་ཟེར་དུས་སོ་སོ་སྡོད་སའི་ལུང་པ་དེ་རེད། བྱེས་ཟེར་དུས་དེ་ནས་ཕར་ཁ་བྲལ་གྱི་ལུང་པ་ཞིག་དང་འདྲ། ད་ཁ་ཤས་ཅིག་དཔལ་འབྱོར་གྱི་དོན་དག་ལས་ཀའི་དོན་དག་ཅིག་བཟོ་རྒྱུ་བཏུང་རྒྱུ་དོན་དག་མི་སྡེ་དེ་སྐྱེལ་ཡག་གི་དོན་དག་དངུལ་རེ་ཅིག་ཁྲ་ལ་ཁྲིམས་པ་རེ་ཅིག་གཏད་ཙི་རེ་དོན་དག་རེད། དེ་འདྲའི་གི་ཆེད་དུ་སོ་སོ་ལུང་པ་ལས་གསར་རེད་དེ་ཐག་རིང་པོ་ཞེ་པོ་དེ་འདྲ་མངའ་རིས་ཀྱི་སུ་འདྲ་ཆབ་མདོའི་སུ་འདྲ་ཐག་རིང་པོ་ཞེ་པོ་དེ་འདྲ་འགྲོ་ཆེད་ཡག་སུ་རེད། ཁ་ཅིག་བྱེས་བགྲོད་བྱེས་ལ་བགྲོད། ཨ་ནི་ཕ་གིར་སླེབས་ཚར་ནས་ཅིག་ལྷོད་ལྷོད་བྱས་སྡོད་ཡ་ཡོད་མ་རེད། ཉོན་མོངས་པ། དཀའ་ལས་ཞེ་པོ་ཅིག་རྒྱག་གི་ཡ། རིང་དུ་སོང་བའི་སྡུག་བསྔལ་ཅན། ཨ་ནི་ཁ་ཤས་ད་ལྟ་དཔེ་ཐག་རིང་པོ་ཞེ་པོ་ཅིག་སོང་མ་ཐུབ་དང་མ་སོང་དུས་ཚོད་རིང་པོ་ལོ་གཅིག་ཙམ་གཉིས་ཙམ་འདྲ་ཚུར་ཅིག་སོ་སོའི་ཕ་ཡུལ་ལ་ལོག་མ་ཐུབ་ཡ་སོང་འདྲ། ཨ་ནི་སོ་སོའི་བཟའ་ཟླ་རེད་བུ་ཕྲུག་རེད་དེ་གས་ལ་ཅིག་ཁ་པར་འདྲ་བཏང་ཡི་གེ་འདྲ་བསྐུར་དང་མི་གྲོགས་ཉེ་འདྲ་ཐུག་ན་དེ་འདྲ་ལ་ལན་འདྲ་བསྐུར། འོ་ད་དེ་བྱེད་རྒྱུ་རེད་མ་གཏོགས་ཐབས་ཤེས་མེད་པའི་བཟོ་ཆགས་སོང་བ་རེད། རིང་དུ་སོང་བའི་སྡུག་བསྔལ་ཅན། བུད་མེད་འདོད་བཞིན་བུད་མེད་རྣམས། འཁྲུལ་འཁོར་བློས་ཀྱང་མཐོང་མི་འགྱུར། སོ་སོའི་ཅིག་བཟའ་ཟླ་བུ་ཕྲུག་དེ་གས་ཅིག་མཐོང་སྙིང་འདོད་ཀྱིན་འདོད་ཀྱིན་ལས་ཐུག་སྙིང་འདོད་ཀྱིན་འདོད་ཀྱིན་ལས་ལོ་འཁོར་མོ་འཁོར་བཟའ་ཟླ་བུ་ཕྲུག་མ་ཐུག་པ་དེ་ཡང་འདྲ། དེ་འདྲའི་དཀའ་ལས་རྒྱག་དགོས་འདུག་ཁ་ཅིག་འཕྲུལ་འཁོར་བླུགས་ཀྱང་མཐོང་མི་ཤེས། ལོ་འཁོར་མོ་ཁུར་མཐོང་མི་འདུག་ཡ་ཟེར། ད་ང་ཚོས་ཅིག་དཀའ་ལས་རྒྱབ་ཅིག་བྱེད་ཡག་འདི། འདོད་པའི་ཡོན་ཏན་ཞིག་ཐོབ་ཡག་རེ་བ་ཞིག་སྒྲུབ་ཡག་གི་ཆེད་དུ་རེད། རེད་དེ་དཀའ་ལས་རྒྱབ་ནས་འདོད་པ་ཐོབ་རྒྱུ་བཞག་ཅིག་མི་འདོད་པ་ཐོབ་བསྡད་ཡག་འདྲ་ཡོང་གི་འདུག་ཁ་ཅིག་བདག་ལ་ཕན་འདོད་རྣམ་རྨོངས་པས། གང་དྲན་ཉིད་དུ་བཙོངས་པ་ཡང་། དེ་མ་ཐོབ་པར་དོན་མེད་པས། གཞན་གྱི་ལས་ཀྱི་རླུང་གིས་དེད། དེ་རིང་ཁ་སང་སྤྱི་ཚོགས་ནང་ལ་འདི་མང་པོ་ཞེ་པོ་ཅིག་ཡོད་རེད་པ། ཁ་ཤས་ཅིག་གིས་སོ་སོ་ལ་ཅིག་དཔལ་འབྱོར་ཏོག་ཙམ་བྱུང་རོགས་བྱས་ན། ཚོང་དེ་ཕར་ཅིག་ཡག་པོ་ཅིག་དང་གྲ་རྒྱས་པོ་ཕུན་སུམ་ཚོགས་པོ་བྱུང་རོགས་བྱས་ན་བསམ་བྱས། ཨ་ནི་སོ་སོ་དཔེ་བཙོང་ཤོར་མཁན་འདྲ་ཡོད་རེད་པ། ཨ་ནི་སོ་སོའི་ལུས་པོ་དཔེ་བཙོང་བྱས། སྨད་འཚོང་གི་བྱ་བ་སོགས་ལ་སྡུག་ཅག་ཞེ་པོ་དེ་འདྲ་བྱས་བསྡད་ཡག་འདྲ་ཡོང་བསྡད་ཀྱི་ཡོད་རེད་པ། ཨ་ནི་ཕར་ཕྱོགས་ཀྱིས་དཔེ་དངུལ་སྤྲད་ནས་ཆ་ཚང་ཉོས་ཚར་དུས་ད་ཕ་གིས་ག་རེ་བསྐུར་བསྐུར། ཕ་གིས་ག་རེ་བེད་སྤྱོད་བཏང་བཏང་བྱས་ན། ད་ཕ་གིའི་ལས་ཀྱི་རླུང་གིས་ག་འདྲས་དེད་དེ། ཕ་གི་ལྷགས་པ་ཡར་རྒྱག་སོང་ཁྱེད་རང་ཡར་གཡུག་བྱེད་དགོས་རེད། ཕ་གི་ལྷགས་པ་མར་རྒྱག་སོང་ཁྱེད་རང་མར་གཡུག་བྱེད་དགོས། ག་རེ་ཟེར་ན་ཕ་གིས་ཁྱེད་རང་ཉོས་པ་རེད། ཕ་གིས་ཁྱེད་རང་དངུལ་སྤྲད་པ་རེད། ད་ཁོ་རང་བཙོང་མཁན་དེ་དོན་དག་ནས་བསམ་བློ་གཏོང་དང་ཡག་པོ་ཅིག་དང་སྐྱིད་པོ་ཅིག་དང་འདོད་པའི་ཡོན་ཏན་ཞིག་རག་ཡག་གི་ཐབས་ཤེས་ལ་ཡར་ལུས་བཙོངས་པ་རེད། སོ་སོ་བཙོངས་པ་རེད། གཞུག་གུ་དེ་མི་འདོད་པ་རྐྱང་རྐྱང་ཐོབ་བྱས་སྡོད་ཡག་ཞིག་ཆགས་ཀྱི་འདུག་ག། གཟུགས་པོ་ལ་ན་ཚ་འདྲ་མ་འདྲ་ཕོག་སྡོད་ཡག། གཞུག་གུ་དེ་ལ་གཅོང་སྐྱེ་ཆགས་སྡོད་ཡག། སྡུག་པ་གང་ག་ཆགས་བྱས་སྡོད་ཡག་ཞིག་ཡོང་གི་འདུག་ག། ཡག་པོ་ཅིག་ཡོང་ཡག་གི་ཐབས་ཤེས་ལ་བྱས་པ་རེད། ཡིན་རྒྱུ་བྱས་ན། རེད་དེ་ཁེ་བཟང་རག་རྒྱུ་བཞག་བྱས་ཨ་ནི་སྡུག་ཕོག་བྱས་སྡོད་ཡག་ཞིག་ཡོང་གི་འདུག་ག། བདག་ལ་ཕན་འདོད་རྣམ་རྨོངས་པས། གང་དྲན་ཉིད་དུ་བཙོངས་པ་ཡང་། དེ་མ་ཐོབ་པར་དོན་མེད་པས། ཕན་ཐོགས་ཡོད་པའི་དོན་དག་དེ་མ་ཐོབ་པ་བྱས། ཕན་ཐོགས་མེད་པའམ་དོན་མེད་པའི་དོན་དག་ཅིག་ལ་ཡང་གཞན་གྱི་ལས་ཀྱི་རླུང་གིས་དེད་ཅིག་བཞག་ཅིག། ད་དེའི་རྒྱས་བཤད་རེད། ལ་ལ་རང་གི་ལུས་བཙོང་ཞེས་བྱས། ད་ཁ་ཤས་ཅིག་གིས་ལུས་བཙོང་བྱས། ཨ་ནི་ཁ་ཅིག་ཅིག་དཔལ་འབྱོར་ཞིག་དང་དངུལ་ཞིག་ཁྲ་ལ་ཆེན་པོ་རེ་བྱུང་ན། ཨ་ནི་དམག་སོགས་ད་ཅིག་གཡུལ་ས་འདྲ་འཁྲུག་པ་རྒྱག་ས་འདྲ་ལ་ཕྱིན་ནས། ཚུར་ཁེ་ཐོབ་ཡག་དེ་ཅིག་དངུལ་འདི་ག་ཚོད་ཞིག་སྤྲད་དགོས། འཁྲུག་པ་རྒྱག་ག་འདུག་ཟེར་ནས་ཟེར་བསྡད་ཀྱི་ཡོད་རེད་དེ། ཕ་གིར་སླེབས་ཚར་ནས་སྲོག་འདོད་འགྲོ་ཡོད་དམ་མེད་ཧ་གོ་ཡ་ཅི་ཡོད་མ་རེད། རེ་བ་འདི་ག་གི་ཆེད་དུ་རྒྱབ་རེད་ཟེར་ན་དངུལ་ཁྲ་ལ་ཕྲན་བུ་ཅིག་གི་ཆེད་དུ། ཁྱེད་རང་ཕ་གིར་འཁྲུག་པ་རྒྱག་ག་ཕྱིན་པ་ཡིན་ན། ཁྱེད་རང་ཕ་གིར་དམག་ལ་ཕྱིན་པ་ཡིན་ན། ཨ་ནི་ཁྱེད་རང་དངུལ་འདི་ག་ཚོད་ཞིག་སྤྲད། ཁྱེད་རང་ནང་མི་ལ་ཕན་ཐོགས་འདི་ག་ཚོད་ཞིག་བྱེད་དགོས་ཟེར་ལབ་པ་རེད། རེད་དེ་ཁོ་རང་གི་བསམ་བློ་ནང་ལ་ཡང་ང་མི་ཚེ་རིང་པོ་ཡོང་ཡག་དང་ང་སྐྱིད་པོ་ཡོང་ཡག་གི་ཐབས་ཤེས་ལ་དེ་ཕྱིན་པ་རེད་དེ། ཕ་གིར་སླེབས་ཚར་ནས་མི་ཚེ་སྐྱིད་པོ་རྒྱག་པ་བྱས་ནས་སྐྱེལ་ཐུབ་འགྲོ་ཡོད་དམ་མེད་ཤོད་ཤེས་ཡང་ཅེས་མ་ག་རེ་ཟེར་ན་གསོན་པོ་སྡོད་ཐུབ་འགྲོ་ཡོད་མེད་ཅེས་ཞུ་ཤེས་ཡང་ཡོད་མ་རེད། ཐབས་སྡུག་ཞེ་པོ་འདྲ་ཡོད་རེད་པ། ལྐུགས་པ། ལ་ལ་རང་གི་ལུས་བཙོངས་ཤིང་། དབང་མེད་གཞན་གྱིས་བཀོལ་གྱུར་ཏེ། ཆུང་མ་དག་ཀྱང་བུ་བྱུང་ནས། ཤིང་དྲུང་གོང་མ་བབ་པར་གྱུར། ད་དངོས་གནས་རེད། ཨ་ནི་བུད་མེད་ཁག་ཅིག་ཅིག་གཟུགས་པོ་ཁོག་ཏུ་འགྱུར་ཏེ་ཁག་ཅིག་ད་ལས་ཀྱི་སྟོབས་ཀྱིས་ཞེ་པོ་ཅིག་དེད་ནས་ཁྱིམ་ཚང་ནང་གི་ལས་ཀ་རེ་དཀའ་ལས་ཀྱི་སྟོབས་ཀྱིས་ཞེ་པོ་ཅིག་རྒྱག་དགོས་བྱས། ཨ་ནི་སྤུ་གུ་གཅིག་མར་སྐྱེ་དགོས་ཡག་གི་དུས་ཚོད་དེ་སོ་སོའི་བཟའ་ཟླའི་ལྟ་སྐྱོང་དང་དེ་འདྲའི་འོག་ལ་སྐྱེ་མ་ཐུབ་པ་བྱས། བཟའ་ཟླ་དེ་ཐག་རིང་པོ་ཞེ་པོ་ཅིག་ལ་ཡོད་པ་བྱས། ཨ་ནི་སོ་སོ་དེ་ཁྱིམ་ཚང་ནང་ལས་ཀ་བྱས་དུས་ནས་སོ་སོ་གཅིག་པོ་མ་གཏོགས་མེད་དུས་སྤུ་གུ་སྒོ་རའི་ནང་ལ་སྐྱེས་པའི་བཟའ་ཟླ་དང་སྤུ་གུ་ཞིང་ཁའི་སྒང་ལ་སྐྱེས་པའི་བཟའ་ཟླ་ཡོད་རེད་པ། སྤུ་གུ་ཞིང་ཁའི་སྒང་ལ་བཙས་མ་ལྔ་ལྔ་གི་སྐྱེས་པའི་བཟའ་ཟླ། སྤུ་གུ་མི་རྒན་མ་ཅིག་རྟ་སྟོད་གོ་ཕོ་ཁ་འགྲོ་དུས་དུ་བ་སྐྱེས་ཤག་བསམ་བྱས། སྟོད་གོ་མ་དགོས་པ་འགྲིག་གི་ཡོད་མ། ཞིང་ཁའི་ལས་ཀ་མ་བྱས་པ་འགྲིག་གི་ཡོད་མ་རེད། ནང་ང་ཨ་མ་དེ་ཁྱིམ་ཚང་ནང་གི་དེ་གའི་འཚོ་བ་དེ་གའི་སྐྱེལ་ཡག་གི་ཐབས་ཤེས་ལ་ཡ་ནང་ལ་བསྡད་པ་རེད། པ་ཕ་དེ་ཕྱི་ལོགས་ལ་ཡ་དངུལ་ལྟ་ག་ཕྱིན་པ་རེད། ཨ་ནི་ཅིག་དངོས་གནས་བྱས་ན་སྤུ་གུ་སྐྱེས་ཟེར་ཡ་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། བཟའ་ཟླ་རེ་ཅིག་མང་པོ་ཅིག་གི་ལྟ་སྐྱོང་འོག་ལ་སྐྱེ་དགོས་ཡ་ཆགས་འདུག་ན་མ་གཏོགས། དེ་འདྲའི་གི་ཅིག་ཞིང་ཁའི་ནང་ས་འདི་དང་སྒོ་རའི་ནང་ས་འདི་ཆ་རྐྱེན་གང་ཡང་མེད་པ་ཅིག་ལ་སྐྱེ་ག་ཕྱིན་ན་སྤུ་གུ་དང་ཕ་མ་གཉིས་ཀ་སྲོག་ཉེན་ཁ་འཕྲད་ཡག་གི་གནས་ཚུལ་ངང་སླེབས་ཀྱི་ཡོད་རེད་དེ། ད་ཐབས་ཤེས་ཡོད་མ་རེད། ཁོ་ལས་དང་སྐལ་པ་དང་དཔྲལ་ཀོག་ས་དེ་ཅིག་དེ་ཡོད་འདོད་ཐབས་ཤེས་ཅི་ཡང་མེད་པ་ཆགས་ཚར་སོང་། ད་དེ་འདྲ་ཡོད་རེད་གསུངས་པར་ད། ཤིང་དྲུང་གོང་མ་བབ་པ་བྱུང་ཤེས་རེད། ཨ་ནི་ཁ་ཤས་ཤིང་གི་དྲུང་དུ་སྤུ་གུ་སྐྱེ་དགོས་ཡ། གང་བབ་བབ་གང་བ་བྱུང་བྱུང་ལ་སྤུ་གུ་སྐྱེ་དགོས་ཡ་གསུངས་རེད། ད་ཁ་ཤས་དགོན་པ་སོ་སོ་དུ་ཅིག་ལུང་སྟོང་རེད། ད་རང་ཡང་ནོར་ཡང་རྒྱབ་ཁ་ཕྱིན་བྱས་ནས་ཡང་ནོར་རྒྱབ་ས་ལ་སྤུ་གུ་སྐྱེས་བསྡད་ཤག་བསམ་རེད། དེ་ནས་ཡོང་བསྡད་ཀྱི་ཡོད་རེད་པ་ད། འདོད་པས་བསླུས་པའི་གླེན་པ་དག། འཚོ་འདོད་འཚོ་བར་བྱའོ་ཞེས། སྲོག་འདོར་དོར་ཞིང་གཡུལ་དུ་བཅུག། ད་འདོད་པས་བསླུས་པའི་གླེན་པ་ལྐུགས་པ་ཁ་ཅིག་གསོན་པོ་སྡོད་ཡག་གི་ཐབས་ཤེས་ལ་ཡང་ད་དངུལ་ལ་རྔམ་བྱས་གཡུལ་ལ་བཅུག་གི་ཡོད་རེད། ཁ་ཤས་ཅིག་ཁེ་ཞིག་ཐོབ་རོགས་བྱས་ན་བསམ་བྱས་བྲན་དུ་འགྲོ་གི་ཡོད་རེད། འདོད་ལྡན་ལ་ལ་ལུས་ཀྱང་བཅད། ད་ཁ་ཅིག་ལུས་བཅད་ཀྱི་འདུག་ག། རྐང་པ་ལག་པ་ཐོག་ཏུ་ཅིག་བཅད་ཡག་གི་འདི་འདྲ་བྱས་དངུལ་ག་ཚད་བྱས་ན་ཨ་ནི་འདི་ག་ཚོད་བྱས་ཟེར་བྱས་དཔེ་བཅད་ཡག་སོང་རེད། ལུས་པོ་ག་ནས་བཙོངས་ནས་འདྲ་མ་འདྲ་བྱེད་ཀྱི་འདུག་ཡག་སོང་ལ་ཡོང་བསྡད་ཀྱི་ཡོད་རེད་པ། ཁ་ཅིག་གསལ་ཤིང་རྩེ་ལ་བཙུགས། ཁ་ཤས་ཅིག་ཤིང་གི་སྒང་ལ་ཡང་བཙུགས་བྱས། ཁ་ཅིག་མདུང་ཐུང་ཐག་གིས་བསྣུན། ཁྱེད་རའི་གཟུགས་པོ་སྒང་ལ་ཡང་མདུང་ཞིག་བཏགས་ཐུབ་ན་ངས་ཁྱེད་རང་དངུལ་དེ་ག་ཚོད་སྤྲད། འོ་ད་དེ་འདྲའི་ཟེར་ཡག་སོང་རེད། ཁ་ཅིག་བསྲེགས་པ་དག་ཀྱང་སྣང་ཞེས། འོ་ད་ཁ་ཤས་དེ་འདྲ་ཡོང་གི་ཡོད་རེད་གསུངས་པ་རེད། འདི་བི་ཏོ་ཁྱིམ་པ་ཕོ་མོ་དང་ཅིག་བཟའ་ཚང་གི་བར་དུ་ཕར་འབྲེལ་ཏེ་འཇོག་གི་དེ་འདྲའི་གི་ཐོག་ནས་ད་ཉེས་དམིགས་མང་པོ་ཞེ་པོ་ཅིག་ཡོད་དེ་འཇོག་དེ་གི་དེ་ནས་མར་བཤད་ཀྱི་ཡོད་རེད། ད་འདི་ནས་མར་ནོར་བསགས་ཏེ་འཇོག་དང་ནོར་གི་ད་རྒྱུ་ཅ་ལག་གི་ཉེས་དམིགས་བཤད་དེ། འོ་ཡ། ད་འདི་ཁ་སང་ད་གའི་མཚམས་དེ་དེབ་ཆག་འདི་གསེར་གཟུགས་ཀྱི་དེབ་དེ་75ནང་དེ་འདུག། 75འི་འོག་ནས་ཡང་བརྩིས་པའི་དྲུག་པ། བསགས་དང་བསྲུང་དང་བརླག་པའི་སྡུག་བསྔལ་ཡིན་ཟེར་འོ་དེ་འདུག་ག། དེབ་ཆུང་ངུ་དེ་རྒྱ་ཡིག་ཅན་ཡིན་ན་འདུག་ས། འོ་དེ་འདུག་ག། དེ་གཟིགས་ཤོག། འོ་ཡ། ད་འདི་ཡན་ཆད་ལ་ཡང་ང་ཚོ་ཅིག་ཁྱིམ་པ་ཕོ་མོ་དང་ད་ཅིག་བཟའ་ཚང་བྱས་ནས་དེ་འདྲས་ཀྱི་ཐོག་ནས་ཅིག་ད་ཁྱིམ་པ་མི་ནག་ཁྱིམ་ཚང་ཟིན་བྱས་བསྡད་ཤོད་ཡག་གི་དེ་འདྲས་ཀྱི་ད་མི་ཚེ་སྐྱེལ་སྟངས་གཅིག་ཡོད་རེད་པ། ཁྱིམ་ཚང་ཟིན་བྱས་ཅིག་རོགས་པ་ཡིན་ཟེར་བྱས་སྤུ་གུ་སྐྱེས་བྱས་ནང་བཤད་བྱས་དེ་འདྲས་ཀྱི་ཐོག་ནས་ཁྱིམ་ཚང་ཟིན་བྱས་མི་ཚེ་སྐྱེལ་སྟངས་ཀྱི་འགྲོ་སྟངས་ཅིག་གཅིག་ཡོད་རེད་པ། འོ་དེའི་ནང་ལ་ཡང་ད་ཅིག་ཉེས་དམིགས་ཟེར་ནས་མི་འདུག། དཀའ་ངལ་ཟེར་ནས་མི་འདུག། དཀའ་ལས་ཟེར་ནས་མི་འདུག། དེ་འདྲས་ག་འདྲས་ག་འདྲས་ཡོད་རེད་ཟེར་ནས་འོ་དེ་འདྲས་དེ་འདྲས་ཡོད་རེད་ཟེར་ནས། འོ་ད་འདི་ཡན་ཆད་ལ་ཡང་ཁ་སང་འདི་བཤད་པ་ད། ཨ་ནི་ད་ག་ནང་བཞིན་ད་ནི་འདིའི་ཁ་ཐུག་ལ་ཡང་མདོའི་ནང་ལ་ཡང་དེ་འདྲས་འདུག་ག། ཆུ་སྐོམ་ཡང་ན་དབུགས་ཡང་རུང་། ཁྱིམ་དུ་གནས་པ་ནད་དུ་འཆི་ཟེར་འདྲ་ཡོད་རེད། གང་ལྟར་ཁྱིམ་ཚང་ཕྱུག་པོ་ཞེ་པོ་ཅིག་ནང་ལ་བསྡད་ཤེས་ན་ཡང་འདྲ། ཁྱིམ་ཚང་དབུལ་པོ་ཅིག་ནང་ལ་བསྡད་ཤེས་ན་འདྲ། གང་ལྟར་ཁྱིམ་ཚང་ས་ཞིག་ནང་ལ་ཡ་སླེབས་ཚར་བའི་གཞུག་གུ་ད་ག་འདྲས་བྱས་ན་ནས་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། མི་ཧྲང་ཧྲང་ནང་བཞིན་གྱི་བསམ་བློ་སྟབས་བདེ་པོ་ཅིག་དང་དུམ་འདི་ཞེ་པོ་ཅིག་གཏོང་ས་མེད་པ་ཆགས་བསྡད་རེད་པ། ཁ་སང་ང་ཚོ་ཅིག་བཀའ་མོལ་བྱུང་བ་ནང་བཞིན་ནས་གང་ལྟར་ཁྱིམ་ཚང་ས་ནང་སླེབས་ཚར་བའི་གཞུག་གུ་ཕལ་ཆེར་ཅིག་གི་རང་དབང་70%་80%ཅིག་ཕལ་ཆེར་ཤོར་ཚར་རེད། སྤྱིར་བཏང་བརླག་ཚར་རེད། གང་ལྟར་རང་དབང་མང་པོ་ག་ཚད་ཡོད། ང་རའི་ལག་པར་ཡོད། ང་རས་ག་རེ་བྱེད་མིན་ང་རའི་བདག་པོ་ཡིན་ཞེས་བཤད་ནས། དེ་རིང་ཁ་སང་ཁྱིམ་ཚང་ནང་ལ་ཡང་ང་རས་བྱེད་མིན་ག་རེ་བྱེད་མིན་ང་རའི་ལག་པར་ཡིན་ཞེས་ལབ་ག་བྱས་ན་ལས་དོན་ཆུང་ཅིག་དགོས་མེད་ཀྱི་བསྟུན་ས་མང་པོ་ཞེ་པོ་ཅིག་དང་སྟབས་བསྟུན་མང་པོ་ཞེ་པོ་ཅིག་བྱེད་དགོས་ཡ་ཅིག་ཆགས་བསྡད་རེད་པ། གཞན་དབང་གི་སྟབས་བསྟུན་ཨ་ནི་ཅིག་གཞན་གྱི་དབང་ཅིག་ལ་ཡ་བསྟུན་བྱས། ཨ་ནི་མི་ཚེ་འདི་ཅིག་གི་ཐོག་ནས་འགྲོ་དགོས་ཡ་ཅིག་ད་སོ་སོ་ཕར་ཅིག་ཁ་གཙང་མདོག་གཙང་ཞིག་དང་སྟབས་བདེ་པོ་ཞེ་པོ་ཅིག་གི་ཐོག་ནས་བསྡད་དགོས་བསམ་ན་ལས་དེ་འདྲའི་སྡོད་ཡ་ཞེ་པོ་རང་མེད་དུ་ཡོད་སོ་སོ་ཆགས་བསྡད། དེ་སོགས་ད་ཁྱིམ་ཚང་ཟེར་ཡ་དེ་ཁ་སང་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷས་མར་གསུངས་ཡིན་པའི་ཁ་ཐུག་ལ་མར་བལྟས་ཡོང་དུས་ད་རྙོག་དྲ་ཞེ་པོ་ཅིག་ཡོད་དུ་ཡོད་སོ་སོ་ཆགས་སོང་ང་། ད་ཡིན་ནའི་འདི་ལྟ་སྟངས་ཅིག་དང་ཅིག་འགྲོ་སྟངས་ཅིག་རིགས་གཅིག་གི་སོ་ཞིག་ད་ཡིན་ནའི་ཚུར་ཕྱོགས་དེ་ནས་སྤྱོད་འཇུག་གི་ཐོག་ལ་ཅིག་སློབ་གཉེར་འདྲ་བྱས། ད་ག་ནང་བཞིན་གྱི་བློ་སྦྱོང་དོན་བདུན་མ་རེད། དེ་འདྲའི་གི་ཐོག་ལ་བསམ་བློ་འདྲ་བཏང་། ཨ་ནི་སོ་སོའི་སྤྱོད་ལམ་གྱི་ཐོག་ལ་ཡང་རིག་པ་སྒྲིམ་བསྒྱུར་བཅོས་བཏང་དེ་འདྲས་བྱས་ཕྱིན་པ་ཡིན་ན་ཡང་ཁྱིམ་ཚང་ཟེར་ཡ་དེ་དེ་ཙམ་གྱི་དཀའ་ངལ་དང་དེ་ཙམ་གྱི་སྡུག་བསྔལ་ཞིག་རང་མེད་ན་མགྱོགས་སོང་འདྲ། ཡང་ཅིག་ཕར་ཚུར་གཅིག་གིས་གཅིག་ལ་འགན་འཁྱེར་ཡོད་པ་བྱས། གཅིག་གིས་གཅིག་ལ་ཡ་ཤ་ཚ་རེ་རེ་ཞིག་ཡོད་པ་བྱས་བྱས། དེ་འདྲའི་རིགས་གཅིག་གི་ཐོག་ནས་ཕྱིན་ཤེས་པ་ནི་ཡང་ཁོ་འགྲོ་སྟངས་ཅིག་གཅིག་ཡོད་དུ་མགྱོགས་སོ་ཞིག་འདུག་ག་དེ་འདྲའི་ཁ་སྐད་མེད་པ་བྱས། གཅིག་གིས་གཅིག་ལ་དཀྲུག་འདོད་ཉིན་སོ། གཅིག་གིས་གཅིག་གི་རྒྱང་སོ་རྒྱབ་འདོད་ཉིན་སོ་རེད། གཅིག་གིས་བརྙས་ས་གཅིག་གིས་བྱས་དུ་མགྱོགས་སོ་བྱས་བྱས། གང་ལྟར་རྡོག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 ་དེ་གཅིག་གིས་བརྙས་ས་བཙལ་བསྡད་པའི་སོ་ཞིག་དང་། ཁྲི་ཐག་གོ་ཉེར་ཅིག་བཙལ་བསྡད་པའི་སོ་ཞིག་དེ་འདྲའི་གཅིག་གི་ཐོག་ནས་འགྲོ་དགོས་བྱུང་ན་ད་ཨ་ནི་སྤྱིར་བཏང་དཀའ་ལས་ཁག་པོ་ཞིག་རེད་ཤག་འདི་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཤག་འོ་ད་དེ་གས་ད་ཁ་སང་ང་ཚོ་ལྟག་ལ་ཡར་ཕྱིན་པ་དེ་འོ་ད་དེ་འདྲའི་གི་ཐོག་ནས་མ་ཉེས་དམིགས་དེ་འདྲ་དེ་འདྲ་ཡོད་རེད་ཅེས་བཤད་ནས། འོ་ད་ཉེས་དམིགས་མང་པོ་ཞེ་པོ་ཅིག་འདུག་ཟེར་ནས་མར་བསྟན་དགོས་ཅེས་ཆགས་བསྡད་ཀྱི་རེད་པ། ད་འདི་གས་གང་གའི་ཡོངས་རྫོགས་ལོ་གང་གའི་ཉེས་དམིགས་དེ་ག་རེ་ཆགས་འདུག་ཟེར་ལབ་དུས་དང་། དཔེར་ན་བུད་མེད་ཅིག་ངོས་ནས་ཆ་སོང་ན་སྐྱེས་པ་ལ་ཆགས་པ་ཆགས་པ་ཟེར་དུས་འོ་དེ་འདྲ་ཅིག་གང་ཐུག་བསྡད་ཀྱི་ཡོད་རེད། སྐྱེས་པ་ཅིག་ངོས་ནས་ཆ་སོང་ན་བུད་མེད་ལ་ཆགས་པ་ཆགས་པ་ཟེར་འོ་དེ་འདྲ་ཅིག་གང་དེ་ཐུག་བསྡད་ཀྱི་ཡོད་རེད། དང་པོའི་བསམ་བློ་ནང་ལ་ཡང་ང་ཚོ་ལོ་20་རྩ་གྲངས་དེ་འདྲའི་གི་ནང་ལ་ཡང་བསམ་ཚུལ་དེ་འདྲ་ཞིག་མ་བྱུང་པ་ཡིན་ན། ཁོ་བཟའ་ཚང་བྱས་ནས་ཁ་བཏབ་ནས་ཡོང་གི་མ་རེད། དེ་མ་ཡིན་པའི་རྒྱུ་མཚན་གྱི་འོག་ལ་ཡང་སྤུ་གུ་བུ་ཕྲུག་བྱས་ནས་ཛ་ར་མ་རུ་མང་པོ་གང་ཅིག་ཡོང་དགོས་ཡ་མེད་པའི་བཟོ་ཞིག་ཆགས་བསྡད་རེད་པ། དེ་མེད་ན་ཅིག་གཞན་དབང་སྟབས་བསྟུན་གྱི་ཐོག་ནས་བསྟུན་ས་མང་པོ་ཞེ་པོ་ཅིག་དགོས་ཡ་མེད་དེ་མགྱོགས་སུ་ཆགས་བསྡད། ད་ནང་དེ་ལས་རྒྱ་སྐྱེད་ནས་སྡུག་བསྔལ་དཀའ་ངལ་ཅིག་དང་སོ་སོ་མ་འདོད་ན་ཡང་མང་པོ་ཅིག་ལ་བསྟུན་རྒྱུ་ཁྱད་བྱས། བསམ་བློའི་ནང་ལ་ཅི་ཡང་མེད་པ་ཅིག་ལས་ཀ་མང་པོ་ཞེ་པོ་ཅིག་ཁྱད་དུ་ཡག་སོང་སྟེ་དེ་འདྲ་ཧ་ལམ་མེད་དུ་ཡོང་སོ་ཆགས་རེད། དེ་སོང་ད་འདི་གའི་ཡོངས་རྫོགས་ལོ་གང་གའི་ཡི་གེ་དང་པོ་དང་པོའི་བསམ་བློའི་འབྱུང་གཞི་རེད་དེ། ཨ་ནི་ཅིག་སྐྱེས་པ་ཕོ་མོ་ཕར་ཚུར་ཆགས་དེ་ཉོག་གི་ཆགས་པ། འོ་ད་དེ་འདྲ་ཅིག་ལ་ཐུག་དུ་ཡོད་རེད་གསུངས་པ། དེ་བཞིན་ངས་འདི་ན་མ་ཞལ་ཤོད་དུ་དྲངས་ནས་ཞུ་རྒྱུ་བྱུང་། ཨ་ནི་ང་ཚོ་བཟའ་ཚང་རེ་བྱས་སྤུ་གུ་རེ་ཅིག་ཁོག་འདུག་བྱས་བསྡད་ཤེས་པ་ཁུ་ཐུག་ལ་ལྟོས། ཨ་ནི་བཟོ་ལྟ་དེ་དཔེ་རྒྱུན་ནས་ཁོ་དུས་ཁོ་མོས་གང་ག་ནས་ཞང་ཁ་ཆེན་པོ་ཞེ་པོ་ཆགས། རྫ་མའི་སོར་ཆགས། གདོང་ལ་སྤྲིན་ནག་བྱུག་ཤེས་ལ་སོ་ཅིག་མདོག་ངན་པོ་ཞེ་པོ་ཅིག་དཔེ་ཅིག་སྣུམ་ཙི་ཙི། གདོང་དེ་དངོས་ཤིག་གཡོག་སོ་ཞིག་བཟོ་ལྟ་དཔེ་ཤོར་ནས་ཨ་ནི་གོམ་པ་རྒྱག་ན་རྒྱག་མ་ཐུབ། ལྟོ་ཆས་ཟ་ན་ཟ་མ་ཐུབ། ལས་ཀ་བྱེད་ན་བྱེད་མ་ཐུབ། ཐ་ན་གཞན་པ་ཕར་ཕྱིན་མ་ཉལ་བ་ཡིན་ནའི་ལས་ཉལ་མ་བདེ་བར་བྱས་རྗེས་ད་དཀའ་ལས་ཁག་པོ་ཞེ་པོ་བྱས་ཟླ་བ་དགུ་ཙམ་ཞིག་ཐུག་སྡོད་དགོས་རེད་པ། མ་སྐྱེས་ཡོད་མེད་ཁུ་ཐུག་དེ་སྡུག་བསྔལ་ཞེ་པོ་ཅིག་ལ་ན་ཚ་ཞེ་པོ་ད་ཧ་ལམ་དཔེ་ཤི་སོང་བསམ་བསམ་གྱི་སྡུག་བསྔལ་དེ་འདྲ་ཡོད་རེད་དེ། ད་ད་རེས་ཀྱི་དངོས་གནས་སྡུག་བསྔལ་དེ་བལྟས་པ་ཡིན་ན་ད་སྤུ་གུ་གཉིས་པ་དང་གསུམ་པ་ཞིག་ད་རྒྱུན་ནས་ཨ་མཆོག་ཁོ་རང་ཏོག་ཙམ་བྱས་བྱས་རྒྱུན་ནས་ད་བསམ་བློ་གཏོང་ཡག་ཁོ་རང་མི་འདུག་བསམ་བསམ་བྱས་ཡོད་རེད་དེ། ཡང་གཅིག་གིས་ནབ་སུན་མ་སྐྱེས་པ་ཟེར་ན་ཡང་འདྲ་གང་ཚར་བྱས་ཏེ་ཡང་གཉིས་པ་གསུམ་པ་སྐྱེ་གི་འདུག་ག་ཡང་ཁ་ཤས་ཀྱིས་གཉིས་པ་གསུམ་པའི་མཚན་ཡང་མི་འདུག་བརྒྱད་ཙམ་དགུ་ཙམ་10་ཙམ་11་ཙམ་སྐྱེ་གི་འདུག་ག་བྱེད་སྟངས་གཅིག་ཁྱད་མཚར་ཞིག་རེད། ད་དེ་དཀའ་ངལ་དེ་གི་ན་བསྡད་པའི་ཁུ་ཐུག་དེ་ད་ཞེ་པོ་ཅིག་ཧ་ལམ་ཅིག་སོ་སོ་ཁྱོ་ག་ལ་ཁོང་ཁྲོ་ས་ཁྱོ་ག་གསོད་དགོས་མི་འགྲོ་བསམ་ཚོད་དྲན་གི་མི་འགྲོ་ས་ཅིག་ད་ཡིན་ནའི་གང་ལྟར་འདི་ནས་ཁོ་རྦད་དེ་བརྗེད་བྱས་ཡང་སྤུ་གུ་གཉིས་པ་གསུམ་པ་བྱེད་པའི་སྒང་ལ་ཡང་རེ་བ་རྒྱབ་དུས་ཡག་སོ་རེད། ད་ཁྱད་མཚར་པོ་ཞེ་པོ་བྱས་བསྡད་ཀྱི་འདུག་བ། འོ་དོ་དོ་གང་འོ་དོ་སུ་རེད། ད་ང་ལ་ཁྱེད་མ་མི་ད་དོ་དོ་གང་ག་གནས་ཚུལ་གང་ག་ཐུག་ས་གང་ག་གཅིག་རང་ལ་ཐུག་འདུག་རེད། གཅིག་པོ་དེ་ག་རེ་ལ་ཐུག་འདུག་རེད་ཟེར་དུས་བསམ་བློའི་ནང་ནས་དེ་ལ་ཆགས་པའི་ཆགས་པ་ཟེར་ཏེ་དེ་ལ་ཞེན་པའི་ཞེན་པ། ད་ང་ཚོ་སྤྱི་ཚོགས་ནང་ལ་ཡང་བརྩེ་དུང་གི་ཟེར་ནས་མིང་དེ་བཏགས་བསྡད་ཡོད་རེད། གང་ལྟར་དཔེ་ཆ་ནང་ནས་བྱས་ན་འདོད་ཆགས་རེད་ཟེར་ནས་ཆགས་ཞེན་རེད་ཅེས་བྱས། འོ་ད་མིང་སྙན་པོ་བཏགས་མི་འདུག་ག་འདོད་ཆགས་ཟེར་ནས་མིང་སྡུག་ཅག་བཏགས་མི་འདུག་ག་འོ་ད་དེ་རེད། ད་དེ་ཐག་མ་ཆོད་པ་སོང་ཙང་ཨ་ནི་འོ་དེ་དབང་གིས་ལས་ཀ་ཛ་ར་པར་ལུང་པ་གང་ཆེ་ཆེ་དེ་ཡ་གཅིག་ཆགས་ཀྱི་ཡོད་རེད་པ། བསམ་བློ་ནང་ནས་དོན་དག་དུ་མ་སོང་ན་འདི་བསྐྱང་ཐུབ་རོགས་བྱས་ན་ཨ་ནི་ཤེས་ཀྱི་རྙོག་དྲ་དེ་གའི་རྩ་བ་ཉིད་ནས་དགོས་ཡ་ཡོད་མ་རེད། སྤུ་གུ་ཉན་མ་ཉན་དང་སྤུ་གུ་ཕ་གི་གཅིག་འདི་བྱེད་མ་བྱེད་དང་དེ་འདྲ་གི་རྙོག་དྲ་དེ་གའི་ཅི་ཡོད་མ་རེད། ཨ་ནི་སྤུ་གུ་ཉན་ལ་མ་ཉན་དང་སྤུ་གུ་ཕ་གི་གཅིག་སོ་སོའི་བསམ་བློ་བཏང་བ་ནང་བཞིན་བྱས་ནས་རེ་བ་བརྒྱབ་པ་ནང་བཞིན་ནས་མ་འགྲུབ་པའི་ཁུ་ཐུག་སླེབས་འདུག་ལས་ཡང་གཅིག་གྲོང་པ་ཡས་མས་ཀྱི་ཧ་གོ་མ་གོ་དེ་འདྲའི་གི་ཐོག་ནས་དགྲ་ཇག་རེ་ཞེ་པོ་ཅིག་བྱེད་དགོས་ཉེ་རེ་ཆགས་བྱས། སྐད་ཆ་བཤད་ཚད་ལོ་དང་ཁ་གདངས་ཚད་ལོ་གང་ག་མི་ཡིས་གཅིག་བྱེད་ཀྱི་རེད། མི་ཡིས་གཉིས་བྱེད་ཀྱི་རེད་བྱས་ནས་དེ་འདྲའི་རྐྱང་རྐྱང་གཅིག་གི་སྒང་ལ་འགྲོ་དགོས་ཡ་གཅིག་ཆགས་ཀྱི་འདུག་ག་ནང་ལོགས་ཡི་གེ་བཀྲ་ཤིས་པོ་ཟེར་མཁན་ཡོད་མ་རེད། རྡོག་རིལ་འགྲིག་པོ་ཟེར་མཁན་ཡོད་མ་རེད། ཡང་ཕྱི་ལོགས་དེ་འདྲ་ཆགས་པོ་རེ་ཅིག་ཞེ་པོ་ཅིག་བྱས་བྱས་འགྲོ་དགོས་ཉེ། ད་ལྟ་སྒོ་མར་མ་བརྒྱབ་གོང་ལ་ཡང་འཛིང་ཤག་ལས་རེ་བརྒྱབ་ཚར་རེད། དཔེ་བ་རེ་རྒྱ་རེ་བརྒྱབ་ཚར་རེད། སྒོ་དེ་མར་མཐོང་ཚར་དུས་ཨ་ནི་འདྲ་ཆགས་པོ་རེ་ཅིག་འགྲོ་ག་ཅིག་རེད་བ། ཨེ་ཤེས་སོ་ཞེས་རེ་བརྒྱབ། ཁྱེད་རང་དེ་ཁྱེད་རང་ཟ་བྱས་ཆོབ་ཀྱི་ཞེ་པོ་དེ་ཡོད་རེད་བ། དཔེ་དེ་གོ་གོ་དང་དཔེ་དེ་གོ་གོ་དཔེ་དེ་སྐྱག་རྫི། དཔེ་དེ་སྐྱག་རྫི་རེད། ད་དུང་ཕར་བལྟས་བྱས་དུས་ད་ མི་ཚེ་དེ་ག་འདྲ་ཅིག་ལ་སྐྱེལ་གྱི་འདུག་ཟེར་ན་འདི་དང་མི་ཚེ་དེ་མགོ་སྐོར་ཐོག་ལ་སྐྱེལ་གྱི་ཡོད་རེད། གཅིག་གིས་གཅིག་ལ་མགོ་སྐོར་དང་གཅིག་གིས་གཅིག་ལ་སྟེགས་རྩིས་བཤད། གཅིག་གིས་གཅིག་ལ་དཔེ་སྐྲ་བརླག་རྩིས་འདུག་ཤིན་ཏུ་མི་ཚེ་དེ་འོ་ཐུག་སྐྱེལ་རེད། དེ་དང་ཁ་སང་ང་ཚོ་སྤྱོད་འཇུག་མཁན་པོས་འདི་འདྲ་མ་གསུངས་ཡོང་པའི་ཁ་ཐུག་སླེབས་དུས་དུ་ད་དངོས་གནས་གཅིག་བདེན་པ་བདེན་སྡུག་རུ་ཆགས་བསྡད་ཀྱི་ཡོད། ད་དེ་གས་གང་ག་བདེན་པ་བདེན་སྡུག་རུ་ཆགས་བསྡད་ཀྱི་ཡོད། ད་ཡང་གཅིག་སྤྱོད་འཇུག་མཁན་པོ་ཁོ་རང་དགེ་སློང་སོང་ཙང་དེ་འདྲས་ཀྱི་གཅིག་ད་པགས་ཀྱིས་ཟིན་ནས་མི་འདུག་གཅིག་འབོར་ཤོར་གཅིག་གི་ཐོག་ནས། ཨ་ནི་ཁྱིམ་པ་མི་ནག་ཅིག་ཁྱིམ་ཚང་ཟིན་འདྲ་ཡིན་དེ་ག་ལ་མ། མཉམ་སྤྱོད་བཏང་བྱས་ཅིག་སྐད་ཆ་འདྲ་མི་འདྲ་བཤད་དུས་ཡག་སོ་དེ་འདྲའི་རྩ་བ་ཉིད་ནས་མ་རེད། ད་དེ་དངོས་ཡོད་གནས་ཚུལ་ལ་ང་ཚོ་ཅིག་ཁྱིམ་པ་ཕོ་མོ་ཚོས་ཅིག་ནམ་རྒྱུན་མི་ཚེ་ནང་ལ་ཡང་ཏག་ཏག་ཁོ་ཕ་གི་ཅིག་སླེབས་སྡོད་ཡག་གི་དཀའ་ངལ་ཟིན་ནས་མི་འདུག་སྐྱེལ་ཡག་གི་མི་ཚེ་ཟིན་ནས་མི་འདུག་དེ་དེ་འདྲ་ཞིག་སྐྱེལ་བསྡད་ཀྱི་ཡོད་རེད་པ། འོ་ད་ད་ག་ནས་བཤད་ནས་འགྲོ་བསྡད་ཀྱི་ཡོད་རེད་ད། འོ་ད་འདི་ཡན་ཆད་ལ་ཡང་ཨ་ནི་ང་ཚོ་ད་ཅིག་བུ་ཕོ་མོ་ཟིན་ནས་མི་འདུག་ཁྱིམ་པ་ཕོ་མོ་ཟིན་ནས་མི་འདུག་དེ་འདྲས་ཀྱི་གཅིག་གིས་གཅིག་ལ་ཕར་ཆགས་པ་སྐྱེས་དགའ་སྣང་སྐྱེས་དེ་འདྲས་ཀྱི་ཐོག་ནས་ད་མི་ཚེ་སྟབས་བསྟུན་བྱས་ང་གཉིས་བཟའ་ཚང་ཡིན་ཟེར་ནས་གཅིག་སྒྲིག་བྱས། འོ་དེ་ནས་འགོ་བཙུགས་བྱས་གཅིག་འགྲོ་དུས་འདུག་ཨ་ནི་གཅིག་རྙོག་དྲ་མང་པོ་ཞེ་པོ་ཅིག་ཡོང་སྡོད་ཡག་གི་དཀའ་ངལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག་འདི་བུ་ཐོག་མ་འགྲེལ་བཤད་སྐྱོན་པར་གདའ། ད་འདི་ནས་མ་ང་ཚོ་ཁྱིམ་ཚང་ཕ་གིར་འདུས་ཚར་བའི་རྗེས་ལ་ཡང་ཨ་ནི་གཅིག་ད་རྒྱུ་དཔལ་འབྱོར་ཟེར་ནས་ད་ང་ཚོ་ཡང་གཅིག་བསམ་བློ་བཏང་ཡག་རེ་གཅིག་དཀའ་ལས་རྒྱག་ས་རེ་གཅིག་ཡོད་རེད་པ། ཨ་ནི་སྔོན་ལ་ཡང་རོགས་པ་མ་རག་པའི་སེམས་ཁྲལ་གཅིག་གི་ཐོག་ནས་གཅིག་གི་བཟའ་ཚང་བྱས་བྱས་རོགས་པ་བྱས་བྱས་དེ་འདྲ་ཅིག་རག་ཡག་གི་ཐབས་ཤེས་རེ་ཞེ་པོ་ཅིག་འཐེན། འོ་ད་དེ་འདྲའི་གི་ཐོག་ནས་མི་ལ་མངགས་ན་ཨེ་དྲག་ཞབས་བརྟན་བྱས་ན་ཨེ་དྲག་ག་འདྲས་སེ་ཅིག་ད་འགྲོ་སོང་བཏང་ན་ཨེ་དྲག་གི་ཐོག་ནས་དེ་བྱས། ད་རོགས་པ་དེ་རག་ཁྱིམ་ཚང་ཞིག་ཟིན་ཁང་པ་རེ་ཟིན་ཕ་གིར་བསྡད་ཤེས་པ་གི་དུས་ལ་དུས་ད་ཨ་ནི་དམིགས་ཡུལ་གཅིག་གྲུབ་པ་རེད་དེ། ད་དམིགས་ཡུལ་གཉིས་པ་དེ་ག་རེ་ལྟ་ཤེས་སོང་ན། ཕྱུག་པོ་ཆགས་རྩིས་རྒྱག་དགོས་རེད་བ། ཡང་རྒྱུ་དཔལ་འབྱོར་རྒྱུ་ནོམ་པ། འོ་ད་དེའི་ཆེད་དུ་ང་ཚོ་དཀའ་ལས་རྒྱག་དགོས་ཆགས་འདུག་གང་ལྟར་ང་རང་ཚོ་མ་སྐྱེས་ནས་བཟུང་སྟེ་གང་ལྟར་མགོ་ས་ལ་མ་ཟག་བར་དུ་དཀའ་ལས་རྒྱག་རྒྱུའི་མི་ཚེ་ཞིག་རེད་ཤག་མ་གཏོགས་ཅིག་གིས་དཀའ་ལས་མ་རྒྱག་དགོས་ཡ་མི་ཚེ་ཞིག་ཧ་ལམ་མེད་ཡོད་སུ་འདུག་བ། ད་འདི་འདྲ་ཅིག་གི་ཐོག་ནས་བལྟས་ཡོང་ན་ཕལ་ཆེར་ང་ཚོའི་མི་ཚེ་ཟེར་ཡ་དེ་དཔེ་སྡུག་སྡུག་སྡུག་པ་དང་དཀའ་ངལ་ཁོ་ནའི་ནང་ལ་འགྲོ་རྒྱུ་སུ་ཞིག་མ་གཏོགས་ཅིག་གིས་སྐྱིད་ཐང་ཆད་ཡག་སུ་ཞིག་ལ་འགྲོ་རྒྱུ་མ་གཏོགས་ཅིག་གིས་མི་ལུས་བླངས་པའི་ནས་ལས་ཀའི་ག་ནས་ག་ཧེ་སི་ཀའི་མེད་དུ་ཡོད་སུ་ཞིག་ཆགས་བསྡད་ཀྱི་འདུག་སུ་བྱུང་ནས་ཆོས་ཡིན་ནི་དང་ཨ་འདྲས་ཀྱི་སྐད་ཆ་མ་བཤད་པ་ཞིག་ད་ལྟའི་དཀའ་ངལ་དངོས་ནས་སྡུག་སུ་དངོས་ནས་འགྲེལ་བཤད་རྒྱུ་ཅིག་ཕྱིན་པ་ཡིན་ན་ཁྱད་མཚར་པོ་ཅིག་ཆགས་སྡོད་ཡག་ཅིག་ཡོང་གི་འདུག་ག་ཡིན་ནའི་ཅིག་ཁྱེད་ཚ་རེད། དེ་རིང་ང་ཚོ་དེ་སྤྱོད་འཇུག་མཁན་པོས་མར་འགྲེལ་བཤད་བརྒྱབ་ནས་འདི་འདྲས་རེད་ད་ཕི་འདྲས་རེད་ད་བྱས་ནས་གསལ་བཤད་བསྐྱོན་པ་རེད་མ་གཏོགས་ཅིག་གིས་ང་ཚོ་ད་ལྟ་བར་དུ་ཁྱིམ་ཚང་ཟིན་ནས་མི་ཚེ་སྐྱེལ་བ་རེད་དེ། ཁྱིམ་ཚང་གི་དཀའ་ལས་དང་རྙོག་དྲ་ག་འདྲ་ཡོད་མེད་དེ་ཁ་སང་ང་ཚོ་སྤྱོད་འཇུག་རྩོམ་གཉེར་གྱི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཟེར་མཁན་དེ་མར་འགྲེལ་བཤད་བསྐྱོན་ཡོང་དུས་ཨ་ནི་གཞི་ནས་ཅིག་ཧ་གོ་སོང་མ་གཏོགས་ཅི་ཧ་གོ་ཐུབ་པ་མ་རེད་བ། ང་ཚོ་ག་འདྲ་ག་འདྲ་ཡིན་མིན་ཞིག་ད་ཅི་ཧ་གོ་ཐུབ་པ་མ་རེད། གཉིད་ལམ་བཏང་བསྡད་པའི་བཟོ་ཞིག་མ་གཏོགས་ཅིག་གིས་ད་འགུ་དེ་འགུ་མེད་མགྱོགས་ཀྱི་མི་ཚེ་ཞིག་སྐྱེལ་ཤོག་ད། ད་ཁ་སང་ང་ཚོ་དཔེ་ཤི་སྲིད་ར་སྤྲོད་དུ་མ་སོང་བཏང་རྗེས་མཛུ་གུ་བཙུགས་ནས་ཁྱེད་རང་མི་ཚེ་འདུག་སྐྱེལ་གྱི་ཡོད་ད། འདུག་སྐྱེལ་གྱི་ཡོད་ད། ཁྱེད་རང་འདི་འདྲས་བྱེད་ཀྱི་ཡོད་བ། འདི་འདྲས་བྱེད་ཀྱི་ཡོད་བ་ཟེར་ནས་ཁ་སང་མར་གསུངས་ཡིན་པ་ཁུ་ཐུག་ལ་ད་ཨ་ནི་ང་ཚོ་ལྕེ་ལེ་བི་ཙི་ཤི་ཉང་ཅེ་ལ་ལ་སི་ཁྱེད་སོང་མ་གཏོགས་ཁྱེད་ཁྱེད་བྱེད་ཡ་མི་འདུག་འོ་ད་དེ་ད་དེ་རིང་ང་ཚོ་དེ་ནས་མར་ལས་རྒྱུ་དཔལ་འབྱོར་སྐོར་གྱི་ད་ཉེས་དམིགས་དེ་ག་དེ་བཤད་དེ་ག་ད་དཀའ་ལས་དེ་འདྲས་ཡོད་རེད་ཅེས་ནས་འོ་དེ་ད། ད་འདིར་གཟིགས་ཤོག་ཨ། ཁོ་རང་ཁོ་རང་གི་གཅིག་སྤྱོད་འཇུག་ཁོ་རང་ཚོའི་ཚིག་ཡར་མར་འགྲོ་སྟངས་ཀྱི་མཚམས་དེ་གའི་ཁ་ཐུག་ཁ་ཐུག་བཅད་ཐུབ་ན་ཡག་པོ་ཞེ་པོ་ཅིག་རེད། དེ་ནས་འདི་བར་དུ་འདི་བཤད། དེ་ནས་འདི་བར་དུ་འདི་བཤད་རེ་བྱས་ནས་ཁོ་རང་ལེའུ་སོ་སོ་དང་མཚམས་སོ་སོ་ཁ་ཐུག་དེ་གའི་རྡོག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 ་ཚུལ་གཅིག་གྲུབ་ཐུབ་རོགས་བྱས་ན། ཨ་ནི་དོན་དག་ཡང་གཅིག་ས་བཅད་བྱས་ནས་རྡོག་ལ་ཚུར་གྲུབ་ཐུབ་དེ་ཡོད་རེད། གཞན་དཔེ་ཐི་སིང་ཐི་སིང་བྱས་བྱས་འདི་བཤད་སོང་ཕ་གི་བཤད་སོང་ཟེར་བྱས་རྡོག་རྡོག་རྒྱུ་ནི་མེད་འགྱོ་ཅིག་ཆགས་ཀྱི་ཡོད་རེད་ད། ལྷག་པར་དུ་སྤྱོད་འཇུག་འདི་ཚིག་མི་རེ་ངོ་རེ་ཁ་ཐུག་ལ་བལྟས་འདོད་དང་དཔེ་མི་སྲིད་ཀྱི་ཚིག་སྙན་པོ་དང་ཚིག་རྣོ་པོ་རེད། རེད་དེ་འདི་གོ་རིམ་འཐོར་བ་འདྲ་པོ་ཆགས་འདུག་ད། ད་འདི་ཡན་ཆད་ལ་ཡང་ཕོ་མོའི་བར་ལག་གི་ཅིག་འཁྲིག་པའི་འདོད་ཆགས་ཟེར་ནས་མི་འདུག་ད་ཅིག་ཕོ་མོའི་བར་ལག་གི་འབྲེལ་བའི་དེ་འདྲའི་གི་སྐོར་གྱི་ཉེས་དམིགས་ཡིན་ཞེས་ནས་འོ་དེ་ཡང་བསྟན་ཚར་ད། དེ་འདྲ་ཡོད་རེད་ཞེས་དེ་བཤད། ད་འདི་ནས་མར་རྒྱུ་དཔལ་འབྱོར་གྱི་ཉེས་དམིགས་འདི་བཤད་དེ་ཡོད་རེད། བསགས་དང་བསྲུང་དང་བརླག་པའི་གདུང་བ་ཡིས། ནོར་ནི་ཕུང་ཁྲོལ་མཐའ་ཡས་ཤེས་པར་བྱ། ནོར་ལ་ཆགས་པས་གཡེང་བར་གྱུར་པ་ན། སྲིད་པའི་སྡུག་བསྔལ་ལས་གྲོལ་སྐབས་མེད་དོ་ཞེས། ད་ནོར་ཟེར་དེ་རྒྱུ་དཔལ་འབྱོར་རྒྱུ་ནོམ་པ་ཟེར་དེ་ང་ཚོ་དང་པོ་བསགས་པའི་ཁ་ཐུག་ལ་ཡ་དཀའ་ངལ་ག་ཚད་ཞིག་ཡོད་མ་རེད། དཔེར་ན་ང་ཚོ་ཅིག་ལས་ཁུངས་རེ་ཅིག་བཙལ་བའི་ནང་ལས་ཨ་ལས་ཨང་དང་པོ་ལ་ཡང་ཕོགས་ཐོབ་ཆེ་སར་ཅིག་དང་ལས་ཀ་ཉུང་སར་ཅིག་དང་ལས་ཀ་ཡག་ས་ད་རྡོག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 ་ཅིག་ཚུར་ཡོང་ཡག་ཅིག་ཕོགས་ཅིག་དང་བ་མི་རེ་ངོ་རེ་བྱས་ནས་ཡོད་དུ་ཡོད་དེ་གང་མང་སར་ཅིག་དང་གང་ཕོགས་ཆེ་སར་ཅིག་རེ་ཅིག་བསམ་བཏང་དགོས་རེད་པ། ཨ་ནི་དེ་རིང་འདུག་ཨ་དེ་གཅིག་ལས་ཀར་ཅིག་ལ་ཕྱིན་པ་ཡིན་ནའི་ལས་གཅིག་ད་ཨ་མ་ཀྱག་ལས་ཀ་ཡིན་ནའི་འདྲ་ག་ནས་ལས་ཀར་ཕྱིན་པ་ཡིན་ནའི་ལས་ཨ་ལས་སྔོན་ལ་ང་ཚོ་དང་པོ་དང་པོ་སྐད་ཆ་དྲི་ཡ་དེ་ག་རེ་ཟེར་ལབ་འདོད་དོ། ག་ཚད་སྤྲད་ཀྱི་འདུག་ཟེར་དེ་རེད་བ། ད་ཁོ་ཡར་དེ་ལས་ལས་ཀ་ཞིག་འདུག་མར་དེ་ལས་ལས་ཀ་འདུག་ཟེར་ནས་ལབ་ཡོང་དུས་དེ་རིང་ཡག་གཙོ་བོ་དེ་ག་རེ་སྟེར་གྱི་འདུག་ཟེར་ལབ་འདོད་དོ། དེ་གཉིས་གཉིས་ཀ་ལོ་ང་ཚོ་འགྲོ་གི་མ་རེད། ཨ་ནི་དེ་གཉིས་གཉིས་ཀྱི་ནང་ནས་ག་རེ་ཡོང་འབབ་རུ་ཞིག་ཐོག་འདུག་ག་རེ་ཕོགས་རུ་ཞིག་ཐོག་འདུག་ང་ཚོ་དེ་འདྲའི་གི་ཐོག་ནས་འགྲོ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ང་ཚོ་གང་ལྟར་སྐྱེས་པ་ནས་བཟུང་སྟེ། དེ་ནས་ཨ་ནི་གཅིག་ཧ་ཉིད་རྟོགས་པ་ནས་བཟུང་སྟེ། རྒྱུ་དཔལ་འབྱོར་བསགས་ཡག་གི་གཅིག་སྒོར་གཅིག་བཙུགས་བྱས། ཨ་ནི་གཅིག་ཞོགས་པ་ཡར་ལངས་ནས་ཅིག་དགོང་དག་མར་མ་ཉལ་བར་དུ་ཐ་ན་དགོང་དག་མར་ཉལ་བསྡད་པའི་ནང་གཉིད་ལམ་ནང་ལ་གཅིག་རྒྱུ་དཔལ་འབྱོར་སྐོར་གྱི་གཉིད་ལམ་དེ་འདྲ་བཏང་བྱས་དུས་ད་འདི་འདྲས་ཅིག་བྱུང་རོགས་བྱས་ན་བསམ་བསམ་ཚུལ་བྱས་བྱས། ད་ཐོག་མ་ཐོག་མ་ལ་ཡང་ནོར་བསགས་པའི་ཁ་ཐུག་གི་དཀའ་ངལ་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། ཨ་ལས་ཡང་མ་གསོག་པའི་སྡུག་བསྔལ། མ་གསོག་པའི་སྡུག་བསྔལ་ཞེ་པོ་ཅིག་རེད། ལྷག་པར་དུ་ང་ཚོ་གྲོང་གསེབ་པའི་བཟོ་ལྟ་དེ་འདྲས་བྱས་ན་ཁྲི་བྱས་ནས་ཡར་ལོང་ཡག་གི་རྩིར་རྩིས་འདི་ད་ད་ཞེ་པོ་ཅིག་གི་དཀའ་ལས་རེད་བ། 2000 2000 3000་ཞིག་འདུག་ཟེར་ཙག་ཅིག་ཅིག་ཁྲི་1་ལོང་ཡག་གི་རྩིས་རེ་བརྒྱབ་ཡིན་ན་ད་ཞེ་པོ་ཅིག་གི་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཀྱི་རེད། ད་མི་ཆ་རྐྱེན་ཏོག་ཙམ་ཡོད་མཁན་ཞིག་ངོས་ནས་བཤད་སོང་ཁྲི་1་ཟེར་གི་མ་རེད་དེ། ཆ་རྐྱེན་མེད་སྐྱོར་གཅིག་ངོས་ནས་བསམ་བཏང་སོང་ཁྲི་གཅིག་ཟེར་དུས་དཀའ་ལས་ཁག་པོ་ཞེ་པོ་ཞིག་ཧ་ལམ་ལོ་འཁོར་མོ་དཀའ་ལས་རྒྱག་རྒྱུ་ནས་ཕལ་ཆེར་མ་རག་པའི་སྐབས་འདུག་ལས་བསྡད་ཀྱི་འདུག་བ། ཨ་ནི་ཁོ་རའི་ཆོས་ཉིད་རེད་ཅིག་གིས་ཁོ་རའི་རྐུབ་ལ་རྒྱུག་བྱས། དཔལ་འབྱོར་ཟེར་ཡ་དང་། རྒྱུ་ནོར་མ་ཟེར་ཡ་དང་དངུལ་ཟེར་ཡ་པེ་ཤག་ཟེར་ཡ་དེ། ཁོ་རའི་རྐུབ་ལ་ཕར་རྒྱུག་བྱས་བཙལ་ག་ཕྱིན་པ་ཡིན་ན་སྐོར་སྐོར་འགྲོ་ཡ་རེད་ཅིག་ཁོ་རའི་ཅིག་ཁྱད་མཚར་ཤོས་རེད། ཨ་ནི་བསམ་བློ་ནང་ནས་དཔེ་དེ་བློས་བཏང་བྱས་བདུན་ཕྲག་འདི་དཔེ་དེ་བཅོས་བྱས། བརྒྱ་ཆ་100་ཐམ་པ་ཆོས་ལ་ཚུར་ཁུག་བྱས་སྡོད་མཁན་ནི་བེ་རེ་བེ་འགྲོ་མཁན་སུ། ད་འདི་ཁྱད་མཚར་ཞེ་པོ་ཅིག་རེད། དེ་སོང་ད་ང་ཚོ་དཔལ་ཨང་དང་པོ་ལ་ཡང་ཅིག་དཔལ་འབྱོར་བསགས་བསྡད་པའི་ཁ་ཐུག་ལ་ང་ཚོ་དཀའ་ལས་ཞེ་པོ་ཅིག་རྒྱབ་ཐབས་ཤེས་འདྲ་མ་འདྲ་དེ། ཨ་ནི་སྐབས་རེ་སྐབས་རེ་སེམས་ལ་ཡང་ང་ཚོ་པ་སེ་འདི་འདྲ་ཡིན་ནའི་ལས་རྫུན་མ་འདི་འདྲ་བཟོས། པ་སེ་འདི་སྤྲད་པ་ཡིན་ན་ཞེ་པོ་ཅིག་མི་འདུག་པ་སེ་འདི་དེ་ལས་འདི་ཅིག་གོང་ཆག་འདུག་ཟེར་ལབ་དུས་ད་ཨ་ནི་ལྟོ་བ་དེ་ཅིག་མོ་ཊའི་པ་སེ་ཡིན་ནའི་འགྲིག་གི་འདུག་ལྟོ་བ་ས་ཆ་འདྲ་ཡིན་ནའི་ལས་ཀའི་སྐོར་ལ་ལྟོ་བ་ཡིན་ནའི་འདྲ། ཐ་ན་གཞན་པ་ཕར་བཞག་ནས་དཔེར་ན་ང་ཚོ་སློབ་གྲྭ་ཐོན་ཡིན་པའི་ཁ་ཐུག་ལ་ཡ། ལག་འཁྱེར་ཡིན་ཤེས་ནས་བྱས་གང་ག་ཅིག་རྫུན་མ་རེ་ཅིག་བཟོས་བྱས། ད་ང་ད་ཐབས་ཤེས་རྣམ་པ་གང་དྲག་གི་སྟེང་ནས་ཅིག་ཡོང་འབབ་ཆེ་ཙམ་ཅིག་དང་ཕོགས་མང་ཙམ་ཅིག་རག་ཡག་གི་རྩིས་རྒྱབ་བྱས། ད་ང་ཚོ་བསམ་བློ་ཞེ་པོ་བཏང་བསྡད་ཡོད་རེད་པ། ཤོད་རྒྱུ་ནུབ་རྒྱུ་ཞེ་པོ་བྱས་བྱས་ང་ཚོས་བསགས་ཀྱི་ཡོད་རེད། ད་ཚོང་ཁང་བཟོ་འདི་ཉིད་ཅིག་ཡིན་པ་ཆ་སོང་ན་ཞོགས་པ་སྔ་མོ་ནས་སྒོ་ཕྱེ། དགོང་དག་ཕྱི་པོ་ཕུ་ཐོག་སྒོ་ཕྱེ། མི་ཡོད་ནས་མེད་ནས་ལས་འདི་སྒོ་རེ་ཅིག་ཕྱེ་ཡིན་ཅིག་ཨ་ལེ་ཅིག་སྒུག་བྱས་སྡོད་ཡག་སོ་བྱས་བྱས། གང་ལྟར་ང་ཚོ་དཀའ་ལས་ཞེ་པོ་ཅིག་རྒྱབ་བསྡད་ཀྱི་ཡོད་རེད། ཚུར་བསགས་ཡག་གི་ཆེད་དུ་དཀའ་ལས་ཞེ་པོ་ཅིག་དེ་ད་ག་སེ་ལས་སླ་པོ་ཅིག་དང་སྟབས་བདེ་པོ་ཅིག་དང་ཅིག་འབད་མེད་ལྷུན་གྲུབ་ཅིག་གི་ཐོག་ནས་འབྱུང་རྒྱུ་དེ་རྩ་བ་ཉིད་ནས་མ་རེད་ད། དཀའ་ལས་ཞེ་པོ་ཅིག་རྒྱབ་ཤེས་ཡོད་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཐོག་མར་བསགས་པའི་ཁ་ཐུག་གི་དཀའ་ལས་ཞེ་པོ་ཅིག་འདུག་ག་ཨ་ནི་ཡང་ཅིག་ཤུགས་ཆེན་པོ་ཞིག་མ་ཆགས་པའི་དཀའ་ངལ་ཞེ་པོ་ཅིག་གི་ཤུགས་ཆེན་པོ་མ་ཆགས་པའི་དཀའ་ངལ་ཡོད་རེད། ཨ་ནི་ཁ་སང་ཁ་ཉིན་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་བྱས་ནས་ང་ཚོ་ལུང་པའི་ནང་ལ་ཡང་དཔལ་འབྱོར་གྱི་དོན་དག་ལ་རྒྱུག་སྡོད་མཁན་རྐྱང་རྐྱང་རེད་དེ། ཕྱིས་ཅིག་ལོ་50 60 70ཁ་ཐུག་ལ་ཡང་དཔལ་འབྱོར་ཡག་པོ་ཆགས་སྡོད་མཁན་དེ་རེ་ཙམ་རེ་གཉིས་རེ་བྱས་མ་གཏོགས་ཅིག་ཨ་ནི་མང་ཆེ་ཅིག་དངོས་གནས་ཅིག་དང་ཙི་སྡུག་ཙི་དང་ཙི་སྡུག་ཙི་རྐྱང་རྐྱང་མ་གཏོགས་ཅིག་གི་དངོས་གནས་ཀྱི་ཅིག་རྒྱལ་རྒྱལ་ལྷོད་ལྷོད་རེ་བྱས་བྱས་ལག་ནི་བེམ་པོར་བྱས་བྱས་བེད་སྤྱོད་བཏང་སྡོད་ཡ་འདྲ་དེ་འདྲས་ད་གང་ག་དཀའ་ལས་ཁག་པོ་འདུག་ག་གང་ག་ཅིག་དང་ཙི་སྡུག་ཙི་དང་ཙི་སྡུག་ཙི་ཕ་བུར་འབུར་བྱས་བྱས་དེ་འདྲའི་རེ་བྱས་སྡོད་མཁན་མ་གཏོགས་ཅིག་མི་ཚེ་རིང་གང་དཔལ་འབྱོར་གྱི་དོན་དག་ལ་དཀའ་ལས་བརྒྱབ་ནས་རྒྱུག་བསྡད་ཀྱི་ཡོད་རེད་དེ། ཕྱིས་ཕྱུག་པོ་ཆགས་པ་ད་ཟེར་ཡ་དེ། དཔེར་ན་ལུང་པ་གཅིག་ནང་ལ་ཡང་ཐེམ་དུད་50 60 ད་200ཞིག་ཡོད་མིན་ན། དེ་འདྲའི་ནང་ནས་དུད་ཚང་གཅིག་ཙམ་གཉིས་ཙམ་རེད་མ་གཏོགས་གཅིག་གིས་གང་ག་ཕྱུག་པོ་ཆགས་ཀྱི་མི་འདུག་ག་ཨ་ནི་ཁོ་ཕྱུག་པོ་ཆགས་མཁན་དེ་དཔལ་འབྱོར་གྱི་རྐུབ་ལ་རྒྱུག་ཕྱུག་པོ་མ་ཆགས་མཁན་དེ་དཔལ་འབྱོར་རྐུབ་ལ་མ་རྒྱུག་པ་བྱས་ཕྱུག་པོ་མ་ཆགས་པ་འདུག་པས། ཁོ་གཉིས་གཉིས་ཀྱི་ཁྱིམ་ཚང་གཉིས་ཀྱི་བར་ཐག་ལ་ཡང་ཁྱད་པར་འདི་ག་ཚོད་ཅིག་མཐོང་དགོས་ཡ་འདི་འདུག་སེ་སླེབས་པ་རེད་ཟེར་ན་འདུག་སེ་སླེབས་ཀྱི་མ་རེད། གཉིས་ཀ་ལོག་གི་ཅིག་ད་ཁ་ལག་སྤྱོད་གསུམ་དང་གང་ལྟར་འབད་བརྩོན་ཡོད་ན་མེད་ན་བྱེད་ཡ་དང་རིག་པ་སྒྲིམ་རྒྱུ་ཡོད་ན་མེད་ན་སྒྲིམ་ཤོག་གང་དཔལ་འབྱོར་སྒང་ལ་འཛིན་པ་རེད། རེད་དེ་ད་ཅིག་སྐྱེ་བ་སྔ་མའི་སྦྱིན་པའི་འཕེན་ཤུགས་ཟེར་ནས་དང་སྦྱིན་པ་བཏང་པའི་རྣམ་སྨིན་གྱི་འབྲས་བུ་ཟེར་ནས་དང་དེ་འདྲས་ཀྱི་ཐོག་ནས་སྐྱེ་བ་སྔ་མ་དཔལ་འཁོར་ཞིག་ཏོག་ཙམ་ཡོད་དུ་འཇོག་དེ་གས་ནི་ཚེ་འདི་ལས་འོག་ཏུ་ཆགས་འགྲོ་གི་ཡོད་རེད། སྐྱེ་བ་སྔ་མ་ག་གེ་བྱས་ཤིག་མེད་ན་འོ་ད་ཚེ་འདིའི་སུ་སུ་ཧུར་ཐག་པ་ཐག་བྱས། མིའི་ལྟོ་བ་རོགས་སྐྱོར་ལ་ལག་པ་འདྲ་ཟེར་འདྲ་མ་འདྲ་བྱས་བྱས་ནས་ལས་སྐྱོ་སྐྱོ་སྐྱོ་བ་མི་ཚེ་སྐྱེལ་ཡ་ཅིག་མ་གཏོགས་ཅིག་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ག་བྱས་ཙང་ལུང་པའི་ནང་ལ་ཕར་བལྟས་སྡོད་ད། ཕྱུག་པོ་ཆགས་བྱས་ཡག་པོ་བྱས་བྱས་ཅིག་དེ་བྱེད་མཁན་དེ། ད་དུད་ཚང་རེ་རྩེ་རེ་རྩེ་མ་གཏོགས་ཧ་ལམ་ཡོང་མ་ད་གང་ག་འདྲ་པོ་འདྲ་པོ་རྐྱང་རྐྱང་ཞིག་མ་གཏོགས། ཅིག་དང་ཙི་དུམ་ཙི་དང་ཙི་དུམ་ཙི་ཕ་བོ་རིང་པོ་ཅིག་གི་ཐོག་ནས་མ་གཏོགས། དེ་ནས་ཕར་བརྒལ་བྱས་འདི་ཙི་ཁྱི་འདི་ཙི་ཁྱི་སོང་གང་ག་སྟོན་ཡ་ཡོད་མ་རེད། ཕྱི་ལོགས་ཀྱི་ཅིག་གོས་ལོག་གོན་སྟངས་དང་ཅིག་འགྲོ་སོང་གནས་སའི་གནས་སའི་ཅིག་ཇ་འཐུང་ཡག་ཞིག་དང་ཐུག་པ་འཐུང་ཡག་ཞིག་དང་དེ་འདྲའི་ཅིག་ལ་བལྟས་པ་ཡིན་ན་ད་གང་ག་འགྲོ་སོང་ཅིག་ཨོ་ཙོག་སུ་གཏོང་ཡ་ཡོད་དེ་འཇོག་གི་བཟོ་འདྲ། གང་ག་འགྲོ་སོང་ཅིག་ཨོ་ཙོག་སུ་གཏོང་ཡ་ཡོད་དེ་འཇོག་གི་བཟོ་འདྲ། གོས་ལོག་ལ་བལྟས་དུས་གང་ག་ཨོ་ཙོག་ཞིག་ཡོད་པའི་བཟོ་འདྲ་ཞིག་ཡོད་རེད་དེ། ཡག་པོ་ཅིག་ནས་བསམ་བཏང་མཁན་ཡིན་ན་ཨ་ནི་གང་ག་ཅིག་དང་དུམ་ཙི་རྐྱང་རྐྱང་སུ་མ་གཏོགས་ཅིག་གིས་གང་ག་ལྕགས་ཁུག་སྒང་ལ་འགྲོ་མཁན་རྐྱང་རྐྱང་རེད་བ། ལྕགས་ཁུག་དེ་ལྕགས་ཁུག་སྦོམ་པོ་དེ་འདྲ་མ་དང་རྐང་སི་ཕ་བོ་དེ་འདྲ་སྒང་ལ་ཡ་འགྲོ་མཁན་རྐྱང་རྐྱང་རེད། ཞེ་པོ་ཞེ་པོ་དཀའ་ལས་ཁག་པོ་འདུག་བ། དེ་ན་འཛམ་བུ་གླིང་འདིའི་སྒང་ལ་ཡ་ཕྱུག་པོ་ཆགས་ཅིག་བྱས་མ་ཅིག་ས་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། སྐྱེ་བ་སྔ་མ་སྦྱིན་པ་དང་ཅིག་བྱས་ན་མ་གཏོགས་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། སྔར་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ལ་ཡ་དབུལ་ལག་པ་ནས་ཕོག་བྱས་ཕྱུག་པོ་ལ་ཕར་སྤྲད་བྱས་ཐེངས་མ་གསུམ་ར་ཅིག་དབུལ་ཕྱུག་མཉམ་ཡག་གི་རྩིས་དེ་འདྲ་བཏང་ཤག་དེ། གཞུག་གུ་དེ་བར་བརྒལ་ཞིག་ད་ག་ཤོར་འགྲོ་གི་འདུག་བ། ཁོ་རའི་དཔྲལ་ཀོག་དེ་མ་འདྲ་བ་ཆགས་བསྡད་ཀྱི་ཡོད་ཙང་ཕྱུག་པོ་དེ་ག་ནི་ཉེ་མ་ད་ག་ན་སྐྱེ་བ་སྔ་མ་ཡག་ག་བྱས་པའི་འབྲས་བུ་ལས་དེ་ཚོ་ད་རེས་ཨོ་ཙིར་ཞོ་རེད། དབུལ་པོ་དེ་ག་ནི་ད་ག་རང་ཅག་རེད། ད་ལོ་དེའི་སང་ན་དེའི་ཞི་བའི་དེ་ག་དུས་བལྟས་ཀྱི་ནས་ད་ག་རང་ལག་པ་ཟས་བསྡད་ཀྱི་རེད་མ་གཏོགས་ཅིག་གིས་ཡག་པོ་ཡག་པོ་ཅིག་ཆགས་དཀའ་ལས་ཁག་པོ་ཞེ་པོ་འདུག་བ། ད་ང་དཔལ་འབྱོར་བསགས་བསགས་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དཔེ་མི་སྲིད་དཀའ་ལས་ཁག་པོ་ཞིག་རེད། ཨ་ནི་གདོང་ལ་མགྲོན་ཁང་ནང་ཅིག་ཟིན། ཟ་ཁང་ནང་ཅིག་ཟིན། ཚོང་ཁང་ནང་ཟིན་ཅིག་བྱེད་དུས་ནི་མི་ནས་ཡང་ཡོང་མཁན་གྱི་མི་དེ་ག་ལས་འོ་དམར་པོའི་ལྕེ་སྟེང་དཀར་པོའི་སོ་བསྟན་ནས་དཔེ་ཞེ་པོ་ཅིག་ཅིག་ཕ་གིའི་ཁ་རྡུང་དང་རླུང་བསྟན་མཐོང་ཆུང་བཤད་སྐད་ཆ་འདྲ་མ་འདྲ་དྲིས་ག་ཚད་བྱས་ནས་འདི་གས་གང་ག་ཁྱད་གསོད་ཅིག་གི་སྟེང་ནས་གུས་གུས་ཞུམ་ཞུམ་ཅིག་གི་སྟེང་ནས་ཕ་གིའི་ཅིག་འདི་གས་གང་ག་ཅིག་ཁྱེར་དགོས་ཡོད་རེད་པ། ནམ་རྒྱུན་དེ་གས་གང་ག་ཁྱེར་བྱས་ད་མདོར་བསྡུས་ནས་བཤད་སོང་ན་བརྙས་བཅོས་ཀྱི་སོ་དེ་གས་གང་ག་ཟས་བྱས་དེ་གས་ངོར་ཅིག་ཅིག་གསོས་བྱས་ཅིག་བྱེད་ག་བྱེད་དགོས་རེད་པ། ཚུར་ཚུར་ཅིག་ཅིག་ཨ་ལོང་ར་ཞིག་ཏིག་ཙིག་ཟ་ཡག་གི་ཐབས་ཤེས་ལ་ཡ། ཧུར་ཐག་པ་ཐག་ར་བྱེད་དགོས་ཡོད་པ་གང་ལྟར་ད་དཔལ་འབྱོར་བསགས་བསགས་དུས་དཀའ་ལས་ཁག་པོ་ཞེ་པོ་རེད། དཔེ་མི་སྲིད་དཀའ་ལས་ཁག་པོ་ཞིག་རེད། ད་བསགས་ཡག་གི་དཀའ་ངལ་དེ་ཡོད་རེད་གསུངས་པ། དང་པོ་བསགས་པའི་ཁ་ཐུག་ལ་དཀའ་ངལ་དེ་འདྲ་དེ་འདྲ་བ་ཞིག་ཡོད་རེད། བསགས་ནས་ཨོ་ཙི་རེ་ཆགས་སོང་ན་སྲུང་ཡག་དཀའ་ངལ་ཡོད་རེད། ངའི་ནང་ལ་བཞག་པའི་ནང་ནས་ཅིག་དོག་དེ་བོ་དོག་འདྲ་འགྲོ་མོ་ངས། བླ་དོག་འདྲ་ཤོར་མོ་ངས། ཨ་ནི་ངའི་ནང་ལ་ཡ་ཅིག་དཔལ་འབྱོར་དེ་དང་དེ་ལྟ་བུ་ཞིག་ཡོད་པ་ཅིག་དང་། ཅིག་དངུལ་དེ་དང་དེ་ལྟ་བུ་ཞིག་ཡོད་པ་ཅིག་མི་དེ་དང་དེ་ལྟ་བུ་ཞིག་ངོ་ཤེས་སོང་ན། ཨ་ནི་ཁོ་ཚོ་རྐུ་ག་ཡོང་མོ་ངས། ཨ་ནི་གཅིག་སྤུན་ཀྱག་འདི་གས་དང་གྲོགས་མོ་ཡས་མས་དང་ངོ་ཤེས་པ་འདི་གས་ཀྱི་གཡར་ག་ཡོང་མོ་ངས། དེ་འདྲ་གི་ཐོག་ནས་ཨོ་ཙི་རེ་ཆགས་བསྡད་ན་ལས་ཨ་ནི་མེད་ད་མེད་ཟེར་ནས་མེད་སྐད་རྐྱང་རྐྱང་རྒྱབ་བྱས་སྡོད་དགོས་ཨ་རེ་གཅིག་ཆགས་ཀྱི་ཡོད་རེད་པ། ཡོད་ཟེར་ནས་ལབ་ཀྱི་བསྡད་ན་ང་གཅིག་ཡོད་དོ་ཁོ་གཅིག་ཡོད་དོ་ཡ་གི་གཅིག་ཡོད་དོ་མ་གི་གཅིག་ཡོད་དོ་སེམས་ཁ་བསམ། ཨ་ནི་ང་ཁ་སྐད་མེད་ད་ཁ་སང་གཅིག་གཅིག་བཏང་པ་དེ་འདི་གས་ཡང་སྐྱོ་རེད་ས་ཆེ། ཉོ་ཉོ་ཉོ་ཅིག་བྱས་ཏེ་འདི་གས་ཕོ་ལོང་རེད་ས་ཆེ། ད་མེད་སྐད་རྐྱང་རྐྱང་རྒྱབ་བྱས་སྡོད་ཡག་ཅིག་ད་ཁོ་གསུང་ཡག་གི་མར་ཉུང་རུ་མ་འགྲོ་ཡག་གི་རྫས་མ་འགྲོ་ཡག་གི་དེ་འདྲས་ཀྱི་ཅིག་ཞེད་སྣང་དངངས་སྐྲག་ཅིག་ད་དོགས་ཟོན་རེ་ཅིག་གི་ཐོག་ནས་སྐད་ཆ་འདི་གས་དཔེ་བསྒྱུར་བྱས་མ་འདྲ་བཤད་བྱས་བསྡད་དགོས་འདུག་ཨ་ནི་ཅིག་དངུལ་ཁང་འདི་འདྲ་ནང་ལ་ཡང་བཅོལ་བ་ཆ་བཞག་ན་ལས་ཅིག་ལག་པ་པེ་ཤག་གཏད་ཟིན་ན་དངུལ་ཁང་ནང་ལ་ཡང་བཅོལ་བ་ཆ་བཞག་ན་ལས་ཨ་ནི་ཅིག་དངུལ་ཁང་གི་སྐྱེད་ཀ་དེ་ཞེ་དྲག་མེད་པ་བྱས། ཨ་ནི་དངུལ་ཁང་ཁག་ཅིག་དེ་རིང་གི་ཚེ་སྒེར་གྱི་དངུལ་ཁང་འདི་འདྲ་ཁག་ཅིག་ཅིག་ཁེ་ལས་སོང་ནས་དངུལ་ཁང་འདྲ་ཁག་ཅིག་བོང་གུ་དོང་དེའི་ནང་ནས་ཀྱང་རྐྱང་ཁ་རང་དོང་འགྲོ་དུས། ད་ངས་དེའི་ཅིག་བྱས་མི་དགོས་རེད་བསམ་བྱས་ཡང་དེ་སེམས་ཁྲལ་ཅིག་ལངས། ད་དེ་ལས་ལྡོག་སྟེ་ཅིག་ཚོང་པར་ཅིག་ལག་པར་ཅིག་ད་ཅིག་ལྡོག་སྟེ་སང་སེ་ཞིག་ལས་ཀ་བྱས་དེ་ཉིད་ས་ལས་བྱེད་མཁན་ཚོང་ལས་བྱེད་མཁན་གྱི་དེ་འདྲས་ཀྱི་ཅིག་ལག་པར་ཅིག་ལ་ཕར་ཤག་ཤག་མིན་ན་སྐྱེད་ཀ་རེ་ཞིག་མང་ང་མི་འགྲོ་རེད་བསམ་བསམ་རེ་བྱས་བྱས་གང་ལྟར་ཏིག་ཙི་རེ་ཅིག་བསགས་ཤོད་དང་ཏིག་ཙི་རེ་ཅིག་ཡོད་པ་འདི་མར་མ་རྫོགས་ཡ་དེ་ལས་ཡར་མང་ཆགས་ཡག་གི་ཐབས་ཤེས་ཞེ་པོ་ཅིག་བྱེད་དགོས་འདུག་བ། སྲུང་ཡག་གི་ཐབས་ཤེས་ཧ་ལས་པའི་སྲུང་ཡག་གི་ཐབས་ཤེས་ཞེ་པོ་ཅིག་སྲུང་ཡག་གི་ཐབས་ཤེས་བྱེད་དགོས་འདུག་བ། སྲུང་བའི་དཀའ་ངལ་དེ་ཡོད་རེད། ཨ་ནི་མིས་ཧ་གོ་དོགས་མིས་འཕྲོག་དོགས་མིས་ཤེས་དོགས་དེ་འདྲའི་གི་ཐོག་ནས་ཅིག་སྲུང་བའི་ཐབས་ཤེས་རེ་ཞེ་པོ་བྱས་བྱས་ཨ་ནི་ཁ་ཤས་དཔལ་འབྱོར་ལོངས་སྤྱོད་རེ་ཞིག་ཨོ་ཐུར་ཞེ་པོ་ནས་ལས་གུ་ལོག་རེ་ཟ་ཡ་རེ་དེ་ཚོ་གང་སྐྱོ་བོ་ཞེ་པོ་བྱས་སྡོད་མཁན་འདྲ་ཡོད་རེད་པ། ཞེ་པོ་ཅིག་གོང་ཞེ་པོ་ཅིག་ཟ་ཁང་ཞིག་དང་མི་ཞེ་པོ་ཅིག་ཡོད་པ་ཧ་རེ་ཅིག་གོ་ཁ་བྱས་ཤིང་ཨ་ནི་གཅིག་གིས་གཅིག་གི་གཡར་ག་ཡོང་གཉིས་གཉིས་གཉིས་ཀྱི་གཡར་ག་ཡོང་ན་ཨ་ནི་མེད་ཟིན་ཤེས་ཀྱི་མ་རེད། ཨ་ནི་གཡར་ཚར་ནས་ནི་ད་གཡར་གཡར་ཟེར་ནས་སྟེར་བ་རང་རེད་བསམ་སར་བྱས་བྱས་ཨ་ནི་ཅིག་མར་ཉུང་འགྲོ་གི་བསམ་བྱས་ཨ་ནི་ལག་པ་པེ་ཤག་ཅིག་ཨོ་ཙི་རེ་བྱས་ནས་ལས་གུ་ལོག་སྐྱོ་པོ་ཞིག་གོན་ལྟོ་ཆས་སུ་འདོ་སྐྱོ་པོ་སྐྱོ་པོ་ཞིག་ཟས་འགྲོ་སོང་ཞེ་དྲག་གཏོང་མ་ནུས་ཞེས་ད་ཁོ་སྲུང་ཡག་དཀའ་ངལ་ཡོད་རེད། ཧ་ལམ་བསགས་ཡག་གི་སེམས་ཁྲལ་དང་བསགས་ཡག་གི་འདོད་པ་དེ་ལས་ཡ་ཙིར་ཅིག་སོང་སོང་ན་མར་རྫོགས་འགྲོ་ཡག་གི་སེམས་ཁྲལ་དང་སྲུང་ཡག་དཀའ་ངལ་དེ་ཆགས་ཡོད་རེད་གསུང་གི་འདུག་བ། དཔེ་ཆ་ནང་བཤད་ན་སྲུང་ཡག་དེ་སེམས་ཁྲལ་ཆགས་ཡོད་ཟེར་གི་འདུག་བ། མར་ཉུང་རུ་ཆགས་འདུག་གི། དཔེར་ན་100་ཙམ་བྱས་ན་200་ཙམ་བཟོ་ཡག་རྩིས་རྒྱག་དགོས་རེད་བ། 200་ཙམ་བྱས་ན་300་ཙམ་བཟོ་ཡག་རྩིས་རྒྱག་དགོས་རེད་བ། 300་ཙམ་བྱས་ན་400 500་1000་ཙམ་དེ་འདྲ་ཡར་བཟོ་ཡག་རྩིས་རྒྱག་དགོས་རེད་བ། དེ་ནས་མར་རྫོགས་འགྲོ་གི་སེམས་ཁྲལ་གྱི། ཞེ་པོ་ཅིག་གི་སེམས་ཁྲལ་ཆེན་པོ་ཞིག་ཡོད་ཟེར་གི་འདུག་བ། འོ་ད་དེ་སྲུང་བའི་དཀའ་ངལ་གཅིག་ཡོད་རེད། བསགས་དང་སྲུང་དང་བཅས། ཨ་ནི་གང་ལྟར་བྱས་ནས་བརླག་ཡག་གི་དཀའ་ངལ་ད་མར་ཉུང་རུ་འགྲོ་བསྡད་པའི་ཁ་ཐུག་དེ་ལས་དེ་ཏོ་ད་སེམས་ཁྲལ་ཞེ་པོ་ཅིག་ཧ་ལས་པའི་སེམས་ཁྲལ་ཤུགས་ཆེན་པོ་རེད་བ། སྤྱིར་བཏང་ནས་འཛམ་བུ་གླིང་སྤྱི་ཡོངས་ཀྱི་འདུས་བྱས་སྤྱིའི་འགྲོ་སྟངས་ལ་བསམ་བློ་བཏང་དུས་དང་མཐོན་པོའི་མཐའ་མ་ལྟུང་བ་བྱས་པ་རེད། ཅི་ཙམ་པའི་རྐུབ་བཀྱག་མཐོ་པོ་དང་ཅི་ཙམ་པའི་གོ་ས་ཆེན་པོ་ཞིག་སླེབས་བསྡད་ཡོད་ཟེར་ན་ལས་ཉི་མ་གཅིག་ཟག་གི་རེད། མི་ཚེ་གཅིག་དང་ཤི་ཤི་བར་དུ་ཐ་ན་ཞིམ་པོ་དུད་འགྲོ་སྒང་ལ་ཕར་འགྲོ་བསྡད་པའི་ཁ་ཐུག་ལས་ཁོའི་རྐུབ་བཀྱག་དེ་དང་ཁོའི་མིང་དེ་འཁྱེར་འཁྱེར་བ་དུད་འགྲོ་སྒང་ལ་འགྲོ་བསྡད་མཁན་དེ་འདྲའི་སུ་གང་མ་བྱུང་བ་རེད། ག་ཚད་མོ་ག་ཚད་རེད་ཟེར་ན་འདི་ན་ལོ་གཅིག་གཉིས་གཅིག་གི་སྐད་ཆ་རེད། རྐུབ་བཀྱག་དེ་སྒང་སྡོད་པའི་ཁ་ཐུག་དེ་གང་ལྟར་ཉི་མ་གཅིག་ཟག་འགྲོ་གི་ཉི་མ་གཅིག་ཁ་ཁྱེར་མེད་པ་ཆགས་ཀྱི་རེད། ནམ་རྒྱུན་པའི་མང་ཚོགས་ཀྱི་དཀྱིལ་ལ་མར་བཀའ་བཏང་ནས་ཞེ་པོ་ཅིག་བཤད་དུས་ཉིན་མི་དེ་འདྲས་ཉི་མ་གཅིག་དཔེ་རྒྱུན་ནས་ཇ་ཁང་ནང་ལ་སུ་གཅིག་གིས་ཡ་མ་ཆད་པ་བཤད་བསྡད་ཤིང་འདི་གཅིག་ཡི་གེ་རྐུབ་བཀྱག་བསྡད་ཤེས་པའི་ཁ་ཐུག་སླེབས་དུས་དང་ལྟས་ངན་ཞེ་པོ་ཅིག་ད་བཤད་ནས་ཞེ་པོ་དཔེ་གཅིག་མི་མེད་སྤོང་དེ་མར་ཤོར་བྱས་ཉམ་ཆུང་ཞེ་པོ་བྱས་སྐད་ཆ་སྐད་ནང་དེ་མར་ཆག་བྱས་དུས་ཉིན་དེ་འདྲས་འོ་དེ་འདྲས་ཡོང་བསྡད་ཀྱི་འདུག་ག། ཕ་མ་སྤུན་ཀྱག་དང་ག་ཚད་དུ་མ་ག་ཚད་ཡིན་ཟེར་ན་ལས་ཚུར་འདུས་ཚར་བའི་གཞུག་གུ་ཁོ་རའི་འབྲས་བུ་འདི་ལ་ག་ཞིག་རེད་ཟེར་ན་ཕར་ཁ་བྲལ་འགྲོ་རྒྱུ་རེད། དུས་གཏན་དུ་ཁོ་གཅིག་ཤི་ཤི་བ་བྱས་བྱས་མཉམ་དུ་བསྡད་བྱས་སྡོད་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། ཚུར་འདུས་པའི་འབྲས་བུ་དེ་ལ་ཡང་འདུས་པའི་ཐ་མ་བྲལ་བ་ཟེར་འདུག་ག། མཐོན་པོའི་ཐ་མ་ལྟུང་བ་བྱས། འདུས་པའི་ཐ་མ་བྲལ་བ་བྱས། ད་ང་ཚོ་སྲིད་པའི་ཡོ་བྱད་དེ་རྗེ་རིན་པོ་ཆེ་གིས་སྲིད་པའི་ལོངས་སྤྱོད་ཀྱི་མཐའ་རྒུད་པའི་གཞི་རུ་གསུངས་པ་རེད། ག་ཚད་ཀྱི་ཅིག་ཕུན་སུམ་ཚོགས་པ་དང་སྐད་གྲགས་ཆེན་པོ་ག་ཚད་རེད་ཟེར་ན་ཉི་མ་གཅིག་རྒུད་འགྲོ་གི་རེད། ཉི་མ་གཅིག་མར་སྐྱོ་འགྲོ་གི་རེད། ཉི་མ་གཅིག་ག་གེ་མེད་པ་ཆགས་ཡོད་རེད། ཡིད་བརྟན་རྒྱུ་ནི་ཡོད་མ་རེད་ད། ད་དེ་ང་ཚོས་གཉིས་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་འདྲས་དེ་ཆགས་ཀྱི་རེད་ཡ་བསམ། དཔེར་ན་ག་རེ་ཟེར་དུས་དང་དཔལ་འབྱོར་ལོངས་སྤྱོད་དེ་མི་རྟག་པ་རེད་བ། དཔེར་ན་སྔར་ཚེ་སྟོད་ལ་ཡ་ག་གེ་མེད་མཁན་གྱི་མི་གཅིག་ཚེ་སྨད་ལ་ཨོ་ཆགས་སྲིད་རེད། དངོས་གནས་ཚེ་སྟོད་ལ་སོ་སོས་ཕར་མཐུན་འགྱུར་བཤད་བྱས་ཕར་མོ་ཙག་ཐིང་ཙག་འདྲ་བལྟས་བྱས་ཇ་དང་ཐུག་པ་འདྲ་ཕར་བལྟས་བྱས་བརྙས་བཅོས་བྱས་བྱས་མཐུན་འགྱུར་བྱས་སྡོད་དགོས་ཨ་ཁག་ཅིག་ཨ་ནི་མ་འོངས་པ་ན་སོ་སོས་ཕ་གི་ཁོའི་ལྟོ་ལག་ཟས་བྱས་སྡོད་དགོས་ཁོའི་ལག་པ་ཟས་བྱས་སྡོད་དགོས་འདྲ་ཆགས་སྲིད་པ་རེད། དེ་གཏན་འཁེལ་རྒྱུ་ནི་ཡོད་མ་རེད་བ། ཚེ་སྟོད་ལ་ཕྱུག་པོ་ཞེ་པོ་ཅིག་ཡོད་དུས་ཚེ་སྨད་ལ་དཔེ་སྐྱོ་པོ་ཞེ་པོ་ཅིག་ཆགས་བྱས་སྒོ་སང་སློང་ག་འགྲོ་དགོས་དེ་འདྲ་ཡོང་ཆོག་པ་རེད་བ། གཏན་འཁེལ་ཡོད་མ་ག་རེ་ཟེར་ན་དཔལ་འབྱོར་ཟེར་ཁོ་རའི་འགྲོ་སྟངས་ཁོ་ར་ག་རེ་ཆགས་འདུག་ཟེར་ན་མི་རྟག་པ་རེད། འགྱུར་བ་འགྲོ་གི་རེད། གཏན་དུ་ད་ག་བསྡད་ཀྱི་མ་ཁོ་རྟག་པ་མ་རེད། རྟག་པ་ཡིན་ན་དང་པོ་ག་རེ་ཡིན་ནའི་ད་ག་རང་ལ་བསྡད་ཡོད་མ་གཏོགས་ཅིག་གི་འགྱུར་བ་འགྲོ་བ་མེད་འགྱུར་ཆགས་འགྲོ་གི་རེད་པ། དཔལ་འབྱོར་ལོངས་སྤྱོད་མཚན་སྙན་གྲགས་གཉེན་ཉེ་དུ་གྲོགས་པོ་གྲོགས་མོ་ག་རེ་ལ་འགྱུར་བ་ཤུགས་ཆེ་འགྲོ་བསྡད་ཀྱི་འདུག་ག། ཧ་ལས་པའི་འགྱུར་བ་ཤུགས་ཆེན་པོ་འགྲོ་གི་ཡོད་རེད། དེ་སོང་ད་བརླག་ཡག་གི་སེམས་ཁྲལ་མར་རྫོགས་དོགས་ཀྱི་སེམས་ཁྲལ་ཤུགས་ཆེ་རེད་པ། ཧ་ལས་པའི་སེམས་ཁྲལ་ཤུགས་ཆེན་པོ། འོ་ད་དེ་འདྲས་ཀྱི་དཀའ་ངལ་ཡོད་རེད་གསུངས་པ་རེད་ད། བསགས་དང་བསྲུང་དང་བརླག་པའི་གདུང་བ་ཡིས་ཞེས་མར་བརླག་འགྲོ་ཡ་ཉུང་རུ་འགྲོ་ཡ་གི་སེམས་ཁྲལ་གྱི། ནོར་ནི་ཕུང་ཁྲོལ་མཐའ་ཡས་ཤེས་པར་བྱ། ད་དེ་ཚིག་མ་རེད། ནོར་གྱི་ཆེད་དུ་ད་ཕུང་ཁྲོལ་དངོས་གནས་ཅིག་གྱོད་ཁོམ་ཆུ་ལ་ཐུག་ཡ་གསོད་རེས་གཏོང་ཡ་ཨ་ནི་ཁ་ཤས་ཁ་ཤས་ཁྲིམས་ལ་ཚུད་འགྲོ་ཡ་བཙོན་ཁང་ལ་འཛུལ་རྒྱ་ཕ་མ་སྤུན་ཀྱག་ཡིན་ནའི་ལ་གདོང་ནག་པོ་བསྟན་རེས་རྒྱག་ཨ་མ་དེ་ཐབས་སྡུག་ཞེ་པོ་ཅིག་རེད། ཁ་སང་ང་ཚོ་ཡུལ་སྟག་གི་ལ་ཁྲིམས་དཔོན་ཞིག་ཐོན་སོང་ང་། དཔལ་འབྱོར་དེ་འདྲས་ད་ཅིག་དངུལ་དང་དེ་འདྲས་སྒང་ལ་ཐུག་ཡིན་པའི་ཁ་ཐུག་ལ་ཐུག་ཨ་ནི་སྤུན་ཀྱག་ཡང་བརྩི་གི་མི་འདུག་ག། གྲོགས་པོ་ཡས་མས་བརྩི་གི་མི་འདུག་ག། ཕ་ཡུལ་གཅིག་པ་བརྩི་གི་མི་འདུག་ག། མ་ཡུལ་གཅིག་པ་བརྩི་གི་མི་འདུག་ག། དཔྲལ་མགོ་གཏུགས་བྱས་དཔེ་འཛིང་རྐྱང་རང་རེད་མ་གཏོགས་ཅིག་གི་ཐབས་སྡུག་པོ་ཞེ་པོ་ཅིག། ཨ་ནི་ང་ཚོ་ཅིག་དངུལ་སྒང་ཐུག་པའི་ཁ་ཐུག་ལེན་དུས་ལས་རྒྱུ་འབྲས་བརྩི་གི་མི་འདུག། ལྷ་བླ་མ་ཡིས་བརྩི་གི་མི་འདུག། ག་གེ་བརྩི་གི་མི་འདུག་ག། ག་ན་ང་ཚོ་དགོངས་པ་ཡངས་པོ་བཞེས་དང་། སྐུ་གདུང་རྒྱག་མཁན་ཡོད་རེད། ཐང་ག་བཙོང་སྡོད་མཁན་འདྲ་ཡོད་རེད། གྲངས་མ་འདྲ་18་ད་དངུལ་ལ་ཐུག་ཚར་བའི་གཞུག་གུ་ག་གེ་གཅིག་བརྩི་གི་མི་འདུག་བ། འོ་ད་དེ་འདྲ་ཡོང་རྒྱུ་ད་ལས་ངན་ཞེ་པོ་ཞིག་བསགས་འདུག་ཨ་ནི་དཔལ་འབྱོར་གྱི་ཆེད་དུ་གཅིག་གྲོགས་པོ་ཡ་མེད་ཞེ་པོ་དེ་འདྲ་ཡིན་ནའི་ལ་གང་འཚམ་ཅིག་ནས་རྦད་དེ་རྒྱུན་ནས་ཁ་གྲག་རེ་ཁུར་མེད་པ། ཁ་གྲག་རེ་མེད་པ་དེ་ཨོ་ཙི་རེད། གང་འཚམ་ཅིག་ནས་དཔེ་འདྲི་དེ་དེ་འདྲའི་ལག་པ་ཐམས་ཅད་དཔེ་གསོད་རེས་བཏང་ཡག་སོང་རེད། སྡུག་ཅག་ཞེ་པོ་ཡོང་བསྡད་ཀྱི་འདུག་ཨ་ནི་རྒན་གཞོན་དཔེ་ཕ་གཅིག་མ་གཅིག་དཔེ་ཤ་ནས་ཆད་དེ་ཡོད་སྤུ་གུ་སྦྱིན་པ་ཆ་བཞག་ན་ལས་དཔལ་འབྱོར་གྱི་དོན་དག་ལ་ཁྲིམས་ལ་གཏུགས་ནས་ད་དཔེ་སྐད་དང་སྨན་བྱས་བྱས་སྡུག་རུས་ཉེས་ཚད་ལ་དཔེ་རྒྱབ་བྱས་སྡོད་ཡ་དེ་འདྲའི་ཐབས་སྡུག་པོ་ཞེ་པོ་ཆགས་འགྲོ་གི་འདུག་བ། ཕུང་ཁྲོལ་རེད། མདོར་བསྡུས་ནས་བཤད་སོང་ན་ནོར་ཟེར་རྒྱུ་དཔལ་འབྱོར་ཟེར་དེ་དྭ་ཕྲུག་ཕུ་ཕྲུག་བཟོ་མཁན་ཞིག་རེད། ཡག་པོ་ཟེར་མ་རེད། ང་ཚོ་དགོས་རྒྱུ་དགོས་ད། དེ་གཅིག་དེ་བྱུང་ན་ཨ་ནི་གཞན་དག་ག་གེ་རེ་བརྩི་གི་མེད་བསམ་བསམ། དེ་ལས་ལྷག་གི་འཛམ་བུ་གླིང་སྒང་ལ་བྱུང་ནས་ཡོད་མ་སོང་། འཛམ་བུ་གླིང་སྒང་ལ་ཡོད་ཚད་ཀྱི་ཡོད་ཚད་འདི་རེད་བསམ་བསམ་དེ་འདྲའི་བསམ་བློ་རྩ་བ་ཉིད་ནས་གཏོང་རྒྱུ་ཡོད་མ་རེད། ཁོ་མེད་ནའི་ལས་མ་འགྲིག་པའི་བཟོ་བྱས། ད་ཡིན་ནའི་ལས་ཁོ་ཤོ་དེ་འདྲའི་གི་རྩ་ཆེན་པོ་ཟེར་གི་མ་རེད། རྩ་བ་ཉིད་ནས་མ། ད་ཡིན་ནའི་ང་ཚོས་ཁོ་མ་གཏོགས་ད་གཞན་དག་ག་གེ་རེ་བསམ་བློ་མ་གཏོང་མཁན་གྱི་བཟོ་ཅིག་ཆགས་རོགས་ད། ཕ་མ་ལ་བསམ་བློ་མ་གཏོང་། ལས་རྒྱུ་འབྲས་ལ་བསམ་བློ་མ་གཏོང་། དངུལ་བྱུང་ན་ཨ་ནི་ག་རེ་ཡིན་ནའི་ལས་ད་ཅིག་བྱེད་སྲིད་པའི་བཟོ་བྱས་ན་ཨ་ནི་ཐབས་སྡུག་ཆགས་འགྲོ་གི་རེད། དེ་སོང་ད་རྒྱུ་དཔལ་འབྱོར་ནང་ནོར་ལ་བརྟེན་ནས་ཕུང་ཁྲོལ་སྣ་ཚོགས་བྱེད་ཀྱི་ཡོད་རེད་གསུངས་པ། ད་རྐུ་མ་རྐུ་ཡ་རེད། ཅིག་ཏུ་སྡུག་རུས་ཉེས་ཚད་ཁྲམ་པ་བཤད་ཡ་རེད། བཙན་གཡེམ་རེད། སྡུག་རུས་ཉེས་ཚད་ད་ཅིག་རྒྱུ་ནོར་ལ་བརྟེན་ནས་རྒྱུ་དཔལ་འབྱོར་ལ་ཆགས་པའི་ཆགས་པ་དེ་ལ་བརྟེན་ནས་ཡོང་གི་ཡོད་རེད་གསུངས་པ་རེད་ད། ནོར་ནི་ཕུང་ཁྲོལ་མཐའ་ཡས་ཤེས་པར་བྱ་ཟེར་གྱི་འདུག་བ། ཕུང་ཁྲོལ་དཔེ་རྒྱུ་ནི་ད་གྱོད་ཁ་མཆུའི་གཞི་མ་དེ་ནོར་འདི་རེད། གྱོད་ཁ་མཆུའི་གཞི་མ་དེ་ནོར་འདི་རེད། འོ་དེ་ཤེས་པ་བྱེད་ཤོག་བྱས་ནས་འོ་ད་དེ་རེད་པ། ནོར་ལ་ཆགས་པས་གཡེང་བར་གྱུར་པ་ན། སྲིད་པའི་སྡུག་བསྔལ་ལས་གྲོལ་སྐབས་མེད་དོ། ད་དངོས་གནས་བྱས་ན་ནོར་ཟེར་ཡ་དེ་ང་རང་ཚོས་ཅིག་མི་ཚེ་སྐྱེལ་བའི་ནང་ལ་ཡང་ཁོས་ང་ཚོ་ཚུར་ཞབས་ཕྱི་ཞུ་དགོས་པ་རེད། ཁོ་ང་ཚོས་ཕར་དབང་དུ་བསྡུས་བྱས་ང་ཚོ་བདེ་སྐྱིད་ཡོང་ཡག་ཐབས་ཤེས་ལ་ཡང་ཁོས་ཅིག་ཚུར་ཞབས་ཕྱི་ཞུ་དགོས་པ་བསམ་བློ་དེ་བཏང་དགོས་ཀྱི་རེད་པ། དེ་ང་ཚོ་གོ་རིམ་འདི་དཔེ་དེ་ལོག་བྱས་ཁོའི་ཆེད་དུ་ང་བློས་བཏང་བྱས། ངའི་སྲོག་ཐུག་གི་ཡིན་ནའི་འདྲ། ངའི་ཕ་མ་སྤུན་ཀྱག་ཡིན་ནའི་འདྲ། ངའི་ལས་རྒྱུ་འབྲས་ཡིན་ནའི་འདྲ། ངའི་ཆོས་ལུགས་ཡིན་ནའི་འདྲ། ངའི་ལ་རྒྱ་ཡིན་ནའི་འདྲ། གང་ག་བློས་བཏང་བྱས་ཨ་ནི་ཁོའི་དོན་དག་ལ་འགྲོ་ཡག་སོར་ཆགས་ནས་ཨ་ནི་ཐབས་སྐྱོ་བོ་ཆགས་རེད། ཨ་ནི་ཁོས་ང་ཚོ་ཚུར་ཞབས་འདེགས་ཞུ་དགོས་པའི་རྩ་དོན་དེ་བརླག་ང་ཚོས་ཁོའི་ཞབས་འདེགས་ཞུ་དགོས་སོ། ཁོའི་ཆེད་དུ་ང་ཚོ་བློས་གཏོང་ཡག་སོ། དེ་འདྲ་སུ་ཆགས་སོང་ང་། དངོས་གནས་བྱས་ན་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡང་མི་དཔལ་འབྱོར་ཡར་རྒྱས་བཏང་བཏང་གི་ཡོད་རེད། བཏང་དགོས་རེད། ཁ་སང་ང་ཚོ་བཀའ་མོལ་བྱུང་བ་དེ་གཅིག་པ་གཅིག་རྐྱང་རེད། ང་ཚོ་མི་གང་ག་རི་ཁྲོད་ལ་རྒྱུགས་ཤོག་གང་ག་གྲྭ་པ་ནི་བྱེད་སོང་ནས་དེ་ཡོང་ཡག་ཡོད་མ་རེད། བྱེད་ཐུབ་ཀྱི་མ་རེད། ང་ཚོ་དང་པོ་མི་རིགས་འདི་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་གྱི་ང་ཚོ་བོད་མི་རིགས་ཟེར་ཅིག་ས་ཆ་དོག་པོ་འདི་འདྲ་ཅིག་སྒང་ལ་ཡང་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་གྱི་རྒྱུད་པ་ཡིན་བཤད་ནས་འདི་འདྲ་ཅིག་གི་ཐོག་ནས་ང་ཚོ་བོད་མི་རིགས་ཅིག་འདུག་སེ་སླེབས་ཡོད་རེད་པ། དེ་སང་ང་ཚོ་ཆོས་བྱེད་མཁན་གྱི་མི་རིགས་ཅིག་དགོས་ཀྱི་ཡོད་རེད་ལ། དཔལ་འབྱོར་ཡར་རྒྱས་བཏང་བྱས་འཛུགས་སྐྲུན་བྱས་ནས་ང་ཚོ་མི་ཐོག་ནས་མི་ཐོག་གནས་ཡག་གི་རྩིས་རྒྱབ་བྱས་དེ་འདྲའི་གི་བསམ་བློ་ཅིག་ང་ཚོས་བཏང་དགོས་ཀྱི་ཡོད་རེད། རེད་དེ་དཔལ་འབྱོར་དེ་གས་ཀྱིས་ང་ཚོ་འགྲོ་བ་མི་ལ་ཚུར་ཞབས་འདེགས་ཞུས། ང་ཚོའི་ཆེད་དུ་ཁོས་བློས་གཏོང་དགོས་རེད་པ། ད་ང་ཚོས་འདི་གོ་རིམ་འདི་དཔེ་ནོར་བྱས་ཁོ་ཚོའི་ཆེད་དུ་ང་བློས་གཏོང་ཡག་སོ་ཆགས་བྱས། རྩ་དོན་དཔེ་ཤོར་བ་དཔེ་ནོར་རེད། དཔེར་ན་དེ་རིང་ཁ་སང་ང་ཚོ་གཅིག་ལས་ཀ་འདི་འདྲ་གི་དོན་དག་ལ་ཕྱིན་རྗེས་ཨ་ནི་ཨ་ཕོ་དེ་འདྲ་རེད། དེ་འདྲ་གི་དོན་དག་ལ་ཕྱིན་ཨ་ནི་སོ་སོ་དཔེ་དེ་བློས་བཏང་གང་ལྟར་ང་ཚོ་ནས་སྲོག་ཤོར་སྡོད་ཡག་སོ་ལ་ཆགས་པ་ཡིན་ན་ཐབས་སྡུག་ཞེ་པོ་ཆགས་འགྲོ། དངོས་གནས་བྱས་ན་ཁྱེད་རའི་སྲོག་འཚོ་ཡག་གི་དོན་དག་ལ་ཡང་དཔལ་འབྱོར་བསགས་ཡག་ཕྱིན་པ་རེད། དཔལ་འབྱོར་བཙལ་ག་ཕྱིན་པ་རེད། དཔལ་འབྱོར་འདི་ཁྱེད་རང་མུ་མཐུད་གསོན་པོར་སྡོད་ཡག་དང་གསོན་པོར་སྡོད་པའི་བརྒྱུད་རིམ་གྱི་ནང་ལ་ཡང་མི་ཚེའི་ནང་ལ་ཡང་ཁྱེད་རང་ཟ་རྒྱུ་བེད་སྤྱད་འཐུང་རྒྱུ་བེད་སྤྱད་ནང་སོང་ན་སྨན་རིན་ལ་སོགས་པ་དེ་འདྲ་གི་ཆ་རྐྱེན་ཡོད། དེ་འདྲའི་ཆགས་ཡག་གི་ཐབས་ཤེས་ལ་ཁྱེད་རས་དཔལ་འབྱོར་བཙལ་གྱི་ཡོད་རེད། དེ་སོང་དཔལ་འབྱོར་གྱིས་ང་ཚོ་ཚུར་ཞབས་འདེགས་ཞུ་དགོས་ཀྱི་ཡོད་ད། གཞི་རྩ་འདིར་ད། འཛམ་བུ་གླིང་ཤར་ཕྱོགས་ལ་ཡིན་ན་ཡང་འདྲ། འཛམ་བུ་གླིང་ནུབ་ཕྱོགས་ལ་ཡིན་ན་ཡང་འདྲ། ལྷོ་ཕྱོགས་བྱང་ཕྱོགས་ག་བ་ལ་བསམ་བློ་བཏང་པ་ཡིན་ན་ཡང་གང་ལྟར་ང་ཚོ་མགོ་སེར་ཡིན་ན་ཡང་འདྲ། མགོ་ནག་ཡིན་ན་ཡང་འདྲ། ག་བ་བསམ་བློ་བཏང་པ་ཡིན་ན་ཡང་རྩ་བའི་དཔལ་འབྱོར་བསགས་ཡག་འདི་ང་རང་ཚོ་འགྲོ་བ་མི་ལ་བདེ་སྐྱིད་ཡོང་ཡག་གི་ཐབས་ཤེས་ལ་ཡང་དཔལ་འབྱོར་བསགས་དགོས་ཀྱི་ཡོད་རེད་པ། དེ་སོང་ཙང་སུས་སུར་ཞབས་འདེགས་བྱེད་དགོས་ཀྱི་ཡོད་རེད། སུའི་ཆེད་དུ་སུས་བློས་གཏོང་དགོས་ཀྱི་ཡོད་རེད་ཟེར་ན། ང་ཚོ་འགྲོ་བ་མིའི་ཆེད་དུ་དཔལ་འབྱོར་གྱི་ཞབས་འདེགས་ཞུ་དགོས་ཀྱི་ཡོད་རེད། འགྲོ་བ་མིའི་ཆེད་དུ་དཔལ་འབྱོར་གྱི་བློས་གཏོང་དགོས་ཀྱི་ཡོད་རེད། འདི་རེད། བློས་གཏོང་བྱེད་དགོས་ཀྱི་ཡོད་རེད། དེ་སོང་བློས་གཏོང་བྱེད་མཁན་དེ་ཁོ་རེད་ད། དཔལ་འབྱོར་ཟེར་དངུལ་ཟེར་རྒྱུ་ནོམ་པ་ཟེར་ཁོ་རེད། ཁོའི་ཆེད་དུ་ང་བློས་གཏོང་ཡ་ཡོད་མ་རེད། དེ་བློས་བཏང་ས་ནོར། གོ་རིམ་དཔེ་འཆོལ་རེད། ཁོ་ཡག་པོ་ཡོང་ཡག་གི་ཐབས་ཤེས་ལ་ཡང་ངའི་མི་ཚེ་དཔེ་དེ་བློས་བཏང་བྱས་ང་ག་རེ་བྱས་ནས་ཕྱིན། ངའི་ལས་རྒྱུ་འབྲས་ཕ་མ་སྤུན་ཀྱག་གྲོང་པ་ཡས་མས་ལུང་པའི་ནང་གི་མི་ག་གེ་ལ་བརྩི་གི་མེད། གང་ལྟར་འདི་བྱུང་ན་ད་ག་རང་ཡིན་ཞེས་འདྲ་བསམ་གཏོང་གི་བསྡད་ན་ཁོའི་ཆེད་དུ་ང་བློས་བཏང་བའི་བཟོ་ཆགས་སོང་ང་། ང་བློས་བཏང་པ་ཙམ་དུ་མ་ཟད་པར་ངའི་ཆོས་ལུགས་ངའི་རིག་གཞུང་ངའི་མི་རིགས་འདི་བཅས་པ་ཆ་ཚང་བློས་བཏང་སོང་ང་། དེ་བྱས་ན་དཔེ་ནོར་རེད། ད་ང་ཚོ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡང་དེ་འདྲའི་ནོར་འཁྱོག་མང་པོ་ཞེ་པོ་ཅིག་དམིགས་ཡུལ་དཔེ་དེ་ནོར་ནས་དམིགས་ཡུལ་དཔེ་ཆ་ཚང་ལོག་བྱས། ཨ་ནི་སོ་སོ་དཔེ་དེ་ཆ་ཚང་ལོག་གང་ག་དཔལ་འབྱོར་གྱི་དཔེ་ཚེ་གཡོག་སུ་ཆགས། དཔལ་འབྱོར་དེ་ང་ཚོའི་གཡོག་པོའི་སུ་བཟོ་རེད་པ། དང་ག་རེ་ཟེར་ན་ང་ཚོ་སྐྱིད་པོ་ཡོང་ཡག་གི་ཐབས་ཤེས་ལ་ང་ཚོའི་དཔལ་འབྱོར་བཟོ་རྒྱུ་རེད་པ། ང་ཚོས་ཕར་ཡར་རྒྱས་བཏང་རྒྱུ་རེད་པ། ཨ་ནི་གང་ལྟར་གང་ལྟར་ནས་གཅིག་འདུན་པ་དེ་ཇེ་ཆེ་ཇེ་ཆེ་ཇེ་ཆེ་ལ་ཕྱིན། དཔལ་འབྱོར་ལ་ག་རེ་ག་རེ་ཕྱིན། དེ་ག་རེ་ཕྱིན་པའི་གྲུབ་འབྲས་དེ་ལ་ག་རེ་ཆགས་འདུག་སོ་སོ་དཔལ་འབྱོར་གྱི་ཚེ་གཡོག་སུ་ཆགས་བསྡད་ཀྱི་རེད། སོ་སོ་དཔལ་འབྱོར་གྱི་གཡོག་པོའི་སུ་ཆགས། ཁོའི་ཆེད་དུ་ག་རེ་ཡིན་ནའི་ལས་བྱེད་ཕོད་མཁན། ལྟོ་གཅིག་ལས་འབྲས་རེད། རྐུ་བཙོང་ཡག་རེད། སྡུག་རུས་ཉེས་ཚད་གང་ག་ཆ་ཚང་ལ་གང་ག་ག་རེ་ཡིན་ནའི་སྟབས་བདེ་སྡིག་པ་མིག་བཙུམ་རང་རེ་བྱེད་བྱེད་ཐུབ་མཁན་ཅིག་འོ་འདུག་ཆགས་འགྲོ་གི་རེད། ཁོ་ལ་དགའ་དད་ཁོ་ནི་ཡག་པོ་རྒྱུན་ཡོད་མ་རེད། ཨ་ནི་གང་ཚ་གང་ཚ་ནས་ཅིག་པཱ་ལགས་ཨ་མ་ལགས་ཀྱི་མཆོད་ཡག་གི་དེ་འདྲས་ཀྱི་ཅིག་ན་བཟའ་རེད། ད་ག་ནང་བཞིན་གྱི་པཱ་ལགས་ཨ་མ་ལགས་ཀྱི་ཅིག་བེད་སྤྱོད་བཏང་དངུལ་རེད། དེའི་ག་ནས་འཐེན་ནུས་ཀྱི་རེད་ད། ཨ་མོ་ཨ་ནི་ལྷ་བླ་མ་ལ་བེད་སྤྱོད་བཏང་ད་དེ་འདྲས་ཀྱི་དེ་ག་ནས་ང་ཚོས་ད་པར་རེ་རྒྱག་ནུས་ཀྱི་རེད། ཁོ་ག་དེ་ཁུར་ན་ད་སོ་སོ་དང་དཔལ་འབྱོར་གྱི་མཚམས་རེད་ད། དགོས་ཡག་གི་མཚམས་རེད་དེ། རྩ་བའི་གཅིག་ད་དེ་ང་ཚོ་མཁྱེན་པ་གནང་ཤོག་ཨ། ང་ཚོ་དཔལ་འབྱོར་བསགས་མ་རེད་ཟེར་ནས་ང་ཚོ་ཆོས་ལུགས་ནང་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད། སྤྱོད་འཇུག་མཁན་པོས་རྩ་བ་ཉིད་ནས་གསུང་གི་ཡོད་མ་རེད། ང་ཚོ་ནང་པའི་ཆོས་ལུགས་ཀྱི་ནང་ལ་ཡང་དཔལ་འབྱོར་དགོས་མ་རེད་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད། དཔལ་འབྱོར་དགོས་རེད་གསུང་གི་ཡོད་རེད། ཡིན་ན་ཡང་རྩ་བའི་དམིགས་ཡུལ་དེ་ག་རེ་ཟེར་ན་དཔལ་འབྱོར་གྱིས་ང་ཚོའི་ཞབས་འདེགས་ཞུ་དགོས་པ་དེ་བསམ་བློ་བཞག་དགོས་ད། ངའི་ཆེད་དུ་ཁོ་བསགས་ཀྱི་ཡོད། ཁོའི་ཆེད་དུ་ང་རང་ག་རེ་བྱས་ནས་བྱས་ཟེར་དེ་མ་རེད། རྩ་བ་ཉིད་ནས་མ་རེད། ང་རའི་མི་ཇུས། ང་རའི་ཅིག་ཡ་རབས། ང་རའི་ཅིག་ཕ་གིའི་འགྲོ་སྟངས་དེ་ཚོ་གང་ག་ཁོའི་ཆེད་དུ་བློས་གཏོང་གི་ཟེར་བྱས་ན་ནོར་བ་རེད། ཉ་ལ་རང་རེད། ལྐུགས་པ་རང་རེད། ལྐུགས་པ་ལྐུགས་རྐྱང་རང་ལས་ཀ་བྱས་པ་རེད། དེ་སོང་ད་འདིས་དཔེ་ཕུང་ཁྲོལ་མང་པོ་སྐྱེ་གི་རེད་གསུངས་པ་རེད་བ། རྒྱུ་མཚན་འདི་སོང་ན་ནོར་ལ་ཆགས་པས་གཡེང་བར་གྱུར་པ་ན་བསྡད་འདུག་བ། ནོར་ལ་ཞེ་པོ་ཅིག་ཆགས། ད་ནོར་བྱུང་ན་ཨ་ནི་ག་རེ་ཡིན་ནའི་ལས་ད་གས་འགྲིག་སོང་བཤད་ནས་དཔེ་ཤུགས་ཆེན་པོ་ཞེ་པོ་བཤད་ནས་འགྲོ་ཡག་སོ་ཆགས་སོང་ན། དཔེ་སྲིད་ཞེན་རགས་པ་འགྲིག་སོང་ཆགས་སོང་ན་སྲིད་པའི་སྡུག་བསྔལ་ལས་གྲོལ་སྐབས་མེད་དོ། སྡུག་བསྔལ་ལས་གྲོལ་ཡག་གི་སྐབས་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་ང་ཚོ་དཔེ་ཆའི་ནང་ལ་ཡང་དབུལ་པོ་ཟེར་ཡག་དེ་དང་ང་ཚོ་སྤྱི་ཚོགས་སྒང་ལ་དབུལ་པོ་ཟེར་ཡག་དེ་དཔེ་ཆའི་གོ་བ་ལོགས་ཀ་འདྲ་པོ་རེད་ཕྱིན་པ། དཔེ་ཆའི་ནང་ནས་དབུལ་པོ་ཟེར་ཡག་དེ་སུ་རྩིས་ཤོད་ཟེར་ན་སེམས་ཀྱི་ནང་ལ་ཡང་ག་ཚད་ཡོད་ནའི་ལས་ད་དུང་མེད་བསམ་ཚུལ་བྱས། ད་དུང་འདང་གི་མི་འདུག་མི་འདུག་ཟེར་ནས་བསྡད་ཤོད་མི་དེ་འོ་དེ་དབུལ་པོ་རེད། སེམས་ཀྱི་ནང་ལ་ཡང་ཅིག་ག་ལ་གང་འཚམ་གྱི་ཅིག་གྲོད་ཁོག་རེ་ཅིག་རྒྱག་ཅིག་ད་དེང་སང་ད་དེང་སང་ཡིན་གྱི་རེད་བསམ་དེ་འདྲས་ཀྱི་བློ་ཁ་རེ་ཅིག་ཁེངས་བྱས་སྡོད་མཁན་གྱི་མི་དེ་བྱུང་དེ་ཕྱུག་པོ་རེད། ཀྱང་ཐམ་པ་སྟོང་ཐམ་པ་ཡོད་པ་ཆ་བཞག་ན་ད་དུང་དེ་ཉིད་ནས་ཤེས་ན་ངས་དེ་ཉིད་ཤེས་ན་ཤེས་ན་མེད་སྐད་རྐྱང་རྐྱང་རྒྱབ་བྱས་སྡོད་མཁན་ཤོད་རེད་པ། ད་དུང་མེད་པའི་སྐོར་རྐྱང་རྐྱང་མ་གཏོགས་ཅིག་ཁོ་མེད་པའི་སྐོར་ཤོད་དགོས་ཡ་དེ་རྒྱུ་མཚན་ག་རེ་ཆགས་འདུག་ཟེར་ན་ད་ཁོ་ཡར་བསགས་དགོས་རེད་པ། ཨ་ནི་ཡོད་པའི་སྐོར་དེ་འདྲ་བཤད་ཀྱི་དེ་ནི་འདི་ནས་ཚད་ཚད་ཞིག་ཤོག་ཕར་ཕྱོགས་དེ་ནས་ཚད་ཚད་ཤོག་འདི་ནས་ཏོག་ཙམ་ཤོག་དེ་བྱས་ཁོ་ཤོག་མོ་ངས་བསམ་བྱས་ཨ་ནི་མེད་རྐྱང་རྐྱང་ལབ་དགོས་ཡ་རྒྱུ་མཚན་དེ་དེ་རེད། ཅི་ཙམ་པའི་ཕྱུག་པོ་དང་ཅི་ཙམ་པའི་ག་ཚད་ཅིག་དཔལ་འབྱོར་ཡར་ཡོད་པ་དེ་ཚིག་གི་མེད་སྐད་ཚ་ཡོད་པ་རེད་ཅེས་ཁོ་རའི་འགྲོ་སྟངས་ཀྱི་ཐོག་ནས་ཅིག་ཡོང་བསྡད་ཀྱི་ཡོད་རེད་པ། འོ་དེ་རེད་གསུངས་པ་རེད་ད། ད་ནི་སྡུག་བསྔལ་ལས་གྲོལ་ཡ་སྐབས་ཡོད་མ་རེད། ད་དེ་ཡི་དྭགས་ལ་སྐྱེ་གི་རེད། མ་འོངས་པ་ན་དཔེ་སེར་སྣ་ཞེ་པོ་ཅིག་བྱས་མེད་སྐད་རྐྱང་རྐྱང་ཅིག་བྱས་བསྡད། ད་དུང་ག་ཚད་ཡོད་པ་དེ་ཚོ་ནས་ཅིག་དཔེ་ཧམ་པ་ཇེ་ཆེ་ཇེ་ཆེ་དང་ད་དུང་དཔེ་ཅིག་དབུལ་པོའི་ཅིག་གི་སེམས་ཁྲལ། ད་དུང་འདི་ག་ལ་འདི་བྱུང་ན་འདི་ག་ལ་འདི་བྱུང་ན་བསམ་བསམ་གྱི་ཕྱིན་པ་ཡིན་ན་ཨ་ནི་མ་འོངས་པ་ན་འགྲོ་ས་ཡི་དྭགས་སོ་ཞིག་མ་གཏོགས་ཧ་ལམ་མེད་དུ་ཡོད་སོ་ཆགས་བསྡད་རེད་པ། ད་མི་ལུང་པ་ཡར་རྒྱས་གཏོང་ཡག་སོགས་དང་མི་རིགས་ཡར་རྒྱས་གཏོང་ཡག་སོགས་སློབ་གསོ་ཡར་རྒྱས་གཏོང་ཡག་སོགས་དེ་དེ་འདྲས་ཀྱི་ཆེད་དུ་ང་ཚོས་དཔལ་འབྱོར་རྩོལ་སྒྲུབ་བྱས་ནས་འགྲོ་སྟངས་སོགས་བྱས་སོང་ན་ཁོ་དམིགས་ཡུལ་ལོགས་ཀ་ཆགས་སོང་ང་། དེ་བྱེད་དགོས་ཀྱི་ཡོད་རེད། ང་ཚོ་མ་བྱས་པ་འགྲིག་གི་མ་རེད། རྩ་བ་ཉིད་ནས་འགྲིག་གི་མ་རེད། ག་དུས་ཡིན་ནའི་གཞན་དག་ཅིག་གི་རོགས་སྐྱོར་དང་གཞན་དག་ཅིག་གི་སྐྱོབ་གསོ་ཟེར་བསྡད་པ་ནི་འགྲིག་ཡག་ཡོད་མ་རེད་པ། ང་ཚོ་ཅིག་ནས་ཅིག་སོ་སོ་སོ་བསམ་བློ་བཏང་ཅིག་བྱས་གང་ལྟར་ཆོས་ཀྱི་ཐོག་ལ་བསམ་བློ་བཏང་པ་ཡིན་ནའི་ཉམས་ལེན་གྱི་རྩིས་གཞི་དེ་སོ་སོ་རང་མགོ་ཐོན་པ་ཅིག་བྱེད་དགོས་ཀྱི་ཡོད་རེད། ཨ་ནི་གྲོགས་དཔོན་མོའི་སྒང་ལ་སོ་སོ་འཁྱོག་པ་ཅིག་དགོས་བསྡད་ཀྱི་ཡོད་རེད་པ། ད་ཡིན་ནའི་དཔེ་ཞེ་པོ་ཅིག་དཔེ་ད་ག་རང་མ་གཏོགས་གཞན་དག་ག་གེ་མོ་ས་ད་དེ་ག་ད་ཞིབ་ཅིག་ད་ཨ་ནི་ང་ཚོ་ནང་པ་ས་ཆོས་པ་ས་རྩ་བ་ཉིད་ནས་ཆགས་ཡོད་མ་རེད། དེ་ཀུན་ཐོག་ནས་མིང་དུ་དུ་མ་སོང་ནས་བྲིས་ཚར་རེད། དེ་སོང་ད་འདི་འདྲས་ཀྱི་ཞེ་པོ་འདི་འདྲས་ཀྱི་ནོར་ལ་ཆགས་ནས་དཔེ་གཡེང་བྱས་རྐང་ཆག་ཅན་ཤུགས་ཆེན་པོ་དེ་འདྲས་དེ་འདྲས་རྩ་བ་ཉིད་ནས་མ་བྱེད་ཕྱིན་ནས་འོ་ད་ཐུགས། ཨོ་ཨ་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།